ཕྱི་ལ་མ་འཁོར་མ་འཁོར་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། བོད་ཁ་བའི་མིང་སྲིང་ང་ཡོང་གི་ཡོད། བོད་བདེ་སྡུག་ནང་བཞིན་ང་ཡོང་གི་ཡོད། དགྲ་ཡི་པི་ཝང་གཏོང་བཞིན་གཏོང་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། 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 ཁྱད་ཆོས་ཁྱད་ཆོས་དེ་བོད་མིའི་སྲོལ་གཏོང་བྱེད་སྲོལ་ལྟར་བཟུང་། བོད་ཀྱི་ཤེས་རིག་འཛིན་སྐྱོང་སྤེལ་མཛད་པའི་བོད་ཀྱི་མཁས་དབང་རིམ་བྱོན་དེ་རིང་དྲན། བོད་ཀྱི་ཤེས་རིག་འཛིན་སྐྱོང་སྤེལ་མཛད་པའི་བོད་ཀྱི་མཁས་དབང་རིམ་བྱོན་དེ་རིང་དྲན། ཁ་བའི་བུ་ལ་འགྱུར་མེད་ཐ་ཚིག་ལྡན། ཁ་བའི་སྐད་ཡིག་གཅེས་སྤྲས་ལྷོད་པ་མེད། ཁ་བའི་རིགས་ཞེན་ལ་རྒྱ་འཛིན་མཁས་པའི་ཁ་དོན་མཚུངས་པའི་བོད་པ་དེ་རིང་དྲན། ཁ་བའི་རིགས་ཞེན་ལ་རྒྱ་འཛིན་མཁས་པའི་ཁ་དོན་མཚུངས་པའི་བོད་པ་དེ་རིང་དྲན། ལ་རྒྱ་ཁ་བཤད་གཏོང་བའི་འཛིན་མ་མྱོང་། ལ་རྒྱ་མི་རིགས་གཞན་ལ་བསྐུར་མ་མྱོང་། ལ་རྒྱ་ཟེར་བ་དོན་གྱི་ཧ་གོ་བའི་ལ་རྒྱ་ཅན་གྱི་བོད་པ་དེ་རིང་དྲན། ལ་རྒྱ་ཟེར་བ་དོན་གྱི་ཧ་གོ་བའི་ལ་རྒྱ་ཅན་གྱི་བོད་པ་དེ་རིང་དྲན། གངས་རིའི་ཆེད་དུ་སེམས་ཐག་བཅད་ནས་སོང་། གངས་རིའི་ཆེད་དུ་ང་ཚོ་གཅེས་ཕྱིར་བཞུགས། གངས་རིའི་ཆེད་དུ་ཡོད་ཚད་ཕུལ་ཐུབ་པའི་གངས་རིའི་དཔའ་བོ་དཔའ་མོ་དེ་རིང་དྲན། གངས་རིའི་ཆེད། ཧ་ལོ། ཨོ་བདེ་བོ་བདེ་བོ། ཨོ་སྐད་ཡག་པོ་གོ་གི་ཡོད་ན་ད། གོ་གི་འདུག་གོ་གི་འདུག་དཔེ་ཡག་པོ་གོ་གི་འདུག་ཨ་ལས་ལགས་སོ། སྐད་གོ་གི་འདུག་ཚང་མ་གོ་གི་འདུག་ང་ནི་གསལ་བོ་གོ་གི་འདུག་ད་ལྟ་འདི་ནང་ལོགས་ལ་སྐད་གོ་གི་ཡོད་ན། མང་ཚོགས་ཀྱི་སྐད་གོ་གི་ཡོད་མེད་འདི་ག་འདྲས་ན། སྐད་གོ་གི་ཡོད་ན་མང་ཚོགས་ལ། ཡ་རྣམ་པ་ཚོ་ཐེའུ་རྐྱང་རོགས་གནང་། ཁ་མེན་འདི་འདྲས། Thank you. ཨོ་ཀེ། ཨོ་ཀེ་ད་ང་ཚོ་འདུག་ཐད་གཏོང་འགྲོ་བཞག་ན་འགྲིག་ཡོད་ས་རེད་ར། རེད་རེད། ཨོ་ད་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་ང་ཚོ་གི་ཉམས་པ་སླར་གསོའི་གི་ཐད་གཏོང་གཟིགས་མཁན་ཚང་མ་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ད་རིང་གི་ང་རང་ཚོ་གི་ཐད་གཏོང་གི་ལས་རིམ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ཡུ་རོབ་ནས་བསོད་ནམས་ཨ་ནུ་ཐང་རེད། ཨ་ནི་ཁེ་ན་ཌ་ལ་གནས་བཞུགས་ཨ་ནི་བསོད་ནམས་ཊོ་རོན་ཊོ་རྣམ་པ་གཉིས་བྱས། ཨ་ནི་ང་རང་ནིའུ་ཡོག་ས་གནས་ནས་ཡིན་པའི་ང་ཚོ་གསུམ་གྱི་བརྒྱུད་ལམ་ཐོག་ནས་ཨ་ནི་ད་རང་ང་ཐད་གཏོང་བྱེད་བཞིན་པ་ཡིན། ང་རང་ཚོ་གི་ད་རིང་གི་ཐད་གཏོང་གི་བརྗོད་གཞི་གཙོ་བོ་འདྲ་བོ་འདི་ད་ཉེ་ཆར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གྲོས་ཆོད་ཨང་39་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ཨ་ནི་ད་རིང་ཁ་སང་གནས་ཚུལ་ཡོང་བསྡད་པ་འདི་ད་གཞི་རིམ་མི་མང་གི་མངོན་འདོད་ལ་ནི་ད་མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདི་འདྲས་ཀྱི་གཞི་རིམ་མི་མང་གི་མངོན་འདོད་འདི་གི་ཨ་ནི་བཤད་ཡས་གཙོ་བོ་འདྲ་བོ་འདི་ཨ་ནི་གོང་ས་མཆོག་གི་དགོངས་པ་སྒྲུབ་དགོས་ཀྱི་ཡོད་པ་དང་། ཨ་ནི་ཁྲིམས་སྒྲིག་གཞི་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ གལ་ཆེན་པོ་ཡིན་པ་དང་། ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་དགོས་པའི་རྣམ་པ་ཅིག་གི་ཐོག་ནས། ཨ་ནི་ད་ལྟ་གི་གཞི་རིམ་མི་མང་གི་ལས་འགུལ་ཡིན་ཟེར་བྱས། ད་ད་ལྟ་མཚན་རྟགས་བསྡུ་རུབ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་གི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ། གནད་དོན་བཞི་རུ་ཆགས་བསྡད་ཀྱི་འདུག་འདིའི་ཐོག་ལ་ད་ང་རང་ཚོ་ཉམས་པ་སླར་གསོའི་ངོས་ནས། ད་ང་ཉམས་པ་སླར་གསོའི་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་གཞི་རིམ་མི་མང་ཚོ་ལ་གོ་རྟོགས་སྤེལ་གྱི་དམིགས་ཡུལ་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡ་རབས་བཟང་སྤྱོད་ཀྱི་ཉམས་ཆག་འགྲོ་བསྡད་ཀྱི་གནས་སྟངས་དེ་ཚོ་ཡིན་ན་སླར་གསོ་བྱས་དང་རེད། ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་ཨ་ནི་ཁྲིམས་མཐུན་ཡོང་ཡའི་ཆེད་དུ་ང་རང་ད་ལྟ་བར་དུ་ཨ་ནི་འདི་སྒང་ལ་བགྲོ་གླེང་དང་མི་མང་གོ་རྟོགས་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་རིང་གི་ང་རང་ཚོ་བརྗོད་གཞི་འདི་ད་གི་གཞི་རིམ་མི་མང་གི་ལས་འགུལ་ལ་ནི་ད་ཕྱོགས་གཅིག་ནས་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་རྒྱུ་འདི་དངོས་གནས་གཞི་རིམ་མི་མང་གི་ལྟ་གྲུབ་ཡིན་དང་མིན། འདི་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་དང་ཨ་ནི་སྒྲིག་འཛུགས་གཏོར་བཤིག་བཏང་གི་ཡོད། འདི་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་དང་མེད། འདིའི་ཐོག་ལ་འདི་ཚོ་གི་ཕྱག་ལས་གནང་བསྡད་རྒྱུ་དེ་ཁྲིམས་དང་མཐུན་གྱི་ཡོད་དང་མེད། འདིའི་ཐོག་ལ་ང་ཚོ་གི་འདུག་བགྲོ་གླེང་འདུག་འདི་བྱས་ཡིན། ཐད་གཏོང་འདིའི་བརྒྱུད་ནས། འདི་ཡིན་དུས་སྒང་ལ་ད་རིང་གི་ང་རང་ཚོ་གི་འདིའི་ནང་ལ་བགྲོ་གླེང་ཆ་ཤས་ལེན་མཁན་ཨ་ནི་ཀྲོ་རོན་ཀྲོ་བསོད་ནམས་ལགས་ཀྱིས་ཨ་ནི་ཁོ་རང་གི་ད་ཁྲིམས་མཐུན་ཡིན་མིན་གྱི་ཐོག་ལ་ཨ་ནི་ཁོ་རང་ཚོ་གི་དགོངས་ཚུལ་འདིའི་ཐོག་ལ་ཨ་ནི་གསུང་བཤད་གནང་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ཨོ་ད་མི་མང་ཚང་མ་ལ་ཨ་ནི་དང་པོ་དེ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ས་ཕྱོགས་ག་ས་ག་ནས་ཞུ་ཡོད་རོ། ད་ང་ཚོ་མི་མང་དམངས་གཙོ་ཟེར་ཡ་དེ་ང་ཚོ་ད་ད་ལྟའི་དུས་ལ་དངོས་གནས་ཁོ་རང་གོ་རྟོགས་སྤེལ་དེ་དུས་ལ་བབས་ཤག་ང་ཚོ་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་དམངས་གཙོ་གི་གོ་རྟོགས་ཉུང་དྲགས། འཛམ་བུ་གླིང་གི་ནང་རྗེས་ལུས་ནང་ལ་དངོས་གནས་རྗེས་ལུས་ནང་ནས་རྗེས་ལུས་ཆགས་བསྡད་པའི་གི་དངངས་འཚབ་ཅིག་སྐྱེས་བསྡད་ཀྱི་འདུག་དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཉི་མ་དང་པོ་ད་ལྟ་ད་ང་རང་ཚོ་གི་ཀེམ་པིང་སྐབས་ལ་ང་རང་ཚོ་དམངས་གཙོ་གི་ཐོབ་ཐང་འགྲོ་སྟངས་འགྲོ་ལུགས་ཚང་མའི་སྒང་ལ་བྱས་བསྡད་ཀྱི་ཡོད་རེད། འདི་གི་རྗེས་ལ་ང་རང་ངོས་ནས་ཡ་བསམ་བཏང་སྟངས་དང་ལྟ་བ་འདི་འདི་ཡིན། མི་མང་གི་སྤྱི་ཚོགས་ཀྱི་ནང་ལ་ཨོ་ད་ང་ཚོ་དམངས་གཙོ་གི་གོ་རྟོགས་འདི་སྤྲད་མ་ཐུབ་པ་ཡིན་ན། ང་ཚོ་དཀའ་ངལ་ཆེན་པོ་ཅིག་དངོས་གནས་ཁོ་རང་ད་ལྟའི་འགྲོ་བཞིན་པ་འདི་སྤྱི་ཚོགས་འདི་འདི་འདྲའི་ཆགས་བསྡད་རྒྱུ་འདི་ང་ཚོ་འདི་སྒང་ལ་དཀའ་ངལ་ཆེན་པོ་ཅིག་གདོང་ལེན་བྱེད་ཡས་ཆགས་ཀྱི་འདུག་བསམ་བྱས། ད་ལྟ་བར་དུ་ང་ཚོ་གི་ད་ང་རང་སྒེར་གྱི་ཆ་བཞག་ཡིན་ན་རེད། དམངས་གཙོའི་སྒང་ལ་གང་མང་མང་སྤྲད་བསྡད་ཡོད། ད་ང་ཚོའི་སྤྱི་ཚོགས་འདི་གར་འདུག་ཟེར་ལབ་ན། དང་པོ་རྡོག་རྡོག་གཅིག་འདི་ང་ཚོའི་གི་ཨི་མོ་ཤིན་ལབ་རོ། ད་སེམས་ཁམས་ཀྱི་ཐོག་སེམས་ཁམས་རིག་པའི་ཐོག་བཤད་པ་ནི་ཨི་མོ་ཤིན་འདི་ཚོར་བ་འདི་ཤུགས་ཆེ་དྲགས། ཨ་ནི་ཞེན་ཁོག་གི་བྱེད་སྟངས་འདི། ཞེན་ཁོག་གི་བྱེད་སྟངས་འདི་ཨ་ནི་ཆེ་ཆུང་དང་གལ་ཆེ་ཆུང་དང་འདི་ལྟ་མ་ཐུབ་ནས་ཨ་ནི་ངོ་བོ་གཞན་པ་ཅིག་ལ་ཕྱིན་ནས་ད་ལྟའི་སྤྱི་ཚོགས་འདི་གི་གནས་སྟངས་འདི་ལྟ་བ་ཡིན་ན། ད་ང་རང་ཚོ་རྡོག་རྡོག་བཤད་པ་ན་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་དད་པ་མེད་མཁན་ཅིག་ང་རང་ཚོ་འཛམ་བུ་གླིང་གི་ད་སྤྱི་ནོར་ཅིག་ཆགས་བསྡད་ས་ཅིག་གི་རེད་བ། དད་པ་མེད་རྒྱུ་ཅིག་ཡོད་མ་རེད་ལབ་ན་བོད་པའི་སྤྱི་ཚོགས་ནང་བརྒྱ་ཆ་99་ད་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་སྐྱབས་དང་མགོན་བརྩིས་བསྡད་མཁན་ཅིག་ཆགས་བསྡད་རོ། ཡིན་ནའི་ཕྱོགས་གཅིག་ནས་ཅིག་བསམ་བློ་བཏང་ཡོང་དུས་སྒང་ལ། Indirectly ད་ཐད་ཀ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའི་མཛད་དཀའ་ཆེན་པོ་ཅིག་ག་འདྲས་ཆགས་ཀྱི་ཡོད་ལབ་ན། དམངས་གཙོ་གི་གོ་རྟོགས་འདི་མ་ཤེས་ནས་ཨ་ནི་མཛད་དཀའ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཆགས་ཡས་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟའི་གནས་སྟངས་འདི་ལ་སྤྱི་ཚོགས་འདི་རེད་བ། དཀའ་ངལ་ག་རེ་ཆགས་འདུག་ལབ་ན། སྒང་གི་བསྡད་མཁན་གྱི་རེད་བ་བཅུས་ནས་མོ་ནོ་པོ་ལའི་བྱས་ནས། རྩེད་མོ་རྩེས་ནས་ང་ཚོ་དམངས། མི་མང་དམངས་དེ་ཚོ་ལ་ཡ་མགོ་འཁྲུག་བཅུག་ནས་ཨ་ནི་ཕྱོགས་ཁ་ཆགས་ནས་ད་ད་ལྟ་ད་གསལ་པོ་ཞུ་ཆགས་སྡོད་རེད། གཞུང་གི་ནང་ལོགས་ལ་ཡ་རྐུབ་བཀྱག་ཟིན་བསྡད་ཡིན་དུས་ཕྱོགས་ཁ་གཉིས་གསུམ་ཁག་གསུམ་ཆགས་བསྡད་ཡོད་རེད། ད་འདི་གི་མར་འགྲོ་བྱས་མར་བཀྲམ་བསྡད་མཁན་དེ་ཚོ་ཨ་ནི་སྤྱི་ཚོགས་ཀྱི་ནང་ལ་མགོ་མ་ཚོས་མཁན་བྱས་ཞེ་དྲག་ཞེ་དྲག་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ང་དང་ཁྱོད་ལ་ནི་ཕྱོགས་ཞེན་བྱས་བྱས་དེ་འདྲས་བྱས་བྱས་ད་ཕྱོགས་ཞེན་ཆགས་བསྡད་འདུག་སྤྱི་ཚོགས་ད་ང་རང་ཚོ་སྤྱི་འཐུས་ནང་ལ་ཡིན་ན་གི་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་འདི་རྒྱུ་རྐྱེན་ག་ནས་སླེབས་རེད། ད་ང་རང་ཚོ་ད་ལྟ་གནས་སྟངས་འདི་ལ་ཛ་དྲག་འདི་གནས་སྟངས་འདི་དཀའ་ངལ་འདི་སྤྱི་ཚོགས་ Constitutional Crisis འདི་རྒྱུ་རྐྱེན་གྱི་རྩ་བ་འདི་ག་ནས་སླེབས་རེད་ལབ་པ་ཡིན་ན། ད་ལྟའི་གི་ཨ་ནི་སྤྱི་འཐུས་སྐབས་16ནས་ད་སུ་མོ་ཊོ་འདི་ནས་རེད་བ། ད་འདི་གི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཀྱི་རྒྱབ་ལ་ཡ་མར་ backwards ལྟ་བ་ཡིན་ན་རེད་བ། རྩ་བ་ནས་མར་ཀློག་པ་ཡིན་ན་ད་ ད་བརྒྱུད་རིམ་མང་པོ་ཅིག་ཡོད་རེད། རྙོག་དྲ་ཁ་ཁྲི་ད་རྒྱག་བསྡད་རྒྱུ་དེ་ཚོ་ཕར་བཞག་ད་འདི་ནས་ནི་ཡར་སླེབས་ཡོང་དུས་ག་ལ་སྤྱི་ཚོགས་ཀྱི་ནང་ལ་ཡ་ནས་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཁྲིམས་ཞིབ་ཀྱི་ད་ཁྲིམས་ཁང་ནས་ཨ་ནི་གནས་ཚུལ་ཅིག་ཡར་སླེབས་དེ་ག་རེ་རེད་ལབ་པ་ཡིན་ན། ཁོ་ཚོ་གི་ལག་པ་ཟིན་ས་ཅིག་ཆགས་བྱས། ད་ངས་རྩ་བ་ཤེས་ཀྱི་ཡོད་རེད། ད་ལག་པ་ཟིན་ས་ཆགས་བྱས། མི་མང་ག་ས་སྤྱི་འཐུས་ལྷན་ཁང་ལ་ཨ་ནི་སུ་མོ་རུ་བཏང་ཡས་དེ་རྙོག་དྲ་གཅིག་དང་པོ་དེ་ནས་ཆགས་རེད། ད་འདི་ནས་ནི་འདི་སྐབས་ལ་ཨ་ནི་ང་ཚོས་ཀྱི་འཛམ་འདི་སྐབས་ལ་རྙོག་དྲ་དེ་རོ་ལྷོད་ཡངས་གུ་ཡངས་ལ་ཡི་ཅོ་རོ་འདི་བྱས་ཡོད་ན་ད་ལྟ་འདི་རྙོག་དྲ་ཆགས་ཡོད་མ་རེད། ཁོང་པད་མ་འབྱུང་གནས་ཀྱིས་སྔོན་མ་གསུངས་སོང་། ག་རེ་གསུངས་སོང་ལབ་ན། སྐུ་མཁྱེན་འདི་འདྲ་མ་བྱེད་རོགས་བྱས། ང་ཚོ་ད་འདི་འདྲ་གུ་ཡངས་བཏང་རོགས་བྱས། འདི་འདྲ་འོས་ཤོག་གི་ཐོབ་ཐང་འདི་འདྲ་མ་འཕྲོག་རོགས་བྱས། གལ་སྲིད་འདི་འདྲ་བྱས་པ་ཡིན་ན་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་ད་ཟེར་དུས་ག་ལ་འདི་ལ་ང་ཚོ་འདི་གང་ཡང་བྱས་མེད། ཀང་ར་ཚོང་སྤྱི་འཐུས་ཚོགས་ཀྱི་འདུག་གྲོས་ཚོགས། ང་ཚོ་ཁ་ཆེན་ཚོགས་དགོས་མ་རེད། ང་ཚོ་མཁས་པ་དཔེ་ཡོད་རོགས། ད་འདི་ཚོ་ཕར་བཞག་ཞུ་རོགས། ད་འདི་ཚོ་ང་ཚོ་སྔ་ཕྱི་བར་འགྲོ་བཞག་རྒྱུ་ཅིག་གནས་སྟངས་བཞག་ཞུ། ད་ངས་རྩ་བ་ནས་འགྲིག་གོ་རེད་ད། ད་སུ་མོ་རུ་བཏང་རེད། ད་སུ་མོ་རུ་བཏང་ནས་གནད་འགག་འདི་གང་ལ་དོན་ཚན་39ག་ལས་ནེག་སི་གཉིས་པ་དེ། ད་གནས་ཚུལ་ཆེ་རུ་ཆགས་སོང་། ད་མི་མང་ལ་རྡོག་རྡོག་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། ད་སྒྲུང་ཚང་མ་བཤད་མ་དགོས་བྱས། རྩ་བ་འདི་བསྡད་བྱས། ད་རྩ་བ་ནས་ཡལ་ག་ལ་དོར་ཡ་འདི་ག་འདྲས་དོར་ལབ་ན། མི་མང་ལ་གོ་བ་འདི་ག་རེ་སླེབས་རེད། ད་འདི་སྐབས་ལ་ད་དུང་རྙོག་དྲ་མ་བཀབ་ཡས་ཀྱི་འབད་བརྩོན་བྱེད་པའི་བརྒྱུད་རིམ་ལ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། སྐུ་མཁྱེན་ད་ང་ཚོ་དམངས་ཀྱི་གྲོས་ཚོགས་འཕར་མ་ཅིག་ཚོགས་དགོས་འདུག་ཞེས་ལབ་ཡོང་དུས་ག་ལ་ཡང་ཕར་ཕྱོགས་ཀྱི་གཅིག་ད་ཕྱོགས་ཁག་གཉིས་ཆགས་བསྡད་ཡོད་རེད། ད་འདི་སྐབས་ལ་ཕར་ཕྱོགས་ཀྱི་ཚོགས་འདུ་ཚོགས་བཅུག་ཡོད་མ་རེད། གྲོས་ཚོགས་འཕར་མ། ད་འདི་འདྲ་གཅིག་གིས་གཅིག་ལ་མཁྲེགས་འཛིན་བྱས་ནས་རེད་བ། ད་ངེད་ཀྱི་སྐད་ཆ་བཤད་པའི་བརྒྱུད་རིམ་འདི་ནང་རྩ་བ་ནས་ད་ལྟ་འགྲོ་ཡས་འདི་རྒྱུ་མཚན་འདི་ངས་ག་རེ་ལབ་དགོས་རེད་ཟེར་ན། གཅིག་དཀར་པོ་རེད་གཅིག་ནག་པོ་རེད་ཞུ་གི་ཡོད་མ་རེད། ད་ད་ལྟ་རྩ་དོན་གླིང་དང་ཁོ་ཚོས་ཀྱི་ད་ལྟ་དྲ་རྒྱ་ནང་དོན་ནས་བཤད་བསྡད་ཀྱི་འདུག་བ། ཁོ་ཚོ་འདི་ཚོ་གཅིག་དཀར་པོ་གཅིག་ནག་པོ་བཤད་དགོས་རེད། ད་ཁོ་ཚོ་དཀར་པོ་དཀར་རྐྱང་། འདི་ཕྱོགས་གཉིས་ཀ་ནས་ཡོང་གི་ཡོད་རེད་མ་གཏོགས་ལག་པ་གཅིག་ནས་ཡོང་ཆགས་ཡས་ཡོད་མ་རེད། ད་ང་ཚོ་ལག་པ་ད་བས་འདི་ལག་པ་གཉིས་ཀྱིས་མ་གཏོགས་ལག་པ་གཅིག་གིས་ཆགས་ཡས་ཡོད་མ་རེད། རོ། རྙོག་དྲ་ལབ་ཡས་འདི་ལག་གཉིས་ནས་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་ནས་ཆགས་ཀྱི་ཡོད་མ་རེད། ད་གཅིག་ལ་ཡན་ལག་སྤྲད་ཡས་འདི་འདྲ་ཆགས་ཡོད་མ་རེད། གཉིས་ནས་ཆགས་བསྡད་ཡོད་རེད། འདི་གཅིག་རེད། ད་མི་མང་གིས་ད་ལྟའི་དུས་ཚོད་འདི་ལ་རོ་ག་རེ་ཆགས་བསྡད་འདུག་ལབ་ན། དཀའ་ངལ་འདི་མི་མང་གིས་ག་རེ་བསམ་གྱི་འདུག་ལབ་ན། ཕྱོགས་གཅིག་འདི་ག་རེ་བསམ་གྱི་ཡོད་རེད་ལབ་པ་ཡིན་ན། ཁྲིམས་འདི་ཁྲིམས་དཔོན་གྱི་སྒང་ལ་སུ་གཅིག་ཡོད་མ་རེད་ཟེར། དབང་ཆ་རོ། ཁོང་ཚོ་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་རོ། འདི་སེམས་པ་ནང་སླེབས་ནས་རོ། གོ་བོ་འདི་དང་ངོ་བོ་དང་འདི་ཚོ་ཧ་མ་གོ་བ་བྱས། འདི་གནས་སྟངས་འགྲོ་ནས་ཨ་ནི་ཁོང་ཚོ་གི་འདི་བདེན་པ་ཡིན་ཤག་ཤག་བརྩི་གི་འདུག་ད་རྣམ་པ་ཚོ་གཟིགས་ཨ། ཡག་པོ་བྱས་ནས་གསན་རོགས་བྱེད་ཨ་རོ། ད་རིང་འདི་ལ་ང་ཚོ་ཁྲིམས་ག་འདྲས་ལུགས་ཡོད་རེད་ལབ་པ་ཡིན་ན། Constitutional Crisis འདི་ག་འདྲས་ཆགས་ཡོད་ལབ་ན། རྙོག་དྲ་འདི་ཆེན་པོ་ཞིག་རེད། ད་འདི་ལ་ཐབས་ལམ་འཚོལ་འདི་ག་རེ་ཆགས་བསྡད་ཡོད་ལབ་ན་གཅིག་མ་གཏོགས་ཡོད་མ་རེད། ཐབས་ལམ་འདི་རི་སེཊ། ངས་སྔོན་མ་ནས་ཞུས་བསྡད་ཡོད། ད་རི་སེཊ་ལབ། རི་སེཊ་འདི་ག་རེ་ལབ་པ་ཡིན་ན། ད་ང་རང་ཚོ་ཕྱི་ལོགས་ནས་ཁྲིམས་གཏུགས་ན་མ་གཏོགས་རོ། ད་འདི་ལ་རོ། རྩོད་ལེན་མེད་པ་ཡིན་ན་རོ། ཁྲིམས་འདི་ད་དཔེར་ན་ཁྲིམས་ཁང་གི་རོ། ཁྲིམས་ཁང་ལ་རྩོད་ལེན་མེད་པ་ལ་ཁྲིམས་ཡོད་མ་རེད། ད་ཁྲིམས་ག་འདྲས་ཐག་བཅད་གི་ཁྲིམས་ཐག་རོ། ཁྲིམས་ཁང་ཁྲིམས་དཔོན་རང་རྩོད་ལེན་ཆགས་བསྡད་ཡོད་པ་ཡིན་ན་རོ། རྩོད་པ་ཞི་ཆགས་བསྡད་ཡོད་ན་རོ། འདི་གི་ཐག་གཅོད་ཆོག་ཡ་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་འདི། Substantive law and procedural law འདི་སྒང་ལ་འགྲོ་དགོས་ཀྱི་རེད། འཛམ་བུ་གླིང་གི་རྒྱལ་ཁབ་ག་འདྲས་ཅིག་ཡིན་ན་རོ། རྒྱལ་ཁབ་རེ་རེ་ལ་ཁྲིམས་ཁང་ལབ་ནས་ཅིག་ཡོད་རེད། ཁྲིམས་ཁང་། High Court, Supreme Court དེ་འདྲས་ཅིག་ཆགས་བསྡད་ཡོད་རོ། ད་འདི་ཁྲིམས་ཁང་འདི་གི་ནང་ལ་རོ། ཁྲིམས་ཁང་ནང་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ཁྲིམས་དཔོན་ལ་ཞུ་གཏུག་རོ། ཀེས་བཙུགས་མཁན་ཕ་གིའི་ནང་ལ་ཀེས་འཁྱེར་ཡོང་མཁན་ཅིག་དགོས་ཀྱི་ཡོད་རེད། དེ་ནས་ཐག་བཅད་མཁན་དེ་དབང་ཆ་ཚང་མ་སུ་ལ་ཡོད་རེད་ལབ་ན་ཁྲིམས་དཔོན་དེ་ལ་ཆགས་བསྡད་ཀྱི་ཡོད་རེད་ད། ཁྲིམས་ཁང་གི་དབང་ཆ་དེ་ཁྲིམས་དཔོན་ལ་ཡོད་རེད། རོ། མཐའ་མ་ཐག་གཅོད་བྱས་ཏེ་ཐག་བཅད་མཁན་དེ། ད་ཞུ་གཏུག་མེད་པ་ལ། ཀེས་རྒྱག་མཁན་མེད་པ་ལ་ཡིན་ན་ཁྲིམས་ཁང་གི་ཐག་ཆོད་དེ་ཡོད་མ་རེད། ད་ཁྲིམས་ཁང་ལ་ཁྲིམས་འདི་ག་འདྲས་ ང་རང་ཚོ་འདི་ཡོད་རེད་བ། Substantive law འདི་ནང་ལ་ག་རེ་ལབ་ཡོད་རེད་ལབ་ན། བྱེད་ཆོག་པ་དང་བྱེད་མ་ཆོག་པ། ཁྲིམས་དཔོན་ལ་དབང་ཆ་ག་རེ་ག་རེ་ཡོད་མེད་འདི་ཤོག་གུ་འདིའི་ནང་ལ་བཟོས་ཡོད་རེད། འདི་ཤོག་གུ་འདི་སུས་བཟོས་ཡོད་རེད། Procedural law འདི་ལྟ་ཡས་འདི་མེ་ནུ་ཨལ་ལབ་དགོས་རེད། ད་ང་ཚོ་ཕོན་དང་སེལ་ཕོན་དང་འདི་ཚོ་ཡོད་དུས་ཅ་ལག་ག་རེ་ཉོས་ན་མེ་ནུ་ཨལ་འདུག་བྱེད་སྟངས་འདི། འདི་པྲོ་སི་ཇར་ལོ་ལབ་དགོས་རེད་ད་འདི། འདི་སུས་ཀྱིས་བཟོས་རེད་ལབ་པ་ཡིན་ན། སོ་ལོ་ལགས་འདི་ཚོ་རོགས་ལ་གནད་འགག་དེ་ཅིག་གསལ་བཤད་དགོས་ཀྱི་འདུག་གང་ཡིན་ཟེར་བ་ན། ཁྲིམས་དཔོན་ལ། ཁྲིམས་དཔོན་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་པ་ལ། ཁྲིམས་ཀྱི་དངོས་གཞི་བེད་སྤྱོད་གཏོང་དུས་སྐབས་སུ་ཁོ་རང་ཚོ་ལ་མཐའ་མའི་ཐག་གཅོད་བྱེད་དབང་ཆ་མེད་དགོས་རྒྱུ་མཚན་ག་ཐུག་བསྡད་ཡོད་ད། དེ་གནད་འགག་གལ་ཆེན་པོ་ཞིག་ཅིག་རེད། མང་ཚོགས་ཀྱིས་ད་ཧ་གོ་ཡོད་མ་རེད། ཞུ་གཏུག་ཡིན་པ་ཡིན་ན། ཁྲིམས་དཔོན་གྱིས་མཐའ་མའི་ཐག་གཅོད་བྱེད་ཆོག་གི་ཡོད་རེད། ཡིན་པ་ཡིན་ནའང་སོ་མོ་ཏོ་གཏོང་བའི་སྐབས་སུ་ནི་ཁྲིམས་དཔོན་གྱིས་མཐའ་མའི་ཐག་གཅོད་དེ་བྱེད་ཆོག་གི་ཡོད་མ་རེད་བ། བྱེད་མི་ཆོག་གི་ཡོད་མ་རེད། ད་འདི་དེ་དང་བྱེད་ཆོག་གི་ ཁྲིམས་ཁོ་རང་ཡོད་མ་རེད་དེ། རྒྱུ་མཚན་ག་རེ་ཐུག་བསྡད་ཡོད་ད། ད་འདི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། སུ་མོ་ཊོ་ཟེར་ཡ་འདི་རྒྱ་གར་ལ་ཡོད་རེད། བང་ལ་དེ་ཤི་ལ་ཡོད་རེད། སུ་མོ་ཊོ་འདི་རྒྱ་གར་གྱི་ཨར་ཊི་ཀལ་131ལ of Indian Constitution རེད་བ། རྒྱ་གར་གྱི་ཁྲིམས་ཀྱི་ནང་ལ་ཨར་ཊི་ཀལ་131ལ་ཡོད་རེད། འདི་སུ་མོ་ཊོ་འདི་སུས་ཀྱིས་ཝ་རན་ཊེཌ་བྱས་རེད་ལབ་པ་ཡིན་ན། ཨར་ཊི་ཀལ་32དང་226 High Court and Supreme Court ལ་གཏན་འབེབས་བྱས་ཤག་ཡིག་ཆ་ག་འདྲ་བྱས་ན་ང་ཚོ་ཁྲིམས་ཀྱི་ཐོག་ལ་ག་རེ་ཡིན་ན་ཚང་མ་འཛམ་བུ་གླིང་གི་ཁྲིམས་འགྲོ་སྟངས་འདི་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་འདི་བཟོ་གི་ཡོད། ད་རྡོག་རྡོག་བཤད་པ་ཡིན་ན་རོ། སྤྱི་འཐུས་ལྷན་ཚོགས་ཀྱིས་ད་གལ་སྐུ་ཅིག་ཤེས་ཀྱི་མི་འདུག་ལབ་པ་ཡིན་ན། ད་བཟོ་མཁན་ཁོང་ཚོ་རེད། ལོ་རྟག་པར་ཞིག་ཚོགས་འདུ་ཚོགས་དེ་བར་ཉི་མ་བཅུ་གྲངས་རིང་ཚོགས་འདུ་ཚོགས་ནས་བཅའ་ཁྲིམས་ཀྱི་སྒང་ནས་འགྲོ་གི་ཡོད་རེད། བཅའ་ཁྲིམས་འདི་སྒང་ལ་འཕར་མ་བཟོ་དགོས་འདུག་ད་འདི་འགྲིག་གི་མི་འདུག་འདི་ཏག་ཏག་འགྲོ་གི་མི་འདུག་བྱས་བྱས་བཟོ་ཡ་དེ་རྒྱུ་མཚན་དེ་འདི་རེད། ད་ཁོང་ཚོ་རེད། ཁོང་ཚོ་འགྲིག་གི་མི་འདུག་ལབ་ན་འགྲིག་གི་ཡོད་མ་རེད། ད་ག་རེ་ཆགས་བསྡད་ལབ་ན། ཁྲིམས་འགལ་ནང་ནས་ཁྲིམས་འགལ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ང་ཚོ་སུ་མོ་ཊོ་ལབ་ཡ་དེ་ང་ཚོ་གི་ཁྲིམས་ཁང་གི་ནང་ལ་ང་ཚོ་ག་ས་དེ་བཅའ་ཁྲིམས་ཀྱི་ནང་ལ་མེད་པ་གཅིག་གིས་ཁོང་ཚོ་གི་དབང་ཚད་བེད་སྤྱོད་བཏང་འདི་བཏང་ཆོག་གི་ཡོད་མ་རེད། འཛམ་བུ་གླིང་གི་ཁྲིམས་ནང་ལ་ཡོད་མ་རེད། ད་འདི་གཅིག་ཆགས་རེད། དེ་གོ་གསལ་བཤད་དགོས་ཀྱི་ལ་དེ་སུ་མོ་ཊོ་རེད་ད་སོང་ན། སུ་མོ་ཊོ་དེ་གསལ་བཤད་ཡ་གསལ་བོ་ཡ་གསལ་བོ་གསལ་བོ་ཆགས་མ་སོང་ཡིན། གང་ཡིན་ཟེར་ན་མི་མང་པོ་ཞིག་གཅིག་གི་བསམ་བསྡད་ཡོད་རེད། ཁྲིམས་ཞིབ་པ་ག་རེ་ཁྱེད་རང་གནད་འགག་དཔེ་གསུངས་སོང་། གང་ཡིན་ཟེར་པ་ཡ་ཞུ་གཏུག་བྱེད་པའི་སྐབས་སུ་ཁྲིམས་ཁང་ནང་ལོགས་ནས་གི་ཁྲིམས་ཞིབ་པ་ཟེར་ན་འདྲ་གི་འདུག་ད་ཁྲིམས་ཁང་དེ་གི་ག་རེ་བཤད་ན་ཁོ་རང་གི་ད་མཐའ་མའི་ཐག་གཅོད་དེ་ ད་ཁོ་རང་མཐའ་མ་ཐག་གཅོད་དབང་ཆ་ཡིན་པ་ཡིན་ནའང་འདི་ལས། ཡིན་པ་ཡིན་ནའང་སུ་མོ་ཊོ་ཡིན་ན་འདྲ་གི་འདུག་ཁྲིམས་ཀྱི་དངོས་གཞི་ལག་བསྟར་བྱེད་པའི་སྐབས་སུ་མཐའ་མའི་ཐག་གཅོད་དེ་ཁྲིམས་དཔོན་ལག་པ་ནས་ཡོད་མ་རེད། དེའི་རྒྱུ་མཚན་ག་རེ་ཡིན་ཟེར་པ་ཡིན་ན་ཁྲིམས་དཔོན་ཁོ་རང་ ཨི་ལི་གལ་ཆགས། ནི་རེད། ཁྲིམས་དཔོན་ཁོ་རང་གི་འདི་ཆགས་བསྡད་ཡོད་རེད། ད་བོད་སྐད་སྒང་ནས་ངས་ལབ་ཡོད་སོང་། ཁ་མཆུ་རྩོད་མཁན་ཆགས་བསྡད་ཡོད་རེད་བ། ཁ་མཆུ་རྩོད་མཁན་གྱིས་ག་དུས་ཡིན་པ་ཡིན་ནའང་ང་དྲང་མོ་ཡོད་ལབ་དགོས་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་མ་དྲང་བ་ཆགས་ཀྱི་ཡོད་རེད། ཁྲིམས་དཔོན་ཁོ་རང་ཁ་མཆུ་རྩོད་མཁན་ཆགས་བསྡད་ཡོད་རེད། དཔེར་ན་ཁྲིམས་ཞིབ་ཁང་དེ་སྤྱི་འཐུས་ལྷན་ཚོགས་འདི་ཁ་མཆུ་རྩོད་མཁན་ཆགས། རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས། ཁྲིམས་ཞིབ་ཁང་གིས་ང་དག་མ་ཡིན། ངས་ཐ་མ་སྐད་ཆ་བཤད་པ་དེ་བདེན་པ་ཡིན་ཟེར་རྩ་བ་ནས་ཐོབ་ཐང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྲིམས་ཞིབ་ཁང་གིས་དང་པོ་ནས་ཁག་ཅིག་དེའི་གི་རྒྱུན་ལས་དེ་ཚོ་ལ་ཕྱི་དྲགས་བཏང་ལབ་གི་འདུག་ཐག་བཅད་ནས་བཀའ་བཏང་འདུག་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། དང་པོ་ནས་ཁག་མ་ཁྱེད་རང་ཚོས་ཁྲིམས་འགལ་འདུག་བསམ་གི་ཡོད་ཟེར་བསམ་ཚུལ་གཏོང་དགོས་རེད་བ། དེ་ནས་གྲོས་བསྡུར་རྒྱག་དགོས་རེད་བ། ཕྱི་དྲགས་ཡོད་མ་རེད་བ། ཡིན་པ་ཡིན་ན་ཁོ་རང་ཚོས་ཁྲིམས་ཀྱི་དངོས་གཞི་བཟོས་ནས་ཁྲིམས་ཀྱི་དངོས་གཞི་བཟོ་གི་བཟོ་གི་ལ་ཡང་ཁྲིམས་འགལ་སྒང་ནས་ཁྲིམས་ཀྱི་དངོས་གཞི་བཟོས། ཁྲིམས་འགལ་སྒང་ནས་ལག་བསྟར་བྱས། ཁྲིམས་འགལ་སྒང་ནས་ལག་བསྟར་བྱས་པ་ཙམ་ཙམ་མ་ཟད་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཉེས་པ་བཏང་པའི་སྐབས་སུ་ཡང་དང་པོ་ནས་ཕྱི་དྲགས་བཏང་འདུག་དང་པོ་ནས་ཁོ་ཐག་བཅད་ནས་ཁོ་ཉེས་པ་བཏང་འདུག་དེ་རྩ་བ་ནས་འགྲིག་གི་ཡོད་མ་རེད་ཙང་། ཁོ་ཚོ་ཁ་མཆུ་རྩོད་མཁན་རེད་བ། ཁ་མཆུ་རྩོད་མཁན་གྱི་ཕར་ཕྱོགས་ཀྱི་དཔེ་དེ། གསལ་བཤད་བྱས་གོ་སྐབས་ཁོ་རང་མ་སྤྲད་ནས་ཁོ་དང་པོ་ནས་ཁོ་ཐག་བཅད་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ཡོད་མ་རེད། འདི་ལྟར་ཁྲིམས་འགལ་ཁྲིམས་འགལ་འདི་འདྲ་བྱུང་མྱོང་ཡོད་མ་རེད་འཛམ་བུ་གླིང་དེ་ཚོ་ཁྲིམས་འགལ་རེད། ཁྲིམས་འགལ་རེད། དེ་ཁྲིམས་འགལ་ཡིན་པ་དེ་ཟམ་གདོང་རིན་པོ་ཆེ་ཧ་གོ་བསྡད་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་ནོར་བུ་ལུང་འདྲེན་ཁང་ལ་སྐད་ཆ་ག་རེ་གསུངས་ཡོད་ཟེར་ན། ཨ་ལས་ཕལ་ཆེར་ལ་བསམ་འཆར་བཤད་ཡག་གི་གོ་སྐབས་ད་སྤྲད་ཡོད་ཀྱི་རེད་བསམ་གྱི་འདུག་སྤྲད་ཡོད་མ་རེད། ཕྱི་དྲགས་བཏང་སོང་། དེ་ནི་པད་མ་འབྱུང་གནས་གསལ་པོ་ཤེས་སོང་། སྤྱི་འཐུས་རྒྱུན་ལས་ཀྱིས་གསལ་པོ་ཤེས་ཡོད་རེད། དང་པོ་ནས་ཉེས་པ་བཏང་ཡོད་རེད། དྲང་མོ་ འདི་གི་ཁ་ལོ་བོར་ལབ་པས་ད་ལྟ་བཅའ་ཁྲིམས་ཀྱི་ནང་ལ། ཁོ་གཉིས་བར་ཚོགས་ཆུང་བཙུགས་དགོས་འདུག་ཚོགས་ཆུང་བཙུགས་དགོས་ས་ཏག་ཏག་དེ་བཙུགས་དགོས་འདུག་སྤྱི་འཐུས་རྒྱུན་ལས་ཀྱིས་ངོས་ལེན་མ་བྱས། ཁྲིམས་ཞིབ་པ་གིས་ངོས་ལེན་མ་བྱས་པ་ཡིན་ན་ད་ཉིས་བརྒྱ་བར་ནས་ཀྱི་ཚོགས་ཆུང་བཙུགས་དགོས་འདུག་རང་དབང་ལྡན་པ་ཚོགས་ཆུང་བཙུགས། ཚོགས་ཆུང་བཙུགས་དེ་གི་ཐག་གཅོད་དགོས་རེད་བ། འདི་གི་ད་ལྟ་ག་ལ་འོ་ར་དོན་ཚན་67ནང་ལ་རོ། རྩོད་ལེན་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 ཟེར་ཡོད་རོ། འདི་ང་ཚོས་ཀྱི་བཅའ་ཁྲིམས་ནང་ལ་རྩོད་ལེན་རྩོད་ལེན་ལབ་ན་ག་རེ་ལབ་དགོས་བར་ད། རྩོད་ལེན་ལབ་ན་ག་རེ་ལབ་འོ་ད། དོན་དག་འདི་རེད་ད། ད་ག་རང་ནི་ག་ད་ང་ཚོས་ཀྱི་རོ། སུ་མོ་ཊོ། དོན་ཚན་39འདི། ད་དོན་ཚན་39འདི་ནུས་མེད་ཆགས་ལ་བཅའ་ཁྲིམས་ག་འདྲས་ཅིག་གི་ནང་ལ་བལྟས་པ་ཡིན་ནའི་རོ། ད་ངེད་ཀྱི་ད་ལྟ་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་འདི་བཤད་ཡོང་དུས་ག་ལ། ད་བཅའ་ཁྲིམས་ནང་ཅིག་ལྟ་དང་ང་རང་ཚོ་གི་བཅའ་ཁྲིམས་ནང་ལ་རོ། ངེད་ཀྱི་ལབ་བཤད་རྒྱུ་འདི་འགལ་བ་ག་རེ་འདུག་རོ། འདི་ང་ཚོའི་གི་བཅའ་ཁྲིམས་འདི་ག་ནས་བཟོས་རེད་ལབ་ན་རྒྱ་གར་གཞུང་རྒྱ་གར་གྱི་ཁྲིམས་ནས་བཟོས་རེད་ལབ་འོ་རོ། དེ་ནས་ཡག་ཡག་ག་ལེགས་བཅོས་དེ་འདྲ་ཨ་རི་དང་དེ་འདྲས་བལྟས་ཡིན་ཞེས་བྱས། འདི་འགྲེལ་བཤད་རྒྱབ་བསྡད་ཡོད་རེད། ད་སྔ་ཕྱི་བར་ལ་འདི་འགྲེལ་བཤད་རྒྱག་གི་ཡོད་རེད། ད་ངེད་ཀྱི་ད་ལྟ་ལབ་བཤད་རྒྱུ་འདི་གས་རེད། ཁྲིམས་ཀྱི་འགྲོ་སྟངས་འདི། ང་ཚོ་ཁྲིམས་ཀྱི་ནང་ལ་འགྲོ་བ་ཡིན་ན་མི་ཞུ་གཏུག་བྱེད་མཁན་ཞིག་དགོས་རེད་བ་ད། དེ་ནས་ཁྲིམས་ཀྱི་ཁྲིམས་ཐག་བཅད་ཀྱི་ཡོད་རེད་བ་ད། ད་ཞུ་གཏུག་བྱེད་མཁན་མེད་པ་ཡིན་ན། ཁྲིམས་ཁང་ནང་ལ་རོ་ཁྲིམས་དཔོན་རང་ད་ག་རང་གི་དཀའ་ངལ་ནང་ཡོད་པ་ཡིན་ན་ང་ཚོ་ཁྲིམས་དཔོན་གཞན་པ་ཅིག་དགོས་ཀྱི་ཡོད་རེད། ཁྲིམས་ཁང་གཞན་པ་ཅིག་དགོས་ཀྱི་ཡོད་རེད། Exactly. འདི་རེད་དོན་དག་རྡོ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 ག་དེ་ཆགས་ཡོད། ཐག་གཅོད་ཆོག་ཡ་ཡོད་མ་རེད། ད་ལྟ་ཁྲིམས་དཔོན་ཁོ་རང་ཞུ་གཏུག་བྱེད་མཁན་ཆགས་ཡོད། ཁྲིམས་ཀྱི་ངོས་ཀྱི་གཏུག་གཏུག་འོ་འདི་རེད། ཞུ་གཏུག་བྱེད་མཁན་ཁྲིམས་དཔོན་རང་ཆགས་ཡོད། ད་ཞུ་གཏུག་བྱེད་ས་ཡོད་མ་རེད། ཞུ་གཏུག་བྱེད་ས། འོ་འདི་རེད། ད་དོན་དག་ཞུ་གཏུག་བྱེད་ས་ལ་ཤེས་མཁན་ད་འདི་མི་མང་མགོ་ཚོས་ཀྱི་ཡོད་མ་རེད། མི་མང་ཡོད་མ་རེད། བྱས་ཙང་མི་མང་མགོ་ཚོས་ཡོད་མ་རེད། ང་ཚོ་འདི་གང་ལ་གསལ་བཤད་བྱ་དགོས་པ་ཧ་ཅང་གལ་ཆེན་པོ་རེད། ཚོགས་ཆུང་བཙུགས་དགོས་ས་དེ་རེད། ཚོགས་ཆུང་བཙུགས་དགོས་ས་དེ་རེད། ད་ན་ཚོགས་པའི་ད་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་ཐམས་ཅད་པ་རེ་སུ་མ་ཕུད་དགོས་ན་ཚོགས་ཆུང་བཙུགས་དགོས་ན་ཨུ་ཚུགས་རྒྱག་གི་ཡོད་ད། སོང་ད་ཚེ་ད་གཏོང་འགྲོ་ལ། ད་ང་ཚོ་མི་མང་གིས་ག་རེ་ལབ་དགོས་རེད། ཁྱེད་རང་མིའུ་ཊི། ཚེ་ད་གཏོང་འགྲོ་ལ་མིའུ་ཊི། ད་ང་ཚོས་ད་ལྟ། ད་ལྟ་རེད་བ། ངེད་ཀྱིས་ད་ལྟ་སུའུ་མོ་ཊོ་དེ་རེད་བ། ད་ལྟ་ཆ་ལ་རེད་བ། ད་ལྟའི་ཆ་ལ་སུའུ་མོ་ཊོ་དེ་རེད་བ། སུའུ་མོ་ཊོ་དེ་བཅའ་ཁྲིམས་དོན་ཚན་རེད་བ། བཅའ་ཁྲིམས་དོན་ཚན་5པ་དེ་གི་གཞི་བཟུང་གི་ཐོག་ནས་ཁོ་ནུས་མེད་རེད། Exactly. ད་རེད། ནུས་མེད་ཆགས། ད་ག་རེད། འདི་ནུས་མེད་ཆགས་ཡ་དེ་རེད། བཅའ་ཁྲིམས་ཁོ་རང་རང་ལ་སྒྲུང་འདི་ཆ་ཚང་བཅའ་ཁྲིམས་ནང་ལོགས་ཡོད་རེད་ད། སུའུ་མོ་ཊོ་དེ་དབང་ཆ་དེ་སྤྲད་དགོས་ཀྱི་ཡོད་ན། ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྲད་དགོས་ཀྱི་ཡོད་ན་ར། བཅའ་ཁྲིམས་དོན་ཚན་66ནང་ལ་འདི་དབང་ཆ་དེ་དགོས་ཀྱི་ཡོད་རེད། ཞུ་གཏུག་བྱེད་མཁན་གང་ཡང་མེད་པར་ཐག་གཅོད་བྱེད་ཆོག་གི་ཡོད་ཟེར་ནས་ལག་པ་བརྐྱང་ཆོག་གི་ཡོད་ལ། སུའུ་མོ་ཊོ་གི་དབང་ཚད་དེ་སྤྲད་དགོས་ཀྱི་ཡོད་ན་བཅའ་ཁྲིམས་དོན་ཚན་66ལ་སྤྲད་དགོས། བཅའ་ཁྲིམས་དོན་ཚན་66དེ་ག་རེ་རེད་ལབ་ན་ར། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ལབ་དེ་རེད། དབང་ཚད་ལབ་དེ་ག་རེ། དབང་ཆ་ག་རེ་ཡོད་མེད་དེ་རེད་བ། དེ་བཅའ་ཁྲིམས་ནས་བསྐུར་བའི་དབང་ཚད་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་ཡིན་ཟེར། དེ་ཞུ་གཏུག་བྱ་ཡུལ་གྱི། ད་ག་རང་ད་དེ་སྐད་ཆ་ཡིན་ཡ། ཞུ་གཏུག་བྱ་ཡུལ་གྱི་ཁྲིམས་འཛིན་གོང་ན་མེད་པ་ཡིན་ལ། ཁྲིམས་འཛིན་གོང་ན་མེད་པ་ཡིན་ལབ་དེ་Supreme Court ད་ག་ལོར་Justice Commissioner ལབ། ག་ལབ་ན་ས་གནས་ཀྱི་ཁྲིམས་མང་པོ་ཡོད་རེད་བ། ཁྲིམས་ཁང་མང་པོ་ཡོད་རེད་བ། དེ་ཚོ་ལ་ཞུ་གཏུག་བྱེད་པ་ཡིན་ན་མཐར་ཐུག་གི་ཞུ་གཏུག་བྱེད་ས་དེ་ཐག་གཅོད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལྷག་འགྲོ་ས་མེད་ལབ་ཀྱི་ཡོད་རེད། གོང་ན་མེད་པ་ཡིན་ལབ་དུས་འདི་ལབ་ཀྱི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ། དོན་ཚན་གཉིས་པ་ནང་ག་རེ་གོ་ཡོད་རེད་ན། བཙན་བྱོལ་དུ་གནས་རིང་ར་གནས་ཡུལ་རྒྱལ་ཁབ་སོ་སོ་ཡི་ཁྲིམས་འོག་ཏུ་གནས་དགོས་སྟབས། ནག་ཉེས་དང་མཁར་དབང་རྩོད་རྙོག་གི་ཁྲིམས་ཞིབ་བྱ་རྒྱུར་འབྲེལ་བ་མེད་ནའང་ཟེར། ད་ནག་ཉེས་ཀྱི་ཁྲིམས་ཐག་བཅད་ཀྱི་དེ་འདྲས་ཀྱི་འབྲེལ་བ་མེད་ནའང་མེད་པ་ཡིན་ནའང་ཟེར། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས། ད་ཚིག་གི་དོན་དག་ལ་རྩོད་གླེང་ཡོང་བ་དང་། དེ་འདྲའི་རིགས་ཅིག་མི་འདུག་རྩོད་གླེང་ཡོང་མགྱོགས་མ་གཏོགས་རྩོད་གླེང་བྱེད་མཁན་དང་ཞུ་གཏུག་བྱེད་མཁན་གང་ཡང་མེད་པ། ཆེས་མཐོའི་ཁྲིམས་ཞིབ་ཁང་ལག་པ་བརྐྱངས་པ་ལས་དེ་དབང་ཆ་དེ་སྤྲད་པ་ཡིན་ན་དོན་ཚན་འདི་སྒང་སྤྲད་དགོས་སྐོར། བཅའ་ཁྲིམས་དོན་ཚན་66དབང་ཚད་ལས་དེ་ལ། འདི་ལ་སྤྲད་མེད་དུས་ཙམ་པ་ལ་ཁོ་ཚོ་གི་འདི་བཟོས་ཆོག་གི་དབང་ཚད་ཡོད་མ་རེད། དོན་ཚན་གཅིག་འདི་རེད། ཁོ་ཚོ་གི་དོན་ཚན་གཅིག་འདི་ཆགས་ཀྱི་ཡོད་རེད། དོན་ཚན་གཉིས་པ་འདི་བཅའ་ཁྲིམས་ནང་ལ་ག་རེ་ཡོད་རེད། བཅའ་ཁྲིམས་དོན་ཚན་67འདི་ཆགས་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་67གྱི་ཐུ་རུ་ནི་ཁོ་ཚོ་གི་བཟོས་ཡིན་ལབ་ཀྱི་ཡོད་རེད་བ། ཁྲིམས་ཀྱི་ངོ་ཤེས་འདི་བཅུག་ཡིན་ལབ་ཀྱི་ཡོད་རེད་བ། བཅའ་ཁྲིམས་དོན་ཚན་67ནང་ག་རེ་ཞིག་བཅུག་ཡོད་རེད། བཅའ་ཁྲིམས་དོན་ཚན་60ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་ལ་བཅའ་ཁྲིམས་དོན་ཚན་67འདིའི་ནང་ལ་ག་རེ་གསལ་ཡོད་ལབ་ན། བཅའ་ཁྲིམས་འདི་དང་། བཅའ་ཁྲིམས་འདི་དང་། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞི་བཟུང་ཐོག་བེས་འདི་ལ་བྱེད་དགོས་རེད། བཅའ་ཁྲིམས་འདི་དང་། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་ལ་བྲིས་པ་རེད། གཞི་རྩ་བཟུང་ནས་ལ་བྲིས་འདུག་ད་ག་རང་དེ་གཞི་རྩའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་། འགྲོ་ལུགས་ཁྲིམས་ཡིག་བཅས། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་བྱུང་སྟེ། ད་འདི་གིས་ག་རེ་བཀག་གི་ཡོད་ལབ་ན་རོ། བཅའ་ཁྲིམས་འདི་དང་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་དང་འགལ་བ་བཟོས་ཆོག་གི་ཡོད་མ་རེད། ཁོང་ཚོ་གིས་བཟོས་ཀྱོག་འདི་ག་རེ་འགལ་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་58་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་58་ནང་ག་རེ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་གང་ཡང་མེད་ལབ་ཡ་དེ་ཡོད་རེད་བ། ད་ཁོང་ཚོ་གིས་ག་རེ་བྱེད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་ཕྱོགས་དེ་ཁྱོད་ཚོ་གི་ཚོགས་འདུ་དུས་ཐོག་ལ་ཚོགས་མ་སོང་ཙང་བཀའ་བཏང་རེད་བ། འདི་ག་འདྲས་བཀའ་བཏང་ཡ་ལ་ཁྲིམས་ཀྱི་ངོ་ཤེས་བྱེད་དགོས་རེད། ཁྲིམས་ཀྱི་ངོ་ཤེས་དེ་བཅའ་ཁྲིམས་ཀྱི་དབང་ཚད་ལ་སྤྲད་ཡོད་མ་རེད་ལ། བཅའ་ཁྲིམས་དོན་ཚན་66་འདི་ནི་མ་ནི་དབང་ཚད་བཟོ་ཡས་ཀྱི་དབང་ཚད་སྤྲད་མེད་རེད། བཀག་བཞག་རེད། ག་ཅི་ལ། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་ཁག་ལ་གཞི་རྩ་བཟུང་ནས་བཟོ་དགོས་རེད་ལབ་ཡོད་རེད། འདི་སྒྲིག་གཞི་འདི་ལྟ་དགོས་རེད་བ། ད་ག་རང་རེད། ཚེ་བརྟན་ལགས། འདི་ཡིན་དུས་ཙམ་པ་ལ་འདི་གཉིས་ཀྱི་བརྒྱུད་རིམ་གྱི་ཐོག་ནས་བཅའ་ཁྲིམས་དོན་ཚན་ལྔ་པ་ག་རེ་ཡོད་རེད་ད། ད་ག་རང་དོན་ཚན་ལྔ་པ་ནང་ལ་ག་རེ། ལྔ་པ་ལ་དོན་ཚན་གཉིས་ཡོད་འདུག་ག་ལ་ཐད་ཀར་གྱི་ཁྲིམས་ཞིབ་ཁང་ལ་ཡོད་མ་རེད་འདི། ད་བཅའ་ཁྲིམས་དོན་ཚན་ལྔ་པ་ལ་ག་རེ་བཤད་ཡོད་རེད། ཁྲིམས་ལུགས་དང་ལབ་ཀྱི་ཡོད་རེད། ཆབ་སྲིད་དབང་འཛིན་གྱི་བཀའ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་རུང་བ། བཅའ་ཁྲིམས་འདིའི་དོན་ཚན་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱེད་རྒྱུ་ལ་ཁྲིམས་ཀྱི་ངོ་ཤེས་དེ་ནུས་མེད་འདིའི་ཐུ་རུ་ཆགས་ཀྱི་ཡོད། འདི་ག་ཅིག་ཆགས་ཀྱི་ཡོད་ལ། འདི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལ་ཡོད་མ་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་སྐད་ཆ་བཤད་ཡོད་མ་རེད། འདི་ནང་ག་རེ་བཤད་ཡོད་རེད། དོན་ཚན་གཉིས་འདི། ཁྲིམས་ལུགས་དབང་འཛིན་དང་ཆབ་སྲིད་དབང་འཛིན་གྱི་བཀའ་དང་སྒྲིག་གཞི་ལ། བཀའ་དང་སྒྲིག་གཞི་བཤད་ས་གཉིས་འདི་ག་རེ་ཡོད་རེད། ཁྲིམས་ལུགས་དབང་འཛིན་དང་ཆབ་སྲིད་དབང་འཛིན་གྱི་བཀའ་ལ་མ་གཏོགས་ཁྲིམས་བཟོ་དབང་འཛིན་འདི་ནང་བཤད་ཡོད་མ་རེད། ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད། སྤྱི་འཐུས་ནང་ལ་སྤྱི་འཐུས་ཁ་ཤས་བཅའ་ཁྲིམས་མགོ་མ་ཚོས་མཁན་དེ་ཚོ་གིས་འདི་གྲོས་ཆོད་ཨང་339་དེ་ནུས་མེད་ཆགས་ཚར། ག་ཅིག་ལབ་ན་བཅའ་ཁྲིམས་དོན་ཚན་ལྔ་པ་དེ་རེད་ལབ་ནས་བཤད་ཀྱི་ཡོད་རེད་བ། བཅའ་ཁྲིམས་དོན་ཚན་ལྔ་པ་ནང་ལ་ག་རེ་བཤད་ཡོད་རེད། ཆབ་སྲིད་དབང་འཛིན་དང་ཁྲིམས་ལུགས་དབང་འཛིན་གྱི་བཀའ་དང་སྒྲིག་གཞི་བཤད་ཡོད་རེད་མ་གཏོགས་ཁྲིམས་བཟོ་དབང་འཛིན་གྱི་སྐད་ཆ་ཡོད་མ་རེད་འདི་ནང་། བཀའ་བཏང་མཁན་དེ་འཛིན་སྐྱོང་གི་ཁྲིམས་ལུགས་དབང་འཛིན་ལ་འཛིན་སྐྱོང་ཆགས་ཀྱི་ཡོད་རེད། ཁྲིམས་ལུགས་དབང་འཛིན་ལ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྒྲིག་གཞི་གང་ཡང་རུང་བ་གཅིག་བཅའ་ཁྲིམས་འདིའི་དོན་ཚན་དང་འགལ་བ་ཡིན་ན་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱེད་རྒྱུ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་ལུགས་དབང་དེ་ཆབ་སྲིད་དབང་འཛིན་གྱི་འཛིན་སྐྱོང་གི་སྒྲིག་གཞི་ག་རེ་བཟོ་གི་ཡོད་པ་ན་འདྲ། བཀའ་ག་རེ་བཏང་གི་ཡོད་ན་བཅའ་ཁྲིམས་འདི་ཡི་དོན་ཚན་དང་འགལ་གྱི་ཡོད་པ་ཡིན་ན་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱེད་རྒྱུ། འདི་རེད། འདི་ཡིན་དུས་ཙམ་པ་ལ་གྲོས་ཆོད་ཨང་339་འདི་ད་ལྟ་གི་ཁོ་ཚོ་གི་ཕར་ཕྱོགས་ཀྱི་སྤྱི་འཐུས་22་འདི་ཚོ་གི་ཤེས་ཡོད། 23་འདི་ཚོ་གི་ཤེས་ཀྱི་ཡོད་རེད་བ། ད་ཁོ་ཚོ་ག་ནུས་མེད་ཆགས་རེད། བཅའ་ཁྲིམས་དོན་ཚན་ལྔ་པ་རེད། ནུས་མེད་ཆགས་དུས་བཅའ་ཁྲིམས་མགོ་མ་ཚོས། བཅའ་ཁྲིམས་མ་ཤེས། འདི་གི་སྐད་ཆ་འགྲེལ་བཤད་རྒྱག་གི་ཡོད་རེད། བཅའ་ཁྲིམས་དངོས་གནས་ཤེས་མཁན་ཞིག་དང་བཅའ་ཁྲིམས་ལྟ་མཁན་ཞིག་ཡོད་པ་ཡིན་ན་བཅའ་ཁྲིམས་དོན་ཚན་66 67་གཞི་ལ་བཞག་པའི་ཐོག་ནས་བཅའ་ཁྲིམས་དོན་ཚན་ལྔ་པ་དང་འགལ་གྱི་ཡོད་རེད་ད། དེ་ཚོ་ལ་ལྟ་བ་ཡིན་ན་རོ། ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་རོ་རང་བཞིན་གྱི་ནུས་མེད་ཆགས་ཀྱི་ཡོད། དེ་རྩ་འཛིན་བྱེད་དགོས་པ་མ་རེད། ཁོ་ཚོ་གི་སྒྲིག་གཞི་བཟོས་བཞག་རྒྱུ་དེ་ནུས་མེད་ཆགས་ཚར་རེད། འོ་འདི་ཆགས་ཀྱི་ཡོད་རེད། རེད་རེད། དེ་འདྲ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་ནུས་མེད་རང་རེད་མ་གཏོགས་འདི་ཁོ་ཚོ་གི་བཤད་བཞག་རྒྱུ་དེ་ལ་འབྲེལ་བ་གང་ཡང་ཡོད་མ་རེད། འདི་དོན་ཚན་ཚང་མ་དང་འགལ་བསྡད་ཡོད་རེད་ད། བཅའ་ཁྲིམས་ནང་ལོགས་ལ་ལེའུ་བཞི་པ་འདི་འཛིན་སྐྱོང་གི་སྒྲིག་གཞི་རེད་བ། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་བཤད་དེ་འགྲེལ་བཤད་རྒྱག་གི་ཡོད་རེད། བཅའ་ཁྲིམས་ཀྱི་ལེའུ་ལྔ་པ་འདི་ཁྲིམས་བཟོ་ལྷན་ཚོགས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། བཅའ་ཁྲིམས་ཀྱི་ལེའུ་དྲུག་པ། བཅའ་ཁྲིམས་ཀྱི་ལེའུ་དྲུག་པ་འདི་ག་རེ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ལུགས་དབང་འཛིན་གྱི་སྒྲིག་གཞི་རེད། ད་ཁོང་ཚོ་གིས་ད་དུང་མགོ་སྐོར་ཅིག་ག་རེ་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེས་ཁ་སང་མགོ་སྐོར་ཅིག་ག་རེ་བཏང་རེད་མང་ཚོགས་ལ། སུ་རུང་དང་གང་རུང་ལབ་ནི་ག་ལ། ཁོང་ཚོ་གསུམ་གཅིག་མ་གཏོགས་འཕོ་འགྱུར་བཏང་ཆོག་གི་མ་རེད། འདི་ལ་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར་འདི་སྐྱག་རྫུན་གཅིག་བཤད། འདི་སྐྱག་རྫུན་ག་འདྲས་བཤད་ཡོད་ལབ་ན་ར། ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ལུགས་དབང་འཛིན་གྱི་སྒྲིག་གཞི་འདི་བཅའ་ཁྲིམས་ལེའུ་དྲུག་པ་ནང་རེད། དྲུག་པ་ནང་ལོགས་ལ་བཅའ་ཁྲིམས་དོན་ཚན་63་གྱི་ནང་གསེས་བཞི་པ་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དུས་ཡུན་འདི་རེད། ལོ་ཚད་ག་ཚོད་དེ་ཆོག་གི་ཡོད་མེད། སུ་གིས་འཕོ་འགྱུར་བཏང་ཆོག་གི་ཡོད་མེད་འདི་ནང་ལ་ཡོད་རེད། འདིའི་ནང་ལོགས་ལ་བཅའ་ཁྲིམས་ལེའུ་དྲུག་པ་ནང་ལོགས་ལ་གང་ཡང་གསལ་ཡོད་མ་རེད། ཁོང་ཚོ་གསུམ་དེབ་གཅིག་ལ་ག་ལབ་རེད། ཚོགས་ཆུང་བཙུགས་དགོས་རེད་ཟེར་གསལ་ཡོད་མ་རེད་ད། ཡིན་པ་ཡིན་ནའི་བཅའ་ཁྲིམས་ལེའུ་ལྔ་པ་ལ་ཕར་འཛུལ་ནས་འགྲེལ་བཤད་རྒྱག་དགོས་རེད། དོན་ཚན་54་ལ་གྲོས་བསྡུར་བཀག་སྡོམ་ལབ་ཡ་དེ་ནང་འཛུལ་རོགས། ཨ་ནི་མིན་ཏེ། སྤྱི་འཐུས་ལྷན་ཚོགས་ཀྱི་ལས། ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་དང་འབྲེལ་བའི་གྲོས་བསྡུར་བྱེད་ཆོག་གི་མེད་པ་སྒང་ལ་ཨ་ནི། འཕོ་འགྱུར་བཏང་ཡས་མ་གཏོགས། འཕོ་འགྱུར་བཏང་ཡས་དང་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་ནས། བཙུགས་ཡས་ཀྱི་སྙན་ཐོ་སླེབས་ན་གྲོས་བསྡུར་བྱེད་ཆོག་གི་རེད། དེ་མ་གཏོགས་བྱེད་ཆོག་གི་མེད་ལབ་ཡས་དེ་བེད་སྤྱོད་བཏང་གི་ཡོད་རེད་ད། ཡིན་པ་ནི་དངོས་གནས་བྱས་ན་ཕར་ཕྱོགས་དེ་བཅའ་ཁྲིམས་ལེའུ་ལྔ་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་རེད་མ་གཏོགས་འདི། འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ག་ལབ་རེད། ལོ་ཡུན་དང་དུས་ཡུན་སྐོར་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་ད་འདི་ཕར་ཕྱོགས་ལ་ཟིན་ནས་མགོ་སྐོར་བྱུང་རོགས་ལམ་སང་བཅའ་ཁྲིམས་དོན་ཚན་འདི་ལ་ཟིན་གྱི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། འདི་མགོ་སྐོར་བཏང་གི་ཡོད་རེད། གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འདི་ཚོ་གི་དུས་ཡུན་དེ་འགྲེལ་བཤད་རྒྱག་དགོས་པས་ན་ལེའུ་དྲུག་པ་ནང་ལོགས་ལ་དོན་ཚན་64་ནང་ལ་གསལ་དགོས་ཀྱི་ཡོད་རེད། ཚོགས་ཆུང་བཙུགས་དགོས་རེད་ལབ་ཡ་དེ། འདི་དོན་ཚན་ལེའུ་ལྔ་པ་ནང་འཛུལ་ཡ་མ་རེད་བ། ཁྲིམས་བཟོ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ནང་འཛུལ་འགྲེལ་བཤད་རྒྱག་ཡ་མ་རེད་བ། འདི་ཡིན་དུས་འོ་དེ་འཇོག་ཚོགས་ཞུ་བ་རེད། གྲོས་བསྡུར་བཀག་སྡོམ་ལ་ནི་འགོ་བརྗོད་ལབ་ཡོད་རེད། འདིའི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ལ་གྲོས་བསྡུར་བྱེད་ཆོག་དང་མ་ཆོག་གི་སྐད་ཆ་བཤད་ཀྱི་ཡོད་རེད་ར། འདི་ཁོ་ཚོས་ག་ལ་ཁྲིམས་ཞིབ་ཁང་ཁོ་ཚོ་ཕུད་ཆོག་གི་མ་རེད། ཚོགས་ཆུང་མ་བཙུགས་ན་ཕུད་ཆོག་གི་མ་རེད་ལབ་དེ་ད་མགོ་སྐོར་བཏང་ར་བ་དེ། གྲོས་བསྡུར་ད་ལྟ་གི་ཚོགས་ཆུང་བཙུགས་ལབ་དེ་ཁྲིམས་ཞིབ་ཁང་གི་ཐག་གཅོད་ག་རེ་ཅིག་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་གྲོས་ཆོད་ཨང་20་དེ་རྙོག་དྲ་ཆགས་ར། འདི་ལ་ར་ཚོགས་ཆུང་བཙུགས་དགོས་ལ། འདིའི་སྙན་ཐོ་ཅིག་སྤྱི་འཐུས་གྲོས་ཚོགས་ལ་སླེབས་ན་སྤྱི་འཐུས་གྲོས་ཚོགས་ནང་འདི་སྒང་ལ་ཞིབ་འཇུག་བྱེད་ཆོག་གི་ཡོད། གྲོས་བསྡུར་བྱེད་ཆོག་གི་ཡོད། འདི་སྐད་ཆ་བཤད་ཀྱི་ཡོད་རོ། ད་ལྟ་འདི་ག་རེ་ཁོ་ཚོ་གིས་ག་རེ་བེད་སྤྱོད་བཏང་རེད། ཕུད་ཡས་ལ་ཚོགས་ཆུང་ཡིན་གཅིག་མིན་གཅིག་བཙུགས་དགོས་རེད་ཟེར་འགྲེལ་བཤད་འདི་རྒྱབ་རོགས། འགྲེལ་བཤད་ལོག་པ་རྒྱབ་རོགས། འདི་མ་རེད་བ། ད་ལྟ་འདི་ག་རེ་བྱེད་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཚོགས་ཆུང་འདི་སྙན་ཐོ་ཞིག་སླེབས་པ་ཡིན་པ་ཡིན་ན་སྙན་ཐོ་ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་འཕོ་འགྱུར་དང་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ག་རེ་ཅིག་ལ་དྲང་བདེན་བྱུང་མ་བྱུང་གི་གནས་ཚུལ་ཅིག་ལྷག་པ་ཡིན་པ་ཡིན་ན། དེ་འདྲས་ཀྱི་ཚོགས་ཆུང་ཅིག་བཙུགས་དགོས་ཡ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས། དེ་འདྲས་ཀྱི་ཚོགས་ཆུང་བཙུགས་རྒྱུ་དེ་གི་སྙན་ཐོ་ཅིག་སྤྱི་འཐུས་གྲོས་ཚོགས་སླེབས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་སྐད་ཆ་བཤད་ཆོག་གི་ཡོད་ཟེར་འདི་སྐད་ཆ་བཤད་ཀྱི་ཡོད་རེད། གྲོས་བསྡུར་བཀག་སྡོམ་ལབ་ན་འདི་རེད་བ། འདི་མ་གཏོགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དུས་རྒྱུན་གྱི་ལས་ཀ་བྱེད་སྟངས་རེད། ཨ་ནི་གསོལ་ཕོགས་རེད། ག་རེ་ཡིན་འདི་སྒང་ལ་གྲོས་བསྡུར་གང་ཡང་བྱེད་ཆོག་གི་མེད། འཕོ་འགྱུར་བཏང་ཡ་སྒང་ལ་གྲོས་བསྡུར་བྱེད་ཆོག་གི་ཡོད། ཨ་ནི་ཚོགས་ཆུང་བཙུགས་ནས་སྙན་ཐོ་སླེབས་རྒྱུ་དེ་སྒང་ལ་གྲོས་བསྡུར་བྱེད་ཆོག་གི་རེད། ཚོགས་ཆུང་བཙུགས་ནས་སྙན་ཐོ་ལབ་དུས་ཙམ་ཡིན་གཅིག་མིན་གཅིག་འཕོ་འགྱུར་དེ་བཤད་ཀྱི་ཡོད་མ་རེད། ཕུད་དུས་སྒང་ལ་ཚོགས་ཆུང་བཙུགས་དགོས་རེད་ཟེར་བཤད་ཀྱི་ཡོད་མ་རེད། ག་རེ་ཡིན་པ་ཡིན་ནའི་ལས་ཀ་བྱེད་སྟངས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ག་རེ་ཡིན་རུང་བ་ཅིག་ལ་ཚོགས་ཆུང་བཙུགས་དགོས་གནས་སྟངས་ཆགས་པ་ཡིན་ན་འདི་འདྲས་ཀྱི་ཚོགས་ཆུང་གི་སྙན་ཐོ་ཅིག་སྤྱི་འཐུས་གྲོས་ཚོགས་སླེབས་པ་ཡིན་ན་སྐད་ཆ་བཤད་ཆོག་གི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་ཆུ། དོན་ཚན་གཉིས་འདི་ག་ལ་བཅའ་ཁྲིམས་ལེའུ་ལྔ་པ་དང་དྲུག་པ་བར་དུ་སྤྲད་སྤྲད་བཏང་སྟེ་ཨ་ནི་མི་མང་ལ་མགོ་སྐོར་བཏང་རོགས། ཡིན་གཅིག་མིན་གཅིག་ཚོགས་ཆུང་བཙུགས་དགོས་རེད་ལབ་ཡ་དེ། འདི་གསལ་བོ་གསལ་རྐྱང་རེད། བཅའ་ཁྲིམས་ནང་གསལ་བོ་སྤེལ་བ་རེད། བཅའ་ཁྲིམས་ལེའུ་ལྔ་པ་དེ་ག་རེ་འདུག་མང་ཚོགས་ཀྱིས་གཟིགས་ན་ལས་སླ་བོ་རེད། བཅའ་ཁྲིམས་ལེའུ་ལྔ་པ་དེ་ལ་ག་རེ་རེད་འདུག་ལེའུ་དྲུག་པ་དེ་སུའི་ཆེད་དུ་རེད་འདུག་ལེའུ་ལྔ་པ་དེ་སུའི་ཆེད་དུ་རེད་འདུག་ད་ང་ལེའུ་དྲུག་པ་དེ་ལ་སྲུང་སྐྱོབ་བྱེད་ལ་ལེའུ་ལྔ་པ་ནི་དོན་ཚན་འཐེན་ན་འགྲིག་གི་མ་རེད་བ་དེ། དེ་མགོ་སྐོར་བཏང་རེད་བ། ཁ་ཡོད་མ་རེད། ཟམ་གདོང་རེད་བ། ཟམ་གདོང་རིན་པོ་ཆེ་དགེ་ཕྲུག་མང་པོ་རེད་བ། དགེ་ཕྲུག་དེ་ཚོས་དགེ་རྒན་ག་རེ། འོ་དེ་ཡང་མང་ཚོགས་ལ་ད་ནི་ག་ཅིག་དེ། ཚོགས་ཆུང་ཡིན་གཅིག་མིན་གཅིག་ཟམ་གདོང་རིན་པོ་ཆེ་རེད། དེ་ཡིན་ན་དེ་འདྲ་གི་སྐད་ཆ་ཅི་འདྲ་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ནི་ཡོང་ནས་ཡིན་གཅིག་མིན་གཉིས་གི་ཁྲིམས་ཞིབ་པ་དེ་ཚོས་ཕུད་དགོས་ན་ཚོགས་ཆུང་བཙུགས་དགོས་རེད། གལ་སྲིད་ཕུད་པ་ཡིན་པ་ཡིན་ནའང་ཁོང་ལ་ཡོད་རེད། བཅའ་ཁྲིམས་དོན་ཚན་163པ་ནང་ལོགས་ནས་གི་རེད། སུ་རང་རེ་ཟུང་གཅིག་མ་བྱས་སྡེབ་གཅིག་ཏུ་ཕུད་ཡ་ཡོད་མ་རེད། ཕུད་ཡ་ན་མང་ཚོགས་ག་བ་ཅིག་འབུ་ལུག་འགྲོ་གི་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་བཀའ་ཤག་ཚང་མ་སྡེབ་གཅིག་ཏུ་འཕོ་འགྱུར་གཏོང་ཆོག་གི་ཡོད་རེད། དེ་དུས་བཀའ་ཤག་འབུ་ལུག་གི་ཡོད་མ་རེད། གང་ཞིག་གོ་དེ་ཡང་ཟམ་གདོང་གི་དེ་འདྲ་བྱས་ནས་དེ་ནས་ཁོ་རང་དགེ་ཕྲུག་དང་ད་ནག་ཚོགས་པ་གོ་ད་ཚོགས་ཆུང་བཙུགས་མ་སོང་ཁྲིམས་འགལ་བྱས་སོང་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ད་རང་འདི་ཚོ་གནས་ཚུལ་བདེན་པ་མ་རེད། བཅའ་ཁྲིམས་ཐེངས་དང་པོ་བཟོ་དུས་ནི། བཅའ་ཁྲིམས་བསྐྱར་བཅོས་བྱས་ནས་2011ལོའི་བཅའ་ཁྲིམས་ཐེངས་དང་པོ་བསྐྱར་བཅོས་བྱས་པའི་སྐབས་སུ། སྤེན་པ་ཚེ་རིང་སྤྱི་འཐུས་ཚོགས་གཙོ་རེད། སྐབས་དེ་དུས་འབའ་བ་སྐལ་བཟང་རྒྱ་མཚོ་སྤྱི་འཐུས་རེད། སྤྱི་འཐུས་ནང་ལོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ལས་གཞུག་ལ་མང་མོས་ཐག་གཅོད་བྱ་དགོས་ར། ལག་པ་བཅངས་ནས། མང་མོས་ཐག་གཅོད་བྱས་གྲོས་བསྡུར་བྱ་དགོས་ར། ཁྲིམས་ལུགས་ག་རེ་ག་རེ་ཡིན། དེ་དུས་འབའ་བ་སྐལ་བཟང་རྒྱ་མཚོ་གིས་དྲི་བ་བཏང་ཡོད་རེད། ཁྲིམས་ཞིབ་པ་དེ་ཚོས་འཕོ་འགྱུར་བྱས་པ་ཡིན་ན། དོན་ཚན་54པ་དེ་ལ་དྲི་བ་བཏང་ཡོད་ར། གྲོས་བསྡུར་བཀག་སྡོམ་ཟེར་ཡ་དེ་ལ། ཡིན་གཅིག་མིན་གཉིས་ཀྱི་ཚོགས་ཆུང་བཙུགས་དགོས་རེད་དགོས་མ་རེད། ཁྲིམས་ཞིབ་པ་དེ་ཚོ་མར་ཕུད་པ་ཡིན་ན་ཡིན་གཅིག་མིན་གཉིས་ཚོགས་ཆུང་བཙུགས་དགོས་རེད་དགོས་མ་རེད་ཟེར་ནས་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་དགོས་མ་རེད་ལབ་ཡོད། ཚོགས་ཆུང་ དགོས་མ་རེད། དགོས་མ་རེད། དགོས་པ་རིགས་གཅིག་ཡོད་རེད། མི་དགོས་པ་རིགས་གཅིག་ཡོད་རེད། དཔེར་ན་ཁོ་ཡིན་གཅིག་མིན་གཉིས་བཙུགས་དགོས་ཡོད་མ་རེད་ཟེར་ནས། བཙུགས་དགོས་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་རེད། སྐབས་དེ་དུས་ཀྱི་གནས་ཚུལ་གྱི་འགྲེལ་བཤད་དང་འགྲེལ་བཤད་དངོས་དང་གང་ཡིན་ཟེར་བ་ཡིན་ན་དེ་ལ་བརྟེན་ནས་ཀྱི་མི་མང་ཤོས་རྒྱབ་སྐྱོར་ཡོད་རེད། ཁྲིམས་ལུགས་ཆགས་ཀྱི་ཡོད་རེད་བ། ཉི་མ་ཡིན་ན་བསྐྱར་བཅོས་བྱས་ཡོད་རེད་དེ་ཁྲིམས་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ངོས་ལེན་ཡོད་མ་རེད་བ། ཐོག་དང་པོ་བསྐྱར་བཅོས་བྱས་ཡོད་རེད། བསྐྱར་བཅོས་བྱས་པ་དེ་སྤྱི་འཐུས་ལྷན་ཚོགས་ལ་འཁྱེར་ནས་ཡོང་ནས་མང་མོས་རྒྱབ་སྐྱོར་ཐོབ་ནས་དེ་ནས་ཁྲིམས་ཆགས་ཀྱི་ཡོད་རེད་བ། ད་ངོ་མ་ཡིན་ན་ད་འདི་རེད། དེ་ནས་ཡོད་རེད་བ། འོ་ད་འདི་ཡིན་འདུག་ག་ལ་ཁོ་ཚོ་གིས་རེད་བ། གལ་སྲིད་རེད་བ་ཚོགས་ཆུང་ཡིན་གཅིག་མིན་གཅིག་བཙུགས་དགོས་ཀྱི་ཡོད་ཡིན་ན་ར་བཅའ་ཁྲིམས་དོན་ཚན་54དེ་འཁྱེར་ཡོད་མ་རེད། བཅའ་ཁྲིམས་དོན་ཚན་63ནང་ལོགས་རང་ལ་ཚོགས་ཆུང་བཙུགས་དགོས་ཟེར་ནས་འཁོད་དགོས། དེ་ནི་གཞི་ནས་ཁོང་ཚོ་སྐད་ཆ་བཤད་རྒྱུ་དེ་བདེན་པ་ཆགས་ཀྱི་ཡོད་རེད་བ། གང་ཅི་ལབ་ན། བཅའ་ཁྲིམས་དོན་ཚན་ལེའུ་དྲུག་པ་ནང་ལོགས་ལ་ཚོགས་ཆུང་བཙུགས་དགོས་ཡོད་ལབ་ནས་ལབ་ཡོད་ན་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་བཞི་པ་ལ། དེ་ནི་ཁོང་ཚོ་གིས་རེད་བ་ཚོགས་ཆུང་བཙུགས་དགོས་རེད་ལབ་ནས་སྐད་ཆ་བཤད་ན་དེ་འགྲིག་གི་ཡོད་རེད། གང་ཅི་འདིའི་ནང་ལོགས་ལ་སྤྱི་འཐུས་ཀྱི་དུས་ཡུན་ཆ་ཚང་སྤྲད་ཡོད་རེད་བ། ལོ་65ཡང་མེད་ན་མི་འདོད་ལོ་ལྔ། འདི་གཉིས་ག་འདི་མགྱོགས་པ་ཡིན་པ་ཡིན་ན་ཨ་ནི་འཕོ་འགྱུར་འགྲོ་གི་ཡོད། འདི་འདྲས་ཀྱི་འཕོ་འགྱུར་འདི་རྩ་འབོར་གསུམ་ཆ་གཉིས་ཀྱིས་ཕུད་པ་ཡིན་པ་ཡིན་ན་ཨ་ནི་བྱེད་ཆོག་གི་མེད་བ། འདི་ཚོ་ཚང་མ་གསལ་བཞག་ཡོད་རེད་བ། འདིའི་ནང་ལོགས་ལ་ད་ཚོགས་ཆུང་བཙུགས་དགོས་རེད་ཟེར་ནས་ལབ་ཡོད་ན་རེད་བ། སྐད་ཆ་དེ་བདེན་པ་རེད་ད། འདིའི་ནང་ལོགས་ལ་གཙང་མ་ཅི་ཡང་ཡོད་མ་རེད་བ། འདིའི་ནང་ལ་ཡོད་མ་རེད་ར། ད་ཡིན་ནའི་དོན་ཚན་ལྔ་པ་ནང་ལ་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ནང་ལོགས་ལ་ཚོགས་ཆུང་གི་མིང་ཅིག་ཡོད་དུས་ཙམ་པ་འདི་ཚུར་འཐེན་བྱས་ཨ་ནི་ཡིན་གཅིག་མིན་གཅིག་ཚོགས་ཆུང་བཙུགས་དགོས་རེད་ལབ་ཡ་དེ་ར། དེ་མང་ཚོགས་མགོ་སྐོར་བཏང་གི་ཡོད་ར། གསལ་པོ་གསལ་རྐྱང་དེ། གང་ལྟར་དོན་དག་རྡོག་རྡོག་དེ་ར་ང་ཚོ་མི་མང་གིས་ད་ལྟ་མང་པོ་ཅིག་མགོ་འཁྲུ་བའི་དེ་ར། ཁྲིམས་ཁང་ཁྲིམས་དཔོན་ལ་ར། ཁྲིམས་ཞིབ་ཁང་གི་སྒང་ལ་ཡོད་མ་རེད་ཞེས་བཤད་ཀྱི་ར། འདི་གོ་བ་ལོག་པ་ཅིག་ག་རེ་ཐོན་དགོས་ལབ་ན། གང་ལྟར་འདི་ཀོན་སེབ་ལབ་ར་ཨིན་ཇི་གི་འདི་གོ་བ་འདི་ག་རེ་ལེན་དགོས་རེད་ལབ་ན། རྩོད་ལེན་ཅིག་དགོས་ཀྱི་ཡོད་རེད། ཁྲིམས་ཁང་ལ་རྩོད་ལེན་ཅིག་དགོས་ཀྱི་ཡོད་རེད། རྩོད་ལེན་འདི་ཡོད་ན་འདི་ཐག་བཅད་མཁན་འདི་ཁྲིམས་ཁང་གི་སྒང་ལ་ཡོད་མ་རེད། ད་ཁྲིམས་ཁང་རང་གིས་ཐག་བཅད་ཀྱི་རེད། ཁྲིམས་ཁང་རང་གིས་ག་རེ་ཐག་བཅད་པ་ནི་འདི་ལ་ངོས་འཛིན་ཆགས་ཀྱི་ཡོད་རེད། འདི་ལ་ཁྲིམས་དཔོན་ཁྲིམས་ཀྱི་སྒང་ལ་ཡོད་མ་རེད་ལབ་ཡ་དེ། No one above the law, no one is above the law ལབ་ཡ་དེ་རྒྱུ་མཚན་འདི་རེད། ང་ཚོ་བོད་པས་ཀྱི་ག་རེ་བཤད་ཀྱི་འདུག་ལབ་ན་སྤྱི་ཚོགས་ཀྱི་ནང་ལ་ད་ཁ་ཤས་ཕྱེད་ཀ་ཧ་གོ་བཞིན་དུ་གི་རྐང་བཙུགས་ནས་བྱེད་མཁན། ད་ཉི་མ་དོན་ཚན་ལྔ་པ་སྒང་ལ་རོ་ཁུངས་འཁྱོལ་ལ་མ་འཁྱོལ་འགྲེལ་བཤད་རྒྱག་ནས་ཁུངས་འཁྱོལ་ཡོད་མ་རེད། དོན་ཚན་57ཁུངས་འཁྱོལ་ཡོད་མ་རེད་འགྲེལ་བཤད་རྒྱག་ནས། དོན་ཚན་66 67 ད་ཁོང་ཚོ་གི་འགྲེལ་བཤད་རབ་དང་རིམ་པ་རབ་དང་རིམ་པ་མང་པོ་རྒྱག་རོ། ཁུངས་འཁྱོལ་ཡོད་མ་རེད། ད་དེ་ཚང་མ་གང་ཡིན་ཟེར་ན་དོན་རྡོག་རྡོག་དེ་ག་བ་སླེབས་ཡོད་རེད། ད་དེ་འདྲ་བསམ་དང་། རྩོད་ལེན་མེད་པ་ལ་ཁྲིམས་ཞིབ་པ་ལ་ཁྲིམས་ཁང་ནང་ལ་གང་ཡང་བྱེད་ཐུབ་ཀྱི་མ་རེད། ཁོང་ཚོ་གང་ཡང་དབང་ཆ་མ་རེད། དབང་ཆ་དེ་སུས་ཀྱིས་སྤྲད་རེད། ཁྲིམས་ཁང་ལ་དབང་ཆ་དེ་སུས་སྤྲད་རེད། རེད་བ། སྤྱི་འཐུས་ལྷན་ཚོགས་སྤྲད་རེད། རེད་མ་རེད། སྤྱི་འཐུས་ལྷན་ཁང་གིས་སྒྲིག་གཞི་བཟོ་གི་ཡོད་རེད་བ། ཁྲིམས་བཟོ་གི་ཡོད་རེད་བ། ཁྲིམས་དེ་གི་དབང་ཆ་དེ། ད་དབང་ཆ་དེ་སུས་སྤྲད་ཀྱི་ཡོད་ལབ་ན་ང་རང་ཚོ་མི་མང་གིས་འགན་སྤྲད་ཀྱི་ཡོད་རེད། ད་ང་ཚོར་མང་གཙོ་ཀ་བ་གསུམ་གྱི་ནང་ལ་ཀ་བ་གསུམ་གསུམ་འཛིན་སྐྱོང་སྤྲད་ཀྱི་ཡོད་རེད། ང་ཚོ་གི་ད་ལྟ་བར་དུ་ཁྲིམས་ཁང་ནང་ལ་ཁྲིམས་ག་ཚད་ཆགས་ཡོད་རེད། 20 21བར་དུ་ཆགས་ཡོད་རེད། ད་ལྟ་འདི་གི་ནང་ལ་མང་ཆེ་ག་རེ་སྔོན་མ་ནས་ང་ཚོ་གྲོས་ཚོགས་ཀྱི་ནང་ལ་བཀའ་ཤག་དང་ཨ་ནི་ད་ལྟ་གྲོས་ཚོགས་ཀྱི་བྱས་གྲོས་ཚོགས་དང་དཔེར་ན་རྩིས་ཞིབ་བར་དུ་ལ་སྔོན་མ་ང་ཚོ་ད་ལྟ་འདི་ཡོད་པ་ག་ས་འདིའི་སྐབས་ལ་ད་བ་ཇེཊ་གི་སྐབས་ལ་འོ་རོ་ད་སྔོན་རྩིས་སྐབས་ད་འདི་འདྲའི་སྐབས་ལ་ད་བཅའ་ཁྲིམས་སྒང་འགྲོ་གི་ཡོད་རེད་བ། བཀའ་ཤག་ག་ས་སྤྱི་འཐུས་ལྷན་ཚོགས་བཅའ་ཁྲིམས་ཀྱི་གཞི་བཟུང་འགྲོ་དུས་སྒང་ལ་རྩིས་ཞིབ་ལ་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་དགོངས་དོན་གྱི་ནང་ལ་ད་གོ་བ་ཏོག་ཙམ་ཅིག་གོ་བ་ནོར་ཡ་ལ་ཅིག་ཡོད་རེད་བ། ད་ཚིག་སེན་ཊེན་སི་གཅིག་ལ་རེད་བ། ཚིག་གཅིག་ལ་ཡ་གོ་བ་ལོག་པ་ཆགས་ཡ་ད་འདི་འདྲས་ཡོད་དུས་སྒང་ལ་ཁྲིམས་ཁང་ནང་གཏུག་ཡ་འདི་འདྲས་ཆགས་ཡོད་རེད། ད་ལྟ་ཁ་ཤས་ཅིག་བྱུང་ཡོད་རེད། ང་ཚོ་ལྷན་ཁང་དང་འདི་འདྲའི་སྐབས་ལ་རེད་བ། དེ་འདྲས་མ་གཏོགས་ཅིག་ང་ཚོ་ཁྲིམས་ཁང་འདི་ནང་ལ་དམིགས་བསལ་གྱི་ཁྲིམས་ཀྱི་ཁྲིམས་ཐག་གཅོད་བྱ་རྒྱུ་ད་ལྟ་བར་དུ་གང་ཡང་ཡོད་མ་རེད། ད་ཁྲིམས་ཆེ་ཤོས་དེ་ག་རེ་སྐུ་ངོ་སྤེན་པ་ཚེ་རིང་དང་སྲིད་སྐྱོང་བློ་བཟང་སེང་གེ་འདི་ཀེ་སི་འདི་མ་གཏོགས་གཞན་པ་ཁྲིམས་ཁང་ལ་ཡ་དེ་གོ་ཡ་ཡོད་མ་རེད། གོ་ཡ་དེ་ག་རེ་སྔོན་མ་རྩ་ཁྲིམས་ཀྱི་ནང་ལ་གོ་བ་ཏོག་ཙམ་ཏོག་ཙམ་མ་མཐུན་ནས་ཨ་ནི་རྩིས་ཞིབ་ལྷན་ཁང་ཡིན་ན་རེད། ཡང་སྔོན་མ་ད་ལྟ་Department of International Relation རེད་ག་རེ་ག་ད་ལྷན་ཁང་གཉིས་གསུམ་གྱི་གོ་བ་བཅའ་ཁྲིམས་ཀྱི་ཐོག་ལ་འདི་བྱེད་དུས་ཨ་ནི་ཁྲིམས་ཁང་ལ་གཏུག་དུས་སྒང་ལ་ཁྲིམས་ཁང་གིས་ཐག་གཅོད་ཀྱི་ཡོད་རེད། ད་དེ་གོ་བ་འདི་འདི་ལ་འདི་ལེན་དགོས་རེད་ཟེར་བྱས་འདི་རེད་ཟེར་བྱས་ཨ་ནི་ཁྲིམས་ཁང་ཐག་གཅོད་ཀྱི་ཡོད་རེད། འདི་རེད། རེད། རྒྱུ་མཚན་འདི་རྩོད་ལེན་དགོས་རེད། རྩོད་ལེན་མེད་པ་ད་ད་ལྟ་གཞི་བཞག་ས་ཡོད་མ་རེད། དོན་ཚན་39དང་སུ་མོ་ཊོ་དེ་ཚོ་ད་ད་དུང་ཁྲིམས་ཁང་རང་ཁྲིམས་ཁང་རང་ཁྲིམས་ཁང་རང་། ད་དེ་མི་མང་ལ་མགོ་སྐོར་བཏང་མཁན་དེ་ཚོ་སྒང་གིས་བཏང་གི་ཡོད་རེད། མི་མང་ཁ་ཐུག་ཁ་མེད་རྒྱུ་དེ་ཚོ་དཀའ་ངལ་དེ་ང་ཚོ་བར་དུ་ལ་འགལ་ཟླ་བཟོས་ནས་ད་ཆོག་ཤེས་ཆགས་ཡ་དེ་རྒྱུ་མཚན་དེ་རེད། ད་འདི་འགན་དེ་སུ་ལ་ཡོད་རེད། འདི་སྔོན་ལ་དེ་ཚོ་བཟོས་བསྡད་མཁན་དེ་ཚོ་སྔོན་མ་རྙོག་དྲ་ཆུང་ཆུང་སྐབས་ལ་ང་ཚོས་སྐད་རྒྱབ་བསྡད་དུས་སྒང་ལ་རི་སེཊ་བྱེད་རོགས་བྱེད་ལབ་ན་བྱེད་བཅུག་ཡོད་མ་རེད། ད་ད་ལྟ་ཁྲིམས་ཀྱི་ཐོག་ལ་ག་རེ་ཆགས་བསྡད་ཡོད་རེད། ཁྲིམས་ཀྱི་ཐོག་ལ་འགྲོ་བ་ཡིན་ན་རོ། འདི་གནད་འགག་འདི་ག་རེ་ཆགས། ང་ཚོས་དོན་ཚན་ཚང་མ་བཞག་ཤོག་ང་ཚོས་ཀྱི་བཅའ་ཁྲིམས་112འདི་ཕར་བཞག་ནས་རོ། འདི་ཆ་ཚང་ཅིག་ལྟ་ནས་རོ་མར་བཞག་དང་པོ་ག་རེ་དགོས་ཡོད་ལབ་ན། ཁྲིམས་ལ་གཏུག་པའི་ཆགས་ཀྱི་ཡོད་ད། ག་རེ་ཆགས་བསྡད་ཡོད་ལབ་ན་ཁྲིམས་ཁང་འདི་བྱས་རོ། ཁྲིམས་དཔོན་གསུམ་འདི་བྱས། ཁྲིམས་ཞིབ་པ་གསུམ། ཨ་ནི་སྤྱི་འཐུས་ལྷན་ཚོགས་འདི་གཉིས་ཁྲིམས་ཁང་གཅིག་ལ་གཏུག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་འགྲོ་ས་ཡོད་མ་རེད་ད། ཅིག་ལབ་དོ་དོན་ཚན་39ཚར་ཚར་རེད། ནུས་མེད་བཏང་ཚར་རེད་ཟེར་ཞིག་དོ། ད་དེ་ཚོ་ལ་ད་ཡ་ཁོ་རང་མ་རེད། ང་ཚོ་མ་འོངས་པ་ལ། དེ་ད་མ་འོངས་པ་ལ་ང་ཚོ་གྲོས་ཆོད་ག་འདྲ་བཞག་གས། བཅའ་ཁྲིམས་རྡོག་རོལ་བཏང་ཚར་རོ་ད། ཁྲིམས་ཁོ་རང་རྡོག་རོལ་བཏང་ཚར་རོ། འོ་ད་ལྟ་དེ་འདྲ་བྱས་ད་རྣམ་པ་ཚོ་ཡང་དུས་སྐབས་དེ་མ་བྱས་པ་ཡིན་ན་ང་ཚོ་དུས་ཚོད་མང་པོ་འགྲོ་ཡ་འདུག་ཨ་ནི་རྣམ་པ་ཚོ་བསམ་ལ་འགོ་བཙུགས་རོགས་གནང་རོ། རེད་དེ། ང་ ད་ལྟ་དེ་ཡིག་ཆ་ཨང་གསུམ་བཟོ་དགོས་ན་འདྲ་གི་འདུག་གྲོས་ཆོད་ཨང་གསུམ་བཟོ་དགོས་པ་དེ་ཁོ་རང་ཚོས་རྩིས་མེད་ཕྱིན་པ་རེད་ཟེར་གི་འདུག་རྩིས་མེད་ཕྱིན་པ་རེད་ཟེར་ནས་གི་ད་ལྟ་དེ་སྙན་ཞུ་ཕུལ་བཞག་མི་མང་གི་རེ་འབོད་ཚོགས་པ་ཟེར་ནས་གང་དུ་བཞག་དེ་འདྲ་གི་ཚོགས་པ་གཅིག་གསར་པ་གཅིག་རེད་བཞག་ཡིན་རྒྱུ་དར་ནག་ཚོགས་པ་གཅིག་རེད། ད་མ་གཞན་པ་ས་ཡིག་རོ་བཀག་འགོག་བྱེད་མི་འདུག་ཁོ་ཚོས་སྐད་ཆ་བཤད་པ་ཡིན་ན་སྤྱིར་བཏང་ནུས་མེད་ཆགས་ཚར་རེད་དང་། ཡིག་ཆ་35་ཁོང་དང་ཡིག་ཆ་39་བ་དེ་ནུས་མེད་ཆགས་ཚར་རེད་ཟེར་ནས་སྐད་ཆ་བཤད་འདུག་མ་གཞི་སྤྱིར་བཏང་ཆགས་འདུག་པའི་རྒྱུ་མཚན་བྱེད་ཀྱི་མི་འདུག་ཡིན་པ་ཡིན་ནའང་སྤྱིར་བཏང་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་བཀའ་ཡིག་ཕེབས་པ་རྒྱུ་མཚན་ལ་བརྟེན་ནས་ནུས་མེད་ཆགས་སོང་ཟེར་མཁན་ཅིག་འདུག་ཡང་འགལ་བ་ལ་བརྟེན་ནས་ནུས་མེད་ཆགས་སོང་ཟེར་མཁན་ཅིག་འདུག་དེ་ནས་དེ་མ་ཡིན་པ་ཡང་བསྐྱར་ཁོ་རང་ཚོས་དེ་ནུས་མེད་ཆགས་སོང་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཚོགས་ཆུང་བཙུགས་ཡོད་མ་རེད། བཅའ་ཁྲིམས་དོན་ཚན་54ནང་གསེས་ལྟར་དུ་ཚོགས་ཆུང་མ་བཙུགས་པ་གི་ནུས་མེད་ཆགས་སོང་ཟེར་གི། ད་དེ་སྐོར་ལ་མདོར་བསྡུས་སུ་ཚེ་བརྟན་དོན་གྲུབ་གསུང་རྒྱུ་རེད་ཡོད། དང་པོ། ད་མདོར་བསྡུས་སྒང་ནས་གསལ་བཤད་ཧ་ཅང་གལ་ཆེན་པོ་རེད། ད་ལྟ་ད་བཅའ་ཁྲིམས་དོན་ཚན་གྲོས་ཆོད་ཨང་39འདི་ད་ནུས་མེད་ཆགས་ཡ་དེ་འདྲ་ད་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཅི་ད་སྤྱི་འཐུས་གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱེད་རྒྱུ་ཅིག་ནུས་མེད་ཆགས་པ་ཡིན་པ་ཡིན་ན། ད་ད་ལྟ་ཁོ་རང་ཚོ་གི་སྙན་ཞུ་རྒྱབ་ས་དེ་ཁོ་རང་ནོར་ཚར་རེད། སྤྱི་འཐུས་ལ་སྙན་ཞུ་རྒྱབ་མ་རྒྱབ་ཁོ་རང་ཡོད་མ་རེད། ག་ཅིག་ནས་སྙན་ཞུ་རྒྱག་དགོས་རེད། ད་ལྟ་བར་དུ་གྲོས་ཆོད་ཨང་39སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་བཞག་བཞག་པའི་གི་གྲོས་ཆོད་གཅིག་ཁོང་ཚོ་གིས་ནུས་མེད་བཏང་ནས་འགྲོ་ཐུབ་ཀྱི་ཡོད་ན་རེད་བ། ད་ལྟ་ཁོང་ཚོ་གིས་ཡིག་སྙན་ཞུ་བརྒྱབ་བསྡད་དེ་ཚོ་ཁྲམ་ཞིག་ཡོད་རེད། ད་ཁོང་ཚོ་ཁོ་རང་ཚོ་གི་དམིགས་ཡུལ་ག་རེ་འདུག་འདིའི་ནང་ལ་དམིགས་ཡུལ་ག་རེ་ཡོད་རེད། དོན་ཚན་བཞི་དེ། དང་པོ་དེ་གྲོས་ཆོད་ཨང་39འདི་ནུས་མེད་ཆགས་ཚར་རེད་ཞིག་ཡོད། དེ་འདྲའི་གྲོས་ཆོད་ཨང་39འདི་ནུས་མེད་ཆགས་ཡོད་ན། དོན་ཚན་གཉིས་པ་དེ་ལ་ཁོང་ཚོ་ག་རེ་བཤད་བཞག་ཡོད་རེད་ཟེར་ན། གྲོས་ཚོགས་འཕར་མ་ཚུགས་དགོས་ཡོད་ཟེར། གྲོས་ཚོགས་འཕར་མ་ག་ཅི་ཡོད་ཚུགས་དགོས། གྲོས་ཚོགས་ཚུགས་ནས་གྲོས་ཆོད་བཞག་བཞག་རྒྱུ་དེ་ལ་རྩིས་མེད་བཏང་འགྲོ་གི་ཡོད་རེད། ད་གྲོས་ཚོགས་འཕར་མ་ཚུགས་དགོས་ཡོད་ལབ་དེ་སྐད་ཆ་དེ་ག་ནས་སླེབས་པ་རེད་ད། ཁུངས་ལུང་ཡོད་མ་རེད་ད་ཁོང་ཚོ། ང་འདི་བྱས་ནས་ད་ལྟ་ཁོ་རང་ཚོ་གི་སྙན་ཞུ་རྒྱབ་མཁན་གྱི་མི་དེ་ཚོ་ལ་སྙིང་རྗེ་གི་ཡོད་རེད་ད་ནི། ཁྲིམས་སྒྲིག་གཞི་གང་ཡང་མགོ་ཚོས་མི་འདུག་བ་ཁོང་ཚོ་གིས། མང་ཚོགས་ལ་མགོ་སྐོར་བཏང་ནས་རྨོངས་ནས་རང་། ད་ཡིན་རྒྱུ་ཐོག་ཁ་ནས་བཀའ་བཏང་གི་ཡོད་ཀྱི་རེད་བ་སྙིང་རྗེ། ཐོག་ཁ་ནས་བསྟན་པ་ཞིག་བཤིག་དགོས་ཀྱི་ཡོད་དུས། ཨ་ནི་མི་མང་ལ་ར་མགོ་ཚོས་ལ་མ་ཚོས་ལ་འགྲེལ་བཤད་ཞིག་བརྒྱབ་འདུག་ཟེར་དེ་འདྲ་ཞིག་ལབ་ད། ཨ་ནི་ང་ཚོ་གི་བླུག་དགོས་ས་ལ་ལ་རྒྱོག་འགྲོ་རེད་ད། ཁྱོད་ཚོ་གི་ར་ལངས་ཆ་ལངས་བྱེད་ཞིག་ད་ང་ཚོ་གི་འདི་ནས་ཁྱོད་ཚོ་གི་ལབ་པ་ལ་ལྟ་ནས་ང་ཚོ་བྱེད་ཡིན་མདོག་མདོག་བྱེད་དགོས་ལབ་ཡ་ཅིག་ཡོད་འདི་འགྲོ་གི་ཅིག་ཆགས་འོང་དགོས་ད། འདི་མ་གཏོགས་བསམ་བློ་ཞིག་བཏང་དར་བ། གྲོས་ཆོད་ཨང་39རྩིས་མེད་བཏང་གི་ཡོད་ཡིན་ན་གྲོས་ཚོགས་འཕར་མ་ག་ཅིག་ཚུགས་དགོས་ལ་ཤེས་ཀྱི་ཡོད། ཁྲིམས་ཞིབ་ཁང་གང་ཞིག་ཁོང་ཚོ་གིས་བསྐོ་དགོས་ཟེར་ན་ཤེས་ཀྱི་ཡོད་རེད་ལས། ཁོང་ཚོ་ལ་སྤེལ་ཡས་ཀྱི་དབང་ཆ་མེད་པ་ཡིན་ན། བསྐོ་ཡས་དེ་ཁོང་ཚོ་ལ་ག་ཅིག་ནས་བསྐོ་རོགས་ཟེར་ད་ལབ་ཀྱི་ཡོད་རེད་དེ་ནི། དེ་ཚོ་རེད་དེ། དེ་ཚོ་རེད་དེ། དེ་ཚོ་གི་རྒྱབ་ལྗོངས་གནས་ཚུལ་ལ་ཅིག་ལྟ་དར་བ། ར་ལངས་ཆ་ལངས་རེད། འདི་ཕྱི་ནས་ཉིད་ཀྱི་ད་གིན་ལ་ཞུ་བ་ནང་བཞིན་ང་ཚོའི་སྒྲིག་འཛུགས་ཁོང་ཚོ་གི་གཏོར་གི་ཡོད་རེད་ད། གང་ཅི་ཁྲིམས་མེད་ལུགས་མེད་བྱེད་འདོད་ཡོད་རེད་བ། འདི་བྱེད་འདོད་ཡོད་དུས་ཙང་མང་ཚོགས་ལ་མགོ་སྐོར་བཏང་ཡས་ཆེད་དུ་ཁྲིམས་དང་མཐུན་པ་ཡིན་མདོག་མདོག་བཤད་ཀྱི་ཡོད་རེད་མ་གཏོགས་ཁོ་རང་ཚོའི་བང་རིམ་ལ་ཅིག་ལྟ་དང་། དང་པོ་འདི་ལ་གྲོས་ཆོད་ཨང་39འདི་ནུས་མེད་ཆགས་ཚར་རེད་ལབ་ཀྱི་ཡོད་རེད། གྲོས་ཚོགས་ནི་རྩ་འབོར་གསུམ་ཆ་གཉིས་ཀྱི་འདི་འདྲའི་ཚད་མཐོ་བོ་གྲོས་ཆོད་བཞག་རྒྱུ་འདི་ནུས་མེད་ཆགས་ཚར་རེད་ལབ་བཤད་ཀྱི་ཡོད་ན། ཡང་འོག་འདི་ལ་གྲོས་ཚོགས་འཕར་མ་ཚུགས་དགོས་ཡོད་ལབ་བཤད་ཀྱི་ཡོད་རེད། ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་ལབ་བཤད་ཀྱི་ཡོད་རེད། ཁྲིམས་ཞིབ་པ་གྲོས་ཚོགས་ཀྱིས་བསྐོ་གི་ཡོད་ན་གྲོས་ཚོགས་ལ་བསྐོ་ཡས་ཀྱི་དབང་ཆ་ཡོད་ན་སྤེལ་ཡས་དབང་ཆ་ཡོད་མ་རེད་ཟེར་ནས་ཁོང་ཚོ་གིས་ར་ལངས་ཆ་ལངས་བྱས་ནས་ཁྲིམས་ཞིབ་པ་དག་སོང་། དེ་ཚོ་ལ་ཁོང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད་བ། དེ་ཚོ་གིས་ད། ད་འདི་ཁ་ཤས་ཀྱི་ཡོད་རེད། མི་མང་མགོ་སྐོར་བཏང་གི་ཡོད་རེད་བ། ད་དུང་རྒྱལ་བ་རིན་པོ་ཆེ་གི་སྙན་ཞུ་འདི་ལ་ཁོང་ཚོ་གིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། གྲོས་ཆོད་ཨང་39འདི་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་ནས་ཨ་ནི་འདི་ཆགས་རེད། ཡིན་ནའི་ཁ་ནས་ག་རེ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་སྒྲིག་འཛུགས་འདི་བཙུགས་རེད་ལབ་ཡོད། རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་ནས་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་སྒང་ལ་འགྲོ་ཡས་ལ་ལམ་སྟོན་བཀའ་སློབ་ཕེབས་ཡོད་རེད། སྒྲིག་འཛུགས་ཁོ་རང་ཚོ་གཏོར་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མ་གསོལ་རས་གནང་རྒྱུ་དེ་ད་གྲོས་ཆོད་39གྲོས་ཚོགས་ནས་འོས་བསྡུའི་ཐོག་ནས་གྲོས་ཆོད་བཞག་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་བཀའ་ཡིག་གི་ནུས་མེད་ཆགས་ལབ་ན་རྒྱལ་བ་རིན་པོ་ཆེ་མཚན་ཤས་ཤིག་ཡོད་རེད་བ། དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ག་ལ་བ་རེད། དགོངས་པ་དཀྲུག་གི་ཡོད་རེད་བ། རྡོག་རྡོག་བྱས་ན། འདི་ཡིན་དུས་གང་ལ་ཁོང་ཚོ་གི་ལས་ཀ་བྱེད་སྟངས་ཅིག་ལྟ་དར་བ། མིང་འདི་སྙིང་ཆེན་པོ་ཞིག་བཏགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་མ་དཀྲུག་ཡས་དང་། ཨ་ནི་སྒྲིག་འཛུགས་སྲུང་སྐྱོབ་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་ལས་ཀ་འདི་གཏོར་ནས་ལས་ཀ་བྱེད་བསྡད་ཡོད། ད་འདི་ཁོང་ཚོ་ལ་ཁག་ཡོད་ཀྱི་མ་རེད་བསམ་གྱི་འདུག་ག་ནས་གཏོར་མཁན་འདི་མགོ་ལ་བསྡད་མཁན་གྱིས་གཏོར་གྱི་མ་གཏོགས་མང་ཚོགས་ཀྱིས་གཏོར་ཡས་ཡོད་མ་རེད། ཡིན་ནའི་མགོ་ལ་བསྡད་མཁན་གྱིས་གཏོར་བ་བྱས་པ་ལ་མང་ཚོགས་ལ་ཁོང་ཚོ་གིས་ད་འགྲེལ་བཤད་བརྒྱབ་ནས་ཁྱོད་ཚོ་གིས་འདི་འདྲས་ཅིག་སྐད་ཅིག་བརྒྱབ་ན། ཨ་ནི་ང་ཚོ་གིས་ལས་ཀ་བྱེད་དེ་ལས་སླ་ཅིག་འདུག་ཟེར། ད་གང་ཅི་ས་འོག་དར་ཐག་གི་ལས་ཀ་འདི་རོ། འདི་མིན་ན་ཁོ་རང་ཚོ་ཁ་ཐུག་ཁྲིམས་ཞིབ་པ་ཆེ་ཅིག་སུ་བསྐོ་འདོད་ཡོད་ན་བསྐོ་བཞག་འགྲིག་གི་རོ། འཆར་གཞི་ཡོད་རེད་ཁོང་ཚོ། མི་འདི་བསྐོ་དགོས་བསམ་པའི་འཆར་གཞི་ཡོད་རེད་ཁོང་ཚོ་ལ། རོ། འདི་ཡིན་དུས་ཙམ་པ་ལ་ད་འདི་བསྐོ་ཡས་ལ་ད་མང་ཚོགས་ཀྱི་ མགོ་སྐོར་བཏང་ནས་གཅིག་བྱེད་རོགས་བྱེད་དང་སྐད་ཅིག་རྒྱག་རོགས་བྱེད་དང་། དེ་ནི་ང་ཚོ་བཀོལ་བའི་ལས་སླ་ཡོང་ས་རེད་དང་འཆར་གཞི་སྒྲིག་དེར། འདི་མེད་པ་ཡིན་ན་ཁོ་ཚོ་ཁོ་རང་ཚོ་བྱེད་དང་ད་ཁྲིམས་ཞིབ་པ་དེ་ཚོ་གྲོས་ཚོགས་ནས་ཕུད་ཚར་ཡོད་ཅེས་ལ་ག་འདྲས་སླེབས་སོང་། དེ་འདྲས་བྱས་ནས་སླེབས་ཐུབ་ཀྱི་ཡོད་ན། ཨ་ནི་ཁོ་རང་ཚོ་ཁ་ཐུག་བསྐོས་བཞག་འགྲིག་གི་འདུག་ད་ཁོ་ཚོ་ཁྲིམས་སྒྲིག་གཞི་ལ་ནི་བརྩི་དགོས་ཀྱི་ཡོད་མ་རེད་བ། དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་ནི་ཁོ་ཚོ་གི་མཚན་བེད་སྤྱོད་བཏང་མཁན་ཅིག་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་ལ་ནི་ཁོ་ཚོ་གི་སེམས་ཁྲལ་ཡོད་མ་རེད། ཚོར་གི་ཡོད་མ་རེད་བ། ཁོ་ཚོ་ཁ་ཡ་ས་ཅིག་ད་ལྟ་དོན་ཚན་གསུམ་པ་དེ་འདི་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་དང་དོན་ཚན་བཞི་བ་དེ་གྲོས་ཚོགས་ནང་ལོགས་ལ་ག་ལབ་པ་རེད། འདི་རེད་ད། སྤྱི་འཐུས་རྒྱུན་ལས་ནང་ལ་ཆོས་བརྒྱུད་སྤྱི་འཐུས་དེ་གི་གྲངས་ཚད་མང་དྲགས་ཀྱི་འདུག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་འོས་ཤོག་ཐོབ་ཐང་གཅིག་པ་དགོས་ལ། ད་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སྒྲུབ་མཁན་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཐོག་མར་བཙུགས་པའི་སྐབས་ལ་ཆོས་བརྒྱུད་ལྔ་དང་། ཆོལ་ཁ་གསུམ། སྒྲོམ་གཞི་འདི་གོང་ས་མཆོག་གི་སྒྲོམ་གཞི་བཟོས་བཞག་རྒྱུ་རེད་མ་གཏོགས་འདི་ང་ཚོ་སྤྱི་འཐུས་ཀྱིས་བཟོས་རྒྱུ་མ་རེད་བ། ཐོག་མ་66་ནས་འགོ་བཙུགས་བྱས། ད་ཁོ་ཚོས་རྒྱལ་བ་རིན་པོ་ཆེ་ལ་བཀའ་གསུང་ཅི་སྒྲུབ་བྱེད་དགོས་ཀྱི་ཤེས་ཀྱི་ཡོད་རེད་ད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཙུགས་བཞག་གི་སྒྲོམ་གཞི་འདི་ལ་ད་མཚན་སྨད་ཞུ་བསྡད་ཀྱི་ཡོད་རེད་ད། གཏོར་གྱི་ཡོད་རེད་བ། མུ་གོ་གཏོར་གྱི་ཡོད་རེད་ད། དེ་ཡིན་དུས་ག་ལ་མང་ཚོགས་ཀྱི་ད་ལྟའི་གི་མཚན་རྟགས་བསྡུ་རུབ་བྱེད་ཡས་དེ་ལ་ར་མང་ཚོགས་ངོ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། འདི་ཚོ་སྤྱི་ཚོགས་དཀྲུག་མཁན་རེད་ད། དངོས་གནས་ཁོ་ར། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་མཁན། སྤྱི་ཚོགས་དཀྲུག་མཁན། སྒྲིག་འཛུགས་གཏོར་མཁན། ཁྲིམས་སྒྲིག་གཞི་གང་ཡང་མགོ་མ་ཚོས་མཁན། ད་ཤེས་ཀྱི་ཡོད། ད་རང་ཁོང་ཚོ་གི་བཤད་བཞག་རྒྱུ་སྐད་ཆ་ཚང་མ་ར། གྲོས་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྤྱི་འཐུས་ཀྱི་ཡོང་སྟངས་དེ་བཅའ་ཁྲིམས་དོན་ཚན་61་ནང་དེ་41་ནང་ལ་ཡོད། 42་ནང་ལ། བཅའ་ཁྲིམས་དོན་ཚན་42་ནང་ག་རེ་ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་རེ་རེ་དགོས་ཀྱི་འདུག་ཆོལ་ཁ་ནས་གཉིས་རེ་ལ་བཅའ་ཁྲིམས་དོན་ཚན་41་ནང་ཡོད་དེ། ད་འདི་འདྲའི་འདྲ་བོ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་ན། སྤྱི་འཐུས་དེ་ཚོ་གིས་ཐག་གཅོད་བྱས་ནས་འགྱུར་བ་གཏང་ཡ་རོ། ད་དེ་འདྲའི་གི་སྤྱི་འཐུས་ཀྱི་ཐག་གཅོད་ལ་འགྱུར་བ་གཏང་དགོས་ཀྱི་ཡོད་ན་སྤྱི་འཐུས་ཀྱིས་ད་ལྟ་གྲོས་ཆོད་བཞག་བཞག་དེ་བརྩི་བཀུར་བྱེད་དགོས་རེད། དེ་ནས་གཞི་ནས་གྲོས་ཆོད་ཁོ་རང་ཚོ་གི་བསམ་དོན་དེ་འགྲུབ་ཡ་ཡོད་རེད་ད། འོ་འགྱུར་བ་གཏང་དགོས་ཀྱི་ན། ད་ལྟ་གྲོས་ཆོད་སྤྱི་འཐུས་ཀྱི་གྲོས་ཆོད་བཞག་བཞག་ཨང་39་འདི་ལ་རྩིས་མེད་ཡིན་ནུས་མེད་ཡིན་ལབ། ཡང་ཐག་གཅོད་གཞན་པ་ཅིག་སྤྱི་འཐུས་ཀྱིས་བྱེད་རོགས་བྱེད་དང་ལབ་བསྡད་ན་ག་ལ་འོར་ད་འདི་སྤྱི་ཚོགས་དཀྲུག་གི་ཡོད་རེད་བ། ཡང་མེད་ན་ཁོང་ཚོ་གིས་འགོ་ཚུགས་ཀྱི་ཡོད་མ་རེད། ཁྲིམས་སྒྲིག་གཞི་འགོ་ཚུགས་ཀྱི་ཡོད་མ་རེད། ཁྲིམས་སྒྲིག་གཞི་འགོ་ཚུགས་ཀྱི་ཡོད་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དང་ཆོལ་ཁ་སྤྱི་འཐུས་ཚང་མས་ཀྱི་མོས་མཐུན་བྱུང་ན་མ་གཏོགས་འགྱུར་བ་ཐེབས་ཀྱི་ཡོད་མ་རེད་བ་བཅའ་ཁྲིམས། ད་དེ་ག་རེ་ཕན་གྱི་འདུག་ད་སྤྱི་ཚོགས་དཀྲུག་མཁན་དང་གཏོར་ཡས་མ་གཏོགས་ཕན་གྱི་ཡོད་མ་རེད། ངས་རང་ལ་ཡ་ཆོག་དྲི་བ་ཅིག་ཡོད། དེ་གནད་འགག་རེད། ཁོ་ཚོས་ཧ་གོ་ཡོད་རེད། སྤྱི་འཐུས་ཀྱི་ནང་ལོགས་ནས་ཁོ་བཙན་པོ་གཉིས་མེད་པ་ཡིན་ན། བཅའ་ཁྲིམས་ལ་འགྱུར་བ་གཏོང་མི་ཐུབ་པ་ཧ་གོ་ཡོད་རེད། ཧ་གོ་གོ་གི་ད་ཁོ་ཚོས་མང་ཚོགས་ནང་ལོགས་ལ་ཡ་དགའ་དགོས་ཡ་དམིགས་ཅིག་ཡོད་རེད་བ། ད་དེ་དམིགས་དང་རྒྱབ་ལྗོངས་དེ་ག་རེ་རེད། ཁོ་རང་ཚོ་དེ་འདྲ་ལྐུགས་པ་མ་རེད། རེད་རེད། བདེན་པ་རེད། སྤྱི་འཐུས་ནང་ལོགས་ནས་ཁོ་རང་ཚོ་ལ་སྤྱི་འཐུས་གཉིས་ཀྱི་རྩ་གཉིས་རྩ་གསུམ་ཙམ་མ་ཅིག་ཡོད་མ་རེད་བ། ཁོ་ཚོ་སུམ་ཆ་གཉིས་ལོངས་ཀྱི་ཡོད་མ་རེད། འགྱུར་བ་གཏོང་ཐུབ་ཀྱི་ཡོད་མ་རེད། མེད་པ་ཧ་གོ་ཡོད་རེད། ཧ་གོ་གི་ལ་ཁོ་རང་ཚོ་ག་རེ་བྱས་ནས་དེ་འདྲ་ཅིག་སྐད་བརྒྱབ་ནས་མི་མང་སྤྱི་ཚོགས་ནང་ལ་དཀྲུག་དགོས་རེད་ད། དམིགས་ཅིག་ཡོད་རེད་བ། དམིགས་ཅིག་ཁྱེད་རང་ཚོ་ག་རེ་རེད་ད། འདི་ལ་ད་འདི་གི་དམིགས་ཡུལ་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་རེད་བ། དཔེ་མཁྱེན་ཚོར་རེད་ད། སྤྱི་འཐུས་ཀྱི་སུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་ན་བཅའ་ཁྲིམས་འགྱུར་བ་དེ་བཏང་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་ཀྱི་རྩ་འབོར་སུམ་ཆ་གཉིས་ཀྱི་མེད་པ་ཡིན་ན་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་འཕར་མ་ཚུགས་ཡས་ལ་ཡིན་པ་ཡིན་ནའི་སྤྱི་འཐུས་ཀྱི་མང་མོས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། སྤྱི་འཐུས་ལ་བརྟེན་ནས་ཁོང་ཚོ་གི་ལས་འགན་ཆ་ཚང་སྒྲུབ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོང་ཚོ་གི་སྤྱི་འཐུས་རིགས་གཅིག་ལ་མཚན་སྨད་ཞུས་དུས་སྐོར་ད་ལྟ། ད་འདི་ག་རེ་བྱེད་ཀྱི་ཡོད་རེད། རྒྱ་མི་དགོས་ཡས་ལས་ཀ་བྱེད་ཀྱི་ཡོད་རེད། རྡོག་རྡོག་བཤད་ན། འདི་ད་ལྟ་དེ་ཚོ་ དགྲ་དགའ་གཉེན་སྡུག་གི་ལས་ཀ་རང་རེད། བསོད་ནམས་ལགས་དེ་སྐོར་ལ་དགོངས་ཚུལ་ག་རེ། ལ། དེ་སྐོར་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། ད་ལྟ་ངས་ད་ལྟ་ལགས་དེ་ག་ས་ཚེ་བརྟན་ལགས་ག་རེ་གསུངས་སོང་། ངས་འདི། འདི་རེད། མདོ་དོན་འདི་ཁོ་ཚོ་འདི་རྒྱག་གི་འདུག་བཅའ་ཁྲིམས་ལ་འགྱུར་བ་གཏོང་དགོས་པ་ཡིན་ན་བཅའ་ཁྲིམས་ཀྱི་དེ་ཆོས་བརྒྱུད་རེ་རེ་ལ་སྤྱི་བཏང་བ་ད། ཆོས་བརྒྱུད་རེ་རེ་གི་སྤྱི་འཐུས་བདམས་ཐོན་བྱས་ཡོད་རེད་བ། དེ་ལ་འགྱུར་བ་གཏོང་དགོས་ན་རྩ་བ་གི་སྒྲོམ་གཞི་ལ་འགྱུར་བ་གཏོང་དགོས་པ་ཡིན་ན་སྤྱི་འཐུས་ཀྱི་གྲངས་འབོར་བརྒྱ་ཆ་70་དགོས་ཀྱི་ཡོད་རེད། ད་70་མ་ཡིན་ན་བཅའ་ཁྲིམས་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁོ་རང་ཚོས་མི་ཐུབ་པ་དེ་ཧ་གོ་བསྡད་ཡོད་རེད། ཡིན་པ་ཡིན་ནའང་སྤྱི་ཚོགས་ནང་ལ་ད་འགྱུར་བ་གཏོང་དགོས་འདུག་ཟེར་ནས་ཞེ་པོ་ཁོ་རང་ཚོ་སྒྲ་ཞེ་པོ་ལྷང་གི་འདུག་དྲང་མོ་མ་རེད་ཟེར་ནས་ཁོ། འདི་ལ་རོ། ད་ཁོ་རང་ཚོས། ད་འདི་རོ་ངས་ག་རེ་མཐོང་གི་འདུག་ལབ་ན་གནད་འགག་འདི་ད་ལྟ་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་ག་རང་མ་གཏོགས་ཅིག་གིས་ངས་ཀྱིས་ད་ལྟ་ཅིག་རྩོད་རྙོག་རྒྱག་བསྡད་ཡ་དེ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དང་ཅིག་མང་པོ་ཅིག་སྐོར་ར་རྒྱག་ནས་ཁོང་ཚོས་ཀྱིས་ད་ཁོང་ཚོས་ཀྱིས་རབ་དང་རིམ་པ་བཟོས་ཡོང་གི་འདུག་ད་འདི་ཆོས་བརྒྱུད་སྒང་ལ་བྱས། དེ་ནས་འདི་རྗེས་ལ་ད་མངའ་རིས་སྒང་སླེབས་སོང་། ད་ག་འདྲ་ཆོས་ལུགས་ཚང་མ་དང་ག་ལེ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 ་ཕར་དབྱེ་བ་བཅད་ནས་ཕར་ལོགས་ཀ་ལོགས་ཀ་བཟོས་ཡ་དང་ཨ་ནི་ནང་ཁུལ་ལ་མར་འདི་བྱས་ཡ་དང་འདི་ཚོ་ཚང་མ་འཆར་གཞི་སྒྲིག་ཡོང་གི་འདུག་ འདི་ངས་ག་རེ་མཐོང་གི་ཡོད་རེད། འདི་གལ་ཆེ་ལྟ་དགོས་རེད། ད་ང་ཚོ་གི་ཆོས་བརྒྱུད་ཆོས་ལུགས་མི་དགོས་ལབ་ཡ་འདི་ད་གལ་ཆེན་པོ་མཐོང་གི་མི་འདུག་ད་མི་དགོས་ལབ་ཡ་འདི་ག་རེ་བྱས་ནས་ལབ་དགོས་རེད་ལབ་པ་ཡིན་ན་རྒྱུ་མཚན་འདི། Exactly. ང་རང་ཚོ་ངོས་ནས་ཡིན་ན་རེད་བ། ད་འདུག་ལྟ་ད་རེད་བ། ཆོས་བརྒྱུད་སྤྱི་འཐུས་འདི་ཚོ་སྤྱི་འཐུས་ལྷན་ཁང་ནང་ལ་མེད་པ་ཡིན་ན། ཁོང་ཚོ་རེད་དོ། སྟངས་འཛིན་བཏང་མཁན་ཁོང་ཚོ་རེད་ཤག་དངུལ་སྒང་ལ་ཡིན་ན་གི་སྟངས་འཛིན་བྱས་ནས་དོ་ནན་པོ་བྱེད་མཁན་དེ་ཚོ་ཁོང་ཚོ་རེད་ཤག་སྔོན་མ་བློ་བཟང་སེང་གེ་སྐབས་ལ་གི་ཅིག་ཕར་དགག་པ་རྒྱག་དེ་མཁན་ཁོང་ཚོ་རེད་ཤག་ད་ད་ལྟ་གི་གྲོས་ཚོགས་ཁ་སང་གི་གྲོས་ཚོགས་དེ་ལྟ་ད། དགག་པ་རྒྱག་མཁན་ཕྱོགས་གཅིག་མ་གཏོགས་ཡོད་མ་རེད། འདི་གི་ཁོང་ཚོ་ཁོང་ཁྲོ་ག་རེ་ཟ་དགོས་རེད། གླང་གོག་དེ་ཚོ་ད། གླང་དམར་དེ་ཚོ་ལབ་ཀྱི་འདུག་བྱས་ཙང་། དགེ་བའི་བཤེས་གཉེན་ཚང་མ་ལ་ཡ་ཁ་སྡུག་རེ་སྡུག་ཚད་བཏང་རོགས། ཨ་ནི། ད་དཔེ་སྡུག་ཅག་རེད་ད། ག་ལ་བ་ད་གྲྭ་པ་ཚང་མ་པོ་ལི་ཊིག་སི་ནང་འཛུལ་ནས་དཔེ་མ་སྲིད་ཀྱི་ད་ཡག་པོ་མ་རེད་ད། འདི་སྐད་ཆ་ཁ་འདི་དེ་ལ་གཡོག་རོགས། ཡིན་ཡང་ག་རེ་དགོས་ལབ་ན་ཁོ་རང་ཚོ་གི་ག་ལ་བ་ད། ཨོ་ཊོ་ཀ་རེ་སི། མོ་བོ་ཀ་རེ་སི། ངས་ད་སྔ་ཕྱི་བར་ལ་ངས་ད་ག་རང་བཤད་བསྡད་ཡོད། སོ་སོ་གི་འདོད་པ་རང་བྱས་འདི་རང་དགོས་ཡོད་པ་མ་གཏོགས་ཅིག་གི་གྲོས་ཚོགས་ཀྱི་ནང་ལ་རོ་སྟངས་འཛིན་མ་བྱེད་མཁན་ཁ་བཙུམ་བསྡད་མཁན། རེད། དེ་འདྲས་ཅིག་དགོས་ཀྱི་རེད། ཨ་ནི་སྒང་གི་ག་རེ་བྱེད་ན་སོ་སོ་འདོད་པ། སྟངས་འཛིན་འགྲོ་སོང་ག་རེ་བཏང་ན་ཁོ་རང་འདོད་པ། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཨ་ཡོད་ནང་གི་ད་ཡོད་ཆགས་དེ་ཚོ། སྟངས་འཛིན་སྒང་ལ་བཀར་མཁན་ཚང་མ་ཁོ་ཚོར་འདུག་ད་ལྟ་བར་དུ། ཡ་ཌོ་ལར་1་གི་སྒང་ལ་ཡིན་ན་ཁོ་ཚོ་བཀར་གི་འདུག་ད་ལྟ་བར་དུ་ངས་གི་བལྟས་པའི་བརྒྱུད་རིམ་ནང་ལ་ད་ལོ་གཅིག་པུ་མ་རེད་ད། སྔོན་མ་ནས་ཆོས་བརྒྱུད་སྤྱི་འཐུས་རེད་འདུག་ཌོ་ལར་1་ལ་བཀར་གི་འདུག་རེད་རེད། ད་རེད། ད་ཐོག་མའི་ཧ་གོ་ཡོད་རེད། ཁོ་ཚོ་ལ་ཁ་གཏད་བཅག་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་གྲོས་ཚོགས་ཀྱི་སྤྱི་འཐུས་དེ་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་གི་རྒྱུ་མཚན་ལ་ཁོ་རང་མ་འོངས་པ་དེ་རིགས་དེ་མ་ཡོང་བའི་ཆེད་དུ་བཅའ་ཁྲིམས་སྒྲོམ་གཞི་ཁོ་རང་འགྱུར་བ་གཏོང་དགོས་ཟེར་འདུག་བཅའ་ཁྲིམས་སྒྲོམ་གཞི་དེ་ད་ལྟ་2026་བར་དུ་འགྱུར་བ་གཏོང་ཐུབ་ཀྱི་མ་རེད། གང་ཡིན་ཟེར་བ་ན་སྤྱི་འཐུས་དེ་ཚོ་རང་འཇགས་བསྡད་ཀྱི་རེད་བ། ཡང་བསྐྱར་གསར་པ་ཡོང་བ་ཡིན་ན་ཁོ་ཚོ་བརྗེ་པོ་རྒྱག་ཐུབ་ཀྱི་རེད་བ། ངས་བསམ་བློ་བཏང་པ་ཡིན་ན་ཁོ་རང་ཚོ་ད་ལྟ་ནས་སྤྱི་ཚོགས་ནང་ལ་དགྲ་ཡི་ཁ་རྙོག་དྲ་བཟོ་དགོས་རྒྱུ་མཚན་ཚང་མ་འོ་ད་ཁོ་རང་ཚོ་2026་དང་། དེ་ནས་2031། ལོ་6། ལོ་12་འདི་བར་གྱི་འཆར་གཞི་འཐེན་གྱི་འདུག་བསམ། གང་ཡིན་ན་ཁོ་རང་ཚོ་ཕུགས་རྒྱང་རིང་པོ་བསམ་གཏོང་གི་ཡོད་རེད་བ། ད་ལྟ་ཡི་ལག་མི་ཁི་ལ་ངས་ང་ཚོ་ཧ་གོ་ར་ད། ཁོ་རང་ཚོ་སྐད་ཆ་ག་རེ་བཤད་པ་ག་རེ་བཤད་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་དང་སྤྱི་འཐུས་22་དེ་ཁོང་ཁྲོ་ལངས་པ་ཡིན་ན་ཁོ་རང་ཚོས་གྲོས་ཆོད་ག་རེ་ཅིག་བཞག་པ་ཡིན་ནའང་། བསྐྱར་བཅོས་གཏོང་ཡག་གི་ལས་འཆར་ག་རེ་ཅིག་བཟོས་པ་ཡིན་ནའང་ལམ་འགྲོ་རྒྱུག་གི་མ་རེད། མི་རྒྱུག་པ་དེ་ཁོ་ཚོ་ཧ་གོ་དེ་ཡོད་རེད། ཧ་གོ་གི་གོ་གི་ལ་ཡང་ཅག་ཅག་བྱས་ནས་ཚུར་ལ་གནོན་ཤུགས་སྤྲད་ནས་ནག་པོ་བཟོ་དགོས་ཡག་གི་རྒྱུ་མཚན་དེ། ད་མ་འོངས་པ་གི་ལོ་6་དང་ལོ་12། ད་ལོ་5་ཟེར་གི་བ་དེ་གོང་དུ་ལོ་10་15་དེ་འདྲ་གི་འཆར་གཞི་བསྒྲིགས་པ་རེད་མ་གཞི། ད་ག་རང་བསམ་བློ་ད་དེ། དེ་དམིགས་ཡུལ་དེར་ད་ཕན་ཐོགས་པ་ང་ཚོ་ཧ་གོ་འདུག་ད་ལྟ་ཁོ་ཚོ་སྐད་བརྗོད་ནས་ག་ཚོད་ཕྱིན་པ་ཡིན་ནའང་བཅའ་ཁྲིམས་སྒྲོམ་གཞི་ཁོ་རང་འགྱུར་བ་འགྲོ་ཡ་ཡོད་མ་རེད། གང་ཡིན་ཟེར་བ་ན་གྲོས་ཚོགས་ནང་ལོགས་ནས་ཁོ་སུམ་ཆ་གཉིས་ཀྱི་རྒྱབ་སྐྱོར་མ་ཐོབ་པ་ཡིན་ན་འགྱུར་བ་འགྲོ་གི་མ་རེད། དེ་ནི་ག་རེ་བྱས་ནས་ཁོ་ཚོ་རྙོག་དྲ་བཟོ་དགོས་རེད། ད་ཁོ་ཚོ་ངས་བསམ་བློ་བཏང་ན་ད་ལ་ཁོ་ཡི་དྲན་གི་བསམ་གོ་མ་འོངས་ཁོ་རང་ཚོ་མི་ཡོང་བ་ཆེད་དུ། ད་མི་མང་ཁོ་ཚོ་སོང་ད། འདི་ད་ལྟ་གི་གཅིག་ནི་མ་འོངས་པ་གི་ཁོར་ཡུག་བསྐྲུན་དགོས་རེད། གཉིས་ནི་ཁོ་ཚོ་གི་ད་ལྟ་གི་ད་ཁོ་རང་ཚོ་གི་གཙོ་འདེམས་ཐོན་སྲིད་སྐྱོང་གཙོས་པའི་གི་ཁོ་རང་ཚོ་གི་ད་ལྟའི་གི་འོས་བསྡུ་ག་ཅིག་2021་གི་འོས་བསྡུ་གི་ཐོག་ལ་ང་རང་ཚོ་གི་ད་ལྟའི་གི་དུམ་བུ་ཞིག་ཡོད་རེད་བ། འདི་རང་འཇགས་བཞག་ནས་འདི་གི་ལས་འགུལ་འདི་སྤེལ་བསྡད་ཀྱི་འདུག་འདི་མ་གཏོགས་རོགས་ཁོ་ཚོ་གི་ད་ལྟ་གི་ང་རང་ཚོ་ལ་འདི་འདྲ་བྱེད་དགོས་ཡོད་མ་རེད། ད་དངོས་གནས་བྱས་ན་བཅའ་ཁྲིམས་གཅིག་ལ་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་པ་ཡིན་ན་བཅའ་ཁྲིམས་འདི་འགྱུར་བ་བཏང་ཡས་ལ་སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་ནས་འགྱུར་བ་ཐེབས་ཡས་ཡོད་མ་རེད་བ། དེ་འདྲའི་འགྱུར་བ་ཐེབས་ཀྱི་མི་འདུག་སྤྱི་འཐུས་ནང་ལོགས་ལ་དུམ་བུ་ཆགས་ནས་བསྡད་བསྡད་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་ལ་གནོད་སྐྱེལ་གྱི་ཡོད་པ་དེ་མཐོང་དགོས་ཀྱི་ཡོད་རེད་ད། བྱས་སོང་། བཅའ་ཁྲིམས་འགྱུར་བ་ད་དངོས་གནས་བྱས་པ་ཡིན་ན་ང་ཚོ་གི་བཅའ་ཁྲིམས་འདི་འགྱུར་བ་གཏང་དགོས་ན་བཅའ་ཁྲིམས་འདི་གཞི་ག་ལ་བཞག་འགྱུར་བ་གཏང་དགོས་ན་བཅའ་ཁྲིམས་འདི་ལ་ལྟ་ནས་མ་འོངས་པ་ཕུགས་རྒྱང་རིང་པོ་ང་རང་ཚོ་སྒྲིག་འཛུགས་ཀྱི་གནས་ཐུབ་ཡས་ཀྱི་སྒྲིག་གཞི་ཅིག་བཟོ་དགོས་ཀྱི་ཡོད་རེད་བ། ད་ལྟ་ནང་བཞིན་མགོ་མེད་ཀྱོག་བཅའ་ཁྲིམས་འདི་འདྲ་བཟོས་བསྡད་ན་ཡོང་གི་མ་རེད་བ། ད་ལྟ་གི་ང་རང་ཚོ་བཅའ་ཁྲིམས་འདི་ལ་མགོ་ཡོད་མ་རེད། གཟུགས་པོ་མ་ཞིག་ཆོ་རེད། འདི་འདྲའི་གི་བཅའ་ཁྲིམས་འདི་རེད་བ། ད་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་ན། དྲང་པོ་བཤད་ན། དངོས་གནས་མགོ་ཡོད་པ་བཅའ་ཁྲིམས་ཅིག་བཟོ་དགོས་ཀྱི་ནི་སྤྱི་འཐུས་ཕྱོགས་གཉིས་ཆ་གི་རྒྱབ་སྐྱོར་ཡོད་ནི་བཟོ་དགོས་ཞིག་གི་ཡོད་རེད། འདི་མ་བཟོ་བ་ཡིན་ན་བཅའ་ཁྲིམས་མགོ་མེད་རྒྱུ་དེ་མུ་མཐུད་ད་ག་རང་ལག་བསྟར་བྱེད་འགྲོ་གི་རེད། འདི་འདྲའི་གི་མགོ་མེད་རྒྱུ་བཅའ་ཁྲིམས་འདི་ལ་ཨ་ནི་འགྲེལ་བཤད་ཁྱད་མཚར་པོ་དེ་འདྲ་རྒྱབ་འགྲོ་གི་ཡོད་རེད། བཅའ་ཁྲིམས་ལབ་ཡ་དེ་ཆོས་མ་རེད་ད། ཆོས་ཀྱི་དཔེ་ཆ་འདྲ་བོ་བྱས་ན་གཏིང་ཟབ་པོ་ཞེ་པོ་རེད། བཅའ་ཁྲིམས་དེ་གཏིང་ཟབ་པོ་གང་ཡང་མ་རེད། མང་ཚོགས་ཀྱི་མགོ་ཚོས་ཐུབ་ཡས་ཅིག་བཟོ་དགོས་ཀྱི་ཡོད་རེད། ཡོད་རེད། བཟོ་དགོས་ཀྱི་རེད། མང་ཚོགས་ཀྱི་མགོ་མ་ཚོས་མ་ཐུབ་ཡས་ཀྱི་སྒྲིག་གཞི་ཅིག་བཟོ་བ་ཡིན་པ་ན་འདི་སྒྲིག་གཞི་འདི་བཟོས་ནས་དཀའ་ལས་ཁག་རུ་ཕན་ཐོགས་མེད་རེད། ག་ལ་སྒྲིག་གཞི་འདི་སྒང་ལ་འགྲོ་མཁན་དེ་སུ་རེད། མི་མང་ཆགས་ཀྱི་ཡོད་རེད་བ། ཁྲིམས་སྒྲིག་གཞི་འདི་ ང་རང་ཚོ་གི་སྒྲིག་གཞི་དེ་ང་རང་ཚོ་གི་ཧ་མ་གོ་བ་ཅིག་བཟོ་བ་ཡིན་པ་ན་ང་རང་ཚང་མ་བོང་གུ་རེད། ག་ལབ་ན་ང་ཚོ་གི་སྒྲིག་འཛུགས་ཅིག་གི་འོག་ལ་འགྲོ་དགོས་དུས་འདི་སྒྲིག་གཞི་དེ་ཧ་གོ་བའི་ཐོག་ནས་ང་ཚོ་ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་བཅའ་ཁྲིམས་འདི་ཁག་པོ་གང་ཡང་ཡོད་མ་རེད། མང་གཙོ་གི་བཅའ་ཁྲིམས་ལབ་དུས་ག་ལ་ཅིག་དོན་དག་དེ་ཚོ་གོ་ཚོད་ཁག་པོ་འགྲོ་དང་འདི་འདྲའི་བསམ་གྱི་དང་འདི་ཡོད་མ་རེད། ཐེངས་མ་གཅིག་གཉིས་ཀློག་དང་རང་བཞིན་གྱིས་གོ་ཚོད་འགྲོ་ཡ་རེད་འདི། ད་ག་རང་དཔེ་ཆ་རེད། ནང་བཞིན་གཏིང་ཟབ་པོ་ཡོད་མ་རེད། ཡ་འདི་བདེན་པ་འདྲའི་རེད། གཏིང་ཟབ་པོ་བཟོས་ཡོད་པ་ཡིན་ན་ཨ་ནི་མང་ཚོགས་ཚང་མ་བོང་གུ་རང་རེད་ཨ་ནི། ང་ཚོས་གི་ དཔེ་ཆ་འདྲ་བོ་ཡིན་ན་གོ་ཚོད་ཁག་པོ་ཞུ་དང་ང་ཚོ་གཏིང་ཟབ་དྲགས་ནས། བླ་མ་གི་འགྲེལ་བཤད་རྒྱག་ན་ཡང་ད་དུང་ང་ཚོ་ཚོད་ཀྱི་ཡོད་མ་རེད་བ། རེད་རེད། བཅའ་ཁྲིམས་ལྟ་བུ་ནི་དེ་འདྲས་མ་རེད་བ། དེ་འདྲས་ཀྱི་མཁྲེགས་པོ་བཟོས་པ་ཡིན་པ་ཡིན་ན་མང་ཚོགས་ཁོ་རང་ལམ་ཁ་ཀྱོག་ཀྱོག་འགྲོ་བསྡད་ཀྱི་རེད་བ། ཁ་ཐུག་འདི་འགྲོ་ཚེ་བརྟན་ལགས། ཁོ་རང་མེད། ཚེ་བརྟན་ལགས་འདི་འདི་རེད། ད་ལྟ་འདི་མགོ་མཁྲེགས་པོ་དེ་འདྲས་ཁ་ས་འདི་མགོ་རྙོག་དགོས་དེ་འདྲས་ཡོད་མ་རེད། མགོ་རྙོག་དགོས་བཟོ་གི་འདུག་བ་སྒང་ནས། སྒང་ནས་བཅུ་རེ་བརྒྱབ་ནས་འགྲེལ་བཤད་གེགས་ཆེ་རིགས་འདྲ་བོ་འཐེན་ནས། ད་ག་རང་ད་ག་བཅའ་ཁྲིམས་དོན་ཚན་112ཀྱི་ནང་ལ་དོན་ག་ས་དེ་112ཡོད་རེད། ཨང་གྲངས་ཙམ་མ་སོང་ན་འདུག་མར་འགྲོ་བ་ཡིན་ན་112ནང་ལ་རོ་ཁོ་ལེའུ་ལེའུ་ལེའུ་སྡེ་ཚན་སྡེ་ཚན་ཡོད་རེད། ད་ལེ་ཚན་སྡེ་ཚན་སྡེ་ཚན་དེ་ལ་ལྟ་གི་མ་རེད་ད། ཕ་གི་གཅིག་ལ་འདྲ་བོ་བྱས་ན་འདི་དོན་ཚན་སྔོན་མ་ནས་ད་དོན་ཚན་ལྔ་པ་བདུན་པ། ད་ག་རེ་ག་རེ་ལ་67། ཨ་ནི་57། ད་འདི་ཚང་མ་འགྲེལ་བཤད་ག་རེ་ལ་རྒྱག་ཡོད་རེད། འདི་ཚང་མ་གེགས་ཆེ་རིགས་འདྲ་བོ། དོན་ཚན་འདི་ཚང་མ་རོ། ལེའུ་ལོགས་པར་ད་ཚང་མ། དོན་ཚན་ཚང་མ་རོ་གེགས་ཆེ་རིགས་འདྲ་བོ་མནར་ནས་སྐད་ཆ་ཚིག་འདི་ཚོ་ལ་འཇུས་ནས་རོ། འདི་འདི་རེད། འདི་འདི་རེད་བཤད་བཞག་རོ། ད་ངས་དོན་རྡོག་རྡོག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ད་ལྟ་འདི་ལ་རོ་ཀ་རའི་སིས་དེ། ཀོན་སི་ཊི་ཊུ་ཤ་ནལ་ཀ་རའི་སིས་དེ། རྒྱུ་རྐྱེན་འདི་ཚོ་རོ། མི་རབས་ད་ལྟའི་གི་འདི་ནང་ལ་རྒན་པ། བསྡད་ཡ་མང་དྲགས། བཅུ་ཡ་མང་དྲགས། འདི་ཚོས་ཀྱི་དངོས་ཤུགས་བརྒྱུད་གསུམ་ལ་ཡ། དབང་ཤུགས་ཀྱི་འགྲོ་བསྡད་ཀྱི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་འདི་ཌེ་མོ་ཀ་རེ་སི་མིན་པ་ཅིག་ད་ཐོན་ཚར་རེད། ད་ང་ཚོས་ཀྱི་རི་ཝོ་ལུ་ཤན་ག་རེ་བྱེད་དགོས་འདུག་ལབ་ན། ད་ལྟ་འདི་ལ་རོ་བ་ང་ཚོ་འདི་ཀ་རའི་སིས་འདི་རོ་བ་འཆམ་མཐུན་ཆགས་ཡ་དང་ད་ལྟ་འདི་ད་སྤྱི་འཐུས་ནང་ལྟ་ད་completely two group, they're in two group རོ། ད་ཚོགས་ཁག་གཉིས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ང་ཚོ་མིག་མཐོང་ལག་ཟིན་ཆགས་བསྡད་ཡོད། འདི་གིས་ད་ཕར་ཕྱོགས་མ་དགའ་མཁན་དེ་ཚོ་འདི་ཕྱོགས་ལ་དགོས་རོ། འདི་ཕྱོགས་མ་ལ་ཕར་ཕྱོགས་ལ་དགོས་རོ། དོན་རྡོག་རྡོག་དེ་གཉིས་ཀ་ནས་རྩ་བ་མར་བྲུས་པ་ཡིན་ན་ནོར་འཁྲུལ་གཉིས་ཀ་ནས་ཆགས་བསྡད་ཡོད་རེད་ད། ཡིན་ནའི་ད་ད་ལྟ་ནོར་འཁྲུལ་དེ་ནག་ཉེས་ཆེན་པོ་ཞེ་པོ་དེ་བཀབ་ཀྱི་ཡོད་རེད་ད། འདོད་ད་ཕར་ཕྱོགས་ཀྱི་འདི་ཆགས་འདུག་ག་ལ། ད་གཞོན་སྐྱེས་མང་པོ་ཅིག་ལྷན་ཁང་ནང་ལ་དོན་བྱས། མི་རབས་བརྗེ་པོ་བརྒྱབ་ནས་དོན་ནས་བྱས། ཁྲིམས་ཁང་ནང་ལ་རོ། qualified, well qualified ཨ་ནི་ཇཇ་མ་རག་པ་ཡིན་ན་དཀའ་ངལ་འདི་ད་ག་རང་འགྲོ་བསྡད་རེད། ང་ཚོ་གི་ཨ་ནི་ད་ལྟ་འདི་བཅའ་ཁྲིམས་ཚང་མ་གེགས་ཆེ་རིགས་འདྲ་བོ་གནང་ནས་འགྲོ་བསྡད་རེད། ཁྲིམས་ལ་ཡ་དེ་ཐག་བཅད་མཁན་དེ་སུ་གང་གི་ད་ཁྱེར་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། ད་དེ་ཀོན་སི་ཊི་ཊུ་ཤན་ཀ་རའི་སིས་ལབ་ན་that is the constitutional crisis རོ། དེ་ལ་ལབ་ཀྱི་ཡོད་རོ། ད་ང་ཚོ་སྦོ་ལུག་ཡ་དེ་འདི་ལ་སྦོ་ལུག་ཡོད་རོ། ད་གཞོན་སྐྱེས་ཡར་སླེབས་སོང་ན། ཨེ་ཇུ་ཀེ་ཊེཌ་ཅིག་སླེབས་སོང་ན། དངོས་གནས་ཁོ་རང་གི་པར་ལི་མེན་གྱི་ནང་ལ་ཡ་ང་རང་ཚོ་གི་ཚོགས་ཐེངས་རེ་རེ་ཚོགས་ཡོང་དུས་སྒང་ལ། རྩོད་པ་རྒྱབ་དུས་རྒྱབ། འདི་དུས་ཕྱི་ལོགས་མར་དོན་འགྲོ་དུས་སྒང་ལ་སོ་སོ་སོ་ཡང་ནོར་མལ་སྐད་ཆ་བཤད་ནས། ཨ་ནི་ཅིག་ནོར་མལ་གྲོགས་པོ་འདྲ་བོ་ཆགས་ཡ་འདི་གཞོན་སྐྱེས་ལ་ཡོད་རེད། འདི་མི་རབས་རྒན་པ་ལ་ཡོད་ཁོ་ར་ཡོད་མ་རེད། ད་དྲང་པོ་བཤད་དགོས་རོ། མི་རབས་རྒན་པ་དཀའ་ལས་རྒྱག་ཡོད་རེད་ཟེར་ན་ཏན་ཏན་རྒྱག་ཡོད་རེད། ད་མི་རབས་རྒན་པ་ནང་ནས་རོ། ད་ང་ཚོ་འདི་ཆགས་འགྲོ་འདུག་སེམས་པ་གསལ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་མི་རབས་རྒན་པ་ལ་ཡ་ཅིག་སྤྲད་པ་ཡིན་ན། ཡིན་ནའི་ད་སྐད་ངན་བཟོ་མཁན་དེ་འདྲ་གི་ཁ་ཤས་ཅིག་གིས་མི་རབས་རྒན་པ་ཚང་མ་སྡུག་ག་བཟོས་འདུག་མི་རབས་རྒན་པ་ན་དཔེ་ཤུགས་ཆེན་པོ་ཡོད་ར། རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་བྱས་ནས་ཕྱག་ལས་དངོས་གནས་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་ཡོད་རེད། ད་ད་ལྟ་འདི་ནང་ལ་སྐད་ངན་བཟོས་དེ་ཉིད་དུ་ཕྱག་ལས་གནང་ཡོད་རེད། ད་དངོས་གནས་དཔེ་ཡག་པོ་གནང་ཡོད་རེད་བ། ཡིན་ནའི་ད་སོ་སོ་སོ་རྐང་རྗེས་ལག་སུབ་བཟོས་ཡོད་རེད། ད་མིག་མཐོང་ལག་ཟིན་རོ། འདི་འགན་དེ་སུ་ལ་ཡོད་རེད། ད་དེ་ཚོ་མི་རབས་རྒན་པ་ཁ་ཤས་ཅིག་གིས་རྐུབ་བཀྱག་དོན་དག་བྱས་ནས་རྒྱུ་མཚན་འདི་རེད། ད་འདི་ལ་ཀ་རའི་སིས་འདི་ལ་མ་མེད་པ་བཟོ་ཡ་དེ་ག་རེ་ཡོད་རེད་ལབ་ན། གཞོན་སྐྱེས་ཨེ་ཇུ་ཀེ་ཊེཌ་འདི་འདྲ་སླེབས་དགོས་ཀྱི་ཡོད་རེད། ཁྲིམས་ཁང་ནང་ལ་ཚད་ལྡན་གྱི་ལག་ཁྱེར་ཡོད་རྒྱུ་ཁྲིམས་དཔོན་དགོས་ཀྱི་ཡོད་རེད། འདི་སླེབས་སོང་ན་ང་ཚོ་ཀ་རའི་སིས་འདི་མེད་པ་ཆགས་ཀྱི་རེད། ང་ཚོ་མི་རབས་རྒན་པ་དེ་ད་ལྟའི་འདི་འདྲ་བསྡད་བསྡད་པ་ཡིན་ན། བཅུས་བསྡད་པ་ཡིན་ན། དེ་རྙིང་པ་ཁ་ཤས་ཅིག་ད་དཔེ་ཁོ་རང་དེ་ཁོ་རང་ལ་དཔེ་མི་ཚེ་ཧྲིལ་པོའི་ཁོ་རང་རི་ཊ་ཡར་ཆགས་ཆགས་བར་དུ་བསྡད་བསྡད་མཁན་དེ་ཚོ་གིས་ཨ་ནི་ཇུས་བཏོན་བཞག་མཁན་དེ་འདྲ་རིགས་ཁ་ཤས་ཤིག་འདུག་ང་ཚོ་མར་སྤུ་བཏོན་པ་ན་བཏང་བཏོན་ཐུབ་རོགས། དེ་ཚོ་རིགས་དེ་ཚོ་འགན་འཁྱེར་དགོས་པ་རེད། ད་ད་ལྟ་འདི་གི་ཀ་རའི་སིས་འདི་ བྱེད་མཁན་དེ་ཚོ་སྒང་གི་ཁ་ཤས་དེ་ཚོ་ཡིན་པ་གི། ང་ཚོ་མི་མང་ཚང་མ་ལ་མཛད་དཀའ་བཟོས། མི་མང་ཚང་མ་ལ་ཁ་སྤྲོད་བཟོ་མཁན་དེ་ཁོ་ཚོ་རེད་ད། ང་ཚོ་མ་རེད་ད། དེ་རེད་དེ་རེད། ང་ཚོ་མགོ་མ་ཚོས་ནས་ཚང་མ་རྩེད་རྒྱག་ནས་ང་ཚོ་བར་དུ་ལ་འཁྲུག་པ་ཤོར་ནས་ཨ་ནི་དེ་བྱེད་དགོས་རེད། ད་ང་རང་ཚོ་བསམ་བློ་བཏང་དང་ཕྱོགས་ཁག་ག་ཅིག་ཆགས་རེད། ཕར་ཕྱོགས་ལ་ད་ཚུར་ཕྱོགས་ང་ཚོ་ལ་མ་དགའ་ཆགས་ཡ་དེ་དངོས་གནས་བྱས་ནས་ཆགས་ཡ་ཡོད་མ་རེད་ད། སོ་སོ་ནང་མི་གཅིག་གི་ནང་ལ། དབུས་གཙང་མདོ་སྟོད་མདོ་སྨད་ཚང་མ་སྤུན་ཀྱག་ཡོད་རེད། སོ་སོ་ཁྱོ་ག་སྐྱེ་དམན་ད་དང་སྐྱེ་དམན་སྤུན་ཀྱག་སྤུན་ཀྱག་སྤུ་གུ་ཚང་མ་ related, they all are related. དབུས་གཙང་མདོ་སྟོད་མདོ་སྨད་ཚང་མ་ནང་གཅིག་གི་ནང་ཡོད་རེད་ད། རྐྱེན་ངན་ཆགས་ཡ་འདུག་ཆགས་ཡ་གི་རྒྱུ་རྩ་མི་འདུག་བ། རྩ་དེ་ག་ནས་བཟོ་དགོས་ར། སྒང་ནས་བཟོས། ཨ་ནི་རྐུབ་བཀྱག་ལ་བེད་སྤྱོད་ཡོད་མཁན་འདི་ཚོ་གིས་ཨ་ནི་མར་རྒྱང་ནས་ཁོག་པ་རྒྱང་ནས་མི་མང་ལ་བཟོས། ཨ་ནི་མི་མང་ལ་ཕྱོགས་ཁག་བཟོས་ནས་རྩོད་པ་རྒྱག་དགོས་ར་ད། རྒྱུ་མཚན་འདི་རེད་ད། ད་ལྟ་འདི་ཡང་བསྐྱར་ད་ལྟ་ཚུགས་པ་གི་ཉན་ཞིབ་གི་དེ་རྒྱུ་མཚན་ད་ཐ་མ་ལ་ལབ་དགོས་རེད་བ་ད། རྒྱུ་མཚན་ཐ་མ་དེ་རྒྱུ་མཚན་བཞི་འདུག་བཞི་ནང་ལ་གི་ད་དང་པོ་གཉིས་པ་གསུམ་པ་ང་ཚོ་བརྒྱུད་དེ་ཡིན། བཞི་བ་དེ་གོ་ལ་འགྲོ་དང་། བཞི་བ་དེ་དངོས་གནས་ཡ་མཚན་ཞིག་འདི་འདྲ་རེད། ཁོ་ཚོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། སྤྱི་འཐུས་རྒྱུན་ལས་ཀྱི་ནང་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཐོབ་ཐང་མང་དྲགས་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་སྤྱི་འཐུས་རྒྱུན་ལས་ནང་ནས་གི་དེ་མི་འབོར་ལ་དཔག་ནས་གི་རྒྱུན་ལས་སྤྲོད་སྟངས་དེ་ཡང་བསྐྱར་གསར་པ་སྒྲིག་དགོས་ཟེར་ནས་སྐད་ཆ་བཤད་གི་འདུག་ད་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་ཁོ་རང་ཚོའི་ཕྱོགས་གཏོགས། ད་ཁོ་རང་ཚོ་ལབ་དགོས། ད་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་མི་བཞི་མ་བཞི་མི་འདུག་ངས་ད་ལྟ་ལྟ་ཡིན། ད་མི་དྲུག་དེ་གཞན་པར་བཞག་ད་ཁོ་ཚོ་ཞེ་པོ་ན་གི་འདུག་ཨ། སྤྱི་འཐུས་རྒྱུན་ལས་ནང་ནས་ཁོ་མི་དྲུག་དེ་ཁོ་རང་ཚོ་མི་ཡིན་གི་ཡོད་མ་རེད། ད་མི་བཞི་མ་ཡོད་མ་རེད། ད་ཁོ་ཚོ་ཞེ་པོ་ཞེད་འདུག་དེ། སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་ཡིན་ན། གོ་ཝར་མེན་ཊི་ལབ་དགོས་ར། གྲོང་མི་ཁ་ན་པར་ལི་མེན་ཊི་གོ་ཝར་མེན་ཊི་ཆགས་ཡོད་ར། གོ་ཝར་མེན་ཊི་ད་གོ་ཝར་མེན་ཊི་སྐུ་ཚབ་སུ་རེད། གཞུང་གི་སྐུ་ཚབ་སྤྱི་འཐུས་རྒྱུན་ལས་རེད་བ། སྤྱི་འཐུས་རྒྱུན་ལས་ཀྱི་མི་བཞི་དེ་ཁོ་རང་ཚོ་མི་དྲུག་དེ་ཁོ་རང་ཚོ་མི་རེད་མི་འདུག་ཁོ་རང་ཚོ་མི་བཞི་མ་བཞི་མི་འདུག་ད་ཁོ་ཚོ་ཞེ་པོ་ཉན་ན་འདུག་བ། ད་ད་ལྟ་དེ་རང་ནས་ན་ཚ་དེ་མར་གཏོང་འདུག་མི་ག་རེ་རེད་བསམ་འདུག་ཁོང་ཚོ་ད་དེ་རང་ནས་ཁོ་དྲང་བདེན་སྒང་ནས་བཀུར་དགོས་ཅི་ཟེར་གྱི་འདུག་ད་དྲང་བདེན་སྒང་ནས་བཀུར་ཚར་རེད། གང་ཡིན་ཟེར་བ་ཡིན་ན། ཆོས་བརྒྱུད་རེ་རེ་ལ་རེ་རེ་རེ་ཡོད་རེད་བ། བཞི་རེད་བ། ཆོལ་ཁ་རེ་ལ་གཉིས་གཉིས་ཡོད་རེད་བ། ད་དྲང་བདེན་བཀུར་འདུག་བ། ད་དེ་ཆོས་བརྒྱུད་ནང་ནས་མི་ཉུང་རུ་བཏང་ད་དེ་ནས་ཆོས་བརྒྱུད་གཅིག་དཀའ་ལས་ཡོད་མ་རེད། བོན་པོ་དཀའ་ལས་ཆེ་ས་དཀའ་ལས་ཡོད། དགེ་ལུགས་པ་དཀའ་ལས་ཆེ་ས་དཀའ་ལས་ཡོད། དེ་གཅིག་པོ། སྤྱི་འཐུས་རྒྱུན་ལས་ནང་ནས་ཡོད་མ་རེད། ད་མར་ག་འདྲ་ཉུང་རུ་གཏོང་དགོས། ཉུང་རུ་གཏོང་སྟངས་ཡོད་མ་རེད། ཉུང་རུ་གཏོང་བ་ན། ད་ལྟ། ཆོལ་ཁ་གཉིས་གཉིས་འདུག་ཨ། ད་མར་གཏོང་དགོས་རེད། རེ་རེ་རེ་བཞི་རེད། ཆོས་བརྒྱུད་ལ་རེ་ཚང་མ་ལ་བཞི། ཆོལ་ཁ་རེ་རེ་ལ་གཅིག་གཅིག་གཅིག་བཞི་བ་ཡིན་ན་དེ་ནས་བདུན་གྱི་ཆགས་ཀྱི་འདུག་ཨ། དེ་མ་གཞི་གཞན་པ་གཏོང་སྟངས་མི་འདུག་ཁྱེད་རང་བསམ་ན་ག་རེ་བསམ་གྱི་འདུག་ཟེར་ད་ལྟ་ལ། ད་ལྟ་ཁོང་ཚོ་གི་གཅིག་འདི་རེད། ཁོང་ཚོ་གི་བསམ་བློ་འདི་རེད། ཁྲིམས་སྒྲིག་གཞི་ལ་དོ་སྣང་ཅི་ཡང་མ་བྱེད་བྱས། ཁོ་རང་ཚོ་འཆར་སྣང་འདི་སྒང་ལ་ཨ་ནི་ང་རྒྱལ་དང་ཞེན་ཁོག་དང་ཕྱོགས་ལྷུང་གི་ཐོག་ནས་སྐད་ཆ་བཤད་འགྲོ་བཞག་ཡ་བྱོས། འོ་འདི་རེད་ད་ཁོང་ཚོ་གི། ད་དེ་ར་ཁོང་ཚོ་གི་འདི་བཅའ་ཁྲིམས་ནང་ལོགས་ཁོ་རང་ནས་ཀྱི་བཅའ་ཁྲིམས་དོན་ཚན་41ནང་ལ་ཡོད་ར། འདི་སྤྱི་འཐུས་རྒྱུན་ལས་ཀྱི་ཆགས་སྟངས་འདྲ་བོ་ཅིག་འདི་ནང་ལ་དཔེ་གསལ་བོ་བྲིས་བཞག་ཡོད་ར། འདི་ཡིན་དུས་ག་ལ་འདི་ཚོ་ཚང་མ་ཁོ་ཚོ་གི་བྱེད་པོ་རྒྱག་དགོས་ཡོད་ལབ་དུས་ཙམ་པ་བཅའ་ཁྲིམས་འགྱུར་བ་ཅིག་བཏང་ན་མ་གཏོགས་འདི་འགྱུར་བ་ཐེབས་ཡས་མེད་པ་ཅིག་རང་བཞིན་རེད་བ་ད། རེད་རེད། དེ་འདྲས་འདི་གཅིག་གཉིས་པ་འདི་འོས་བསྡུ་གི་བསམ་བློ་བཏང་གི་ཡོད་རེད་ཁོང་ཚོ་གི། འོས་བསྡུ་ལ་ད་ལྟ་བར་དུ་ཁོང་ཚོ་གི་འོས་བསྡུ་ལ་2026རེད་བ། ད་ལྟ་ཁོ་རང་ཚོ་གི་འོས་ཤོག་ད་ག་རང་ག་ལ་འདེམས་ཐོན་སྲིད་སྐྱོང་ཡིན་ནའི་འོས་བསྡུ་གི་རང་དམིགས་ཡུལ་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ལས་ཀ་ཁག་པོ་བྱས་ཡོད་མ་རེད་ད། འོས་བསྡུ་རང་ང་རང་ཚོ་མི་མང་ཆིག་སྒྲིལ་གྱི་སྐད་ཆ་ཉི་མ་གཅིག་བཤད་ཡོད་མ་རེད་ད། ག་ཅི་ལ་དུམ་བུ་དེ་རང་འཇགས་སེར་ཁ་བཞག་བཞག་ཡོད་རེད། མ་དགོས་སྐད་ཆ་རྐྱང་རྐྱང་བཤད་ནས་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡ་སོགས་པ་དང་། རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་དེ་ཆོལ་ཁ་མདོ་སྟོད་སྨད་དང་མངའ་རིས་དེ་ཚོ་བོད་ཁོངས་མིན་པ་ནང་བཞིན་ད་གང་བྱུང་མང་བྱུང་འདི་འདྲ་བཤད་འགྲོ་གི་ཡོད་རེད་བ། ཡིན་ནའི་ང་རང་ཚོ་ལོ་གཉིས་ནང་ལོགས་ལ་འདེམས་ཐོན་སྲིད་སྐྱོང་གིས་ང་རང་ཚོ་བོད་པ་མཐུན་སྒྲིལ་བྱེད་དགོས་རེད་ད། དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ད་ང་རང་ཚོ་ཁ་རུ་ཤི་ཤི་ཁ་པོ་མ་བྱས་ན་ང་ཚོ་རྩ་དོན་ག་འདྲས་རྩོད་དགོས་རེད། སྐད་ཆ་གཅིག་བཤད་ཟེར། མཐུན་སྒྲིལ་ཡིན་ཡོད། མཐུན་སྒྲིལ་ཆགས་ཡ་གི་ལས་ཀ་སྣེ་གཅིག་བྱེད་ཡོད་མ་རེད། ད་འདི་གི་རྒྱབ་ལྗོངས་ལ་ག་ཅི་རེད། ང་རང་ཚོ་དུམ་བུ་སྒང་ལ་ད་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་ལ་ག་རེ། འོས་ཤོག་གྲངས་ཀ་བརྩི་བའི་སྐབས་ལ་འོས་བསྡུ་ལྷན་ཁང་གི་འོས་ཤོག་གྲངས་ཀ་བརྩི་བའི་སྐབས་ལ་ཟུར་དཔང་སུ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ཆགས་ཀྱི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་ཟུར་དཔང་དེ་དགོས་ཀྱི་འདུག་ཟུར་དཔང་དེ་ལ་ཁོ་རང་ཚོ་མི་རྐྱང་རྐྱང་ཡིན་པ་ཡིན་ན། འོས་ཤོག་འོས་བསྡུ་གང་བྱེད་ཀྱི་རེད། འོས་ཤོག་ཤོག་གུ། ད་ལྟའི་གི་འོས་བསྡུ་འགན་འཛིན་དེ་ཁོ་རང་ཚོ་ཕྱོགས་གཏོགས་རེད་བ། རེད་རེད། ངོ་ཚ་མེད་སྐྱོ་ག་ཚོད་རེ་བྱས་སོང་། ཁ་སང་སྔོན་མ་གྲོས་ཚོགས་ཚུགས་མ་ཐུབ་ཡོད་སྐབས། ཚོགས་དྲུང་ལས་ཁུངས་ཀྱིས་སྙན་ཞུ་གསལ་བོ་རྒྱག་ཡོད་རེད་བ། ད་ལྟའི་གི་དམ་བཅའ་དེ་ཕྱོགས་གཉིས་ཀྱིས་དམ་བཅའ་ཕུལ་གྱི་ཡོད་ཟེར་ནས་ཡི་གེ་གསལ་བོ་བཏང་ཡོད་རེད་བ། རེད། དེ་འདྲའི་དམ་བཅའ་གསལ་བོ་བཏང་ཕུལ་དུས་སྒང་ཕྱོགས་གཉིས་ཀྱིས་དམ་བཅའ་ཕུལ་དུས་ཙམ་པ་ལ་ཟླ་བ་ཚེ་རིང་གིས་མི་སྙན་ཞུ་དེ་དམ་བཅའ་ཕུལ་རྒྱུ་གི་ཤོག་གུ་དེ་གཅིག་པུ་འཁྱེར་ནས་ཨ་ནི་ཡ་རེད། ད་ཆ་ཚང་གི་མི་འདུག་ལབ་མཁན་དེ་ཁོང་ཚོ་རེད་བ། རེད་རེད། དེ་ཡིན་དུས་ག་ལ་ཕྱོགས་ཁོང་ཚོ་གི་ས་འོག་དར་ཐག་གི་ལས་ཀ་བྱེད་ཀྱི་ཡོད། ངན་པ་ལག་འབྲེལ་བྱེད་ཀྱི་ཡོད་དེ་གསལ་བོ་རེད་བ། ད་འདིའི་སྒང་ལ་ ད་ལྟའི་གི་སྤྱི་འཐུས་རྒྱུན་ལས་ཀྱི་འོས་བསྡུ་སྒང་ལ་ཟུར་དཔང་བྱས་ཏེ་ཁོང་ཚོར་གནོད་སྐྱེལ་གྱི་ཡོད་ར། ད་རྐུ་མ་རྒྱག་ཡ་ལ། འོས་ཤོག་རྐུ་མ་རྒྱག་ཐུབ་ཀྱི་ཡོད་མ་རེད་ད། ཁོང་ཚོས་ཁྲིམས་འགལ་ལས་ཀ། དམིགས་ཡུལ་དེ་ཉེན་ཁ་ཆེ་བ། ཁྲིམས་འགལ་གྱི་ལས་ཀ་བྱེད་དམིགས་ཡུལ་རེད། ཁྲིམས་འགལ་ལས་ཀ་ཁོང་ཚོ་ལ་གོ་སྐབས་རང་རང་བྱེད་ཀྱི་ཡོད་རེད་བ། ཁྲིམས་འགལ་བྱས་སོང་། ལ་དྭགས་ལ་དྭགས་ལ་བྱས་ཚར་རེད་བ། བྱས་ཚར། བྱས་ཚར་རེད་བ། ད་འདི་སྒང་ལ། ད་ད་ལྟ་ཁོ་རང་ཚོ་གཞུང་འཛིན་ཡིན་པའི་སྐབས་ལ་ཨ་ནི་ད་འདི་ཁྲིམས་འགལ་གྱི་བྱས་རེད། དམིགས་ཡུལ་ཁྱེར་བྱས་ཨ་ནི་འདི་བྱེད་ཀྱི་ཡོད་རེད་བ། ད་རྒྱུན་ལས་ནང་ལོགས་ལ་ཁོ་རང་ཚོ་མི་རྐྱང་རྐྱང་ཤུགས་ཆེ་ཡ་ཡོད་ཡིན་ན། ཟུར་དཔང་ཁོ་རང་ཚོ་མི་ཆགས་བསྡད་ཀྱི་ཡོད་རེད། གང་ལྟར་འདིའི་སྒང་ལ་དོན་ད་འདི་གི་ང་རང་ཚོ་རྡོག་རྡོག་ང་རང་ཚོ་དེ་ཚོའི་སྐད་ཆ་བཤད་དེ་ངོ་ཚ་བོ་རེད། རེད་བ། དྲང་པོ་བཤད་ན་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་སྒྲིག་འཛུགས་ལ་ད་ཡིད་ཆེས་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། སེམས་པ་སྐྱོ་དགོས་ཡ་རེད། དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་ལས་མི་ལོ་60་སྐུ་ལས་བརྒྱབ་ནས་བཙུགས་བཞག་རྒྱུ་འདི་ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྐབས་ལ་ཡིད་ཆེས་མེད་པ་ཆགས་བསྡད་ཡོད་རེད་ད། དངོས་གནས་བྱས་ན་ཡིད་ཆེས་འཕེར་དགོས་ཡ་གི་སྒྲིག་འཛུགས་ཤིག་ཆགས་དགོས་ཀྱི་ཡོད་རེད། འདིའི་ནང་ལ་ལས་ཀ་བྱེད་མཁན་དེ་མི་ལོ་30 40་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་ལས་ཀ་བྱེད་མཁན་ཤ་སྟག་རེད། མ་ཚད་པའི་དེ་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་ལ་བཞུགས་པའི་གི་མི་དེ་ཚོ་གི་བཟང་སྤྱོད་དང་ལྡན་པ་ཅིག་མི་ཅིག་དགོས་ཀྱི་ཡོད་རེད་བ། ད་ལྟ་ད། ཁྲིམས་ཞིབ་པ་གི་བྱེད་སྟངས་ཅིག་ལྟ་ད། མི་ལོ་30 40་ལས་ཀ་བྱེད་རེད། བཟང་སྤྱོད་དང་འགལ་ནས་ཡར་འཛུལ་ལེ་རེད། ཟུར་པ་རིགས་གཅིག་གི་ལྟ་ད་བྱེད་སྟངས་ལྟ་ད། ག་འདྲ་ཞིག་མཚན་རྟགས་བསྡུ་རུབ་བྱེད་བྱས། སྤྱི་འཐུས་ཀྱི་གྲོས་ཚོགས་གྲོས་ཆོད་སུ་བཞག་བཞག་རྒྱུ་འདི་ལ་འགྲིག་མ་སོང་བསྐྱར་ཞིབ་བྱེད་རོགས་བྱེད་ལབ་ནས་སྙན་ཞུ་རྒྱག་ཡོད་རེད་དེ། ར་ལངས་ཆ་ལངས་བྱས་འཛུགས་འདུག་ཁ་བཙུམ་བསྡད་སོང་ཁྲིམས་དཔོན་གསུམ་འདི། ད་ནོར་ཡོད་ན་གཅིག་པ་རེད་བ། སྤྱི་འཐུས་ཀྱི་གྲོས་ཆོད་བཞག་བཞག་རྒྱུ་དེ་འགྲིག་གི་མེད་པ་ཡིན་པ་ཡིན་ན། ཁོང་ཚོ་གི་ར་ལངས་ཆ་ལངས་བྱས་བྱུས་རྒྱུ་དེ་འགྲིག་གི་ཡོད་མ་རེད་བ། ཁྲིམས་སྒྲིག་གཞི་གང་དང་མཐུན་ཡོད་རེད། ཟུར་པ་དེ་ཚོ་གིས་ཁོང་ཚོ་ལ་ཚིག་གཅིག་བཤད་སོང་ད། རེད་བ། ཁྲིམས་དཔོན་གསུམ་ཡར་འཛུགས་ངེས་འདི་ཁྱོད་རང་ཚོ་ཁྲིམས་དེ་མཐུན་གྱི་ཡོད་མ་རེད། འདི་འདྲས་བྱས་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་ཁོང་ཚོ་བཤད་སོང་། བཤད་མ་སོང་བ། དངོས་གནས་བྱས་འདི་ལས་འགན་རེད་བ། བཟང་སྤྱོད་དང་འགལ་ནས་ཡར་སླེབས་ཡོད། གྲོས་ཚོགས་ཀྱི་ཐག་གཅོད་བྱེད་རྒྱུ་དེ་འགྲིག་མ་སོང་མདོག་མདོག་འདི་ལ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་མདོག་མདོག་བཤད་ཀྱི་ཡོད་རེད། ཕ་ནས་ཚུར་ཁྲིམས་སྒྲིག་གཞི་དང་མ་མཐུན་ནས་ར་ལངས་ཆ་ལངས་ཀྱི་འཛུགས་འོང་རྒྱུ་དེ་ལ་ཚིག་གཅིག་བཤད་མ་སོང་། ད་འཇམ་ཐིང་ངེ་བསྡད་བསྡད་འདུག་ཟུར་པ་དེ་ཚོ། ཞབས་འདྲེན་རོ། འདི་ག་རེ་སྟོན་གྱི་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཉེ་འཁོར་ལ་བཞུགས་བསྡད་མཁན་ཕྱག་ལས་གནང་བསྡད་མཁན་འདི་ཚོ་གིས་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་མི་འདུག་ང་ཚོ་འདི་ཡོད་རེད་བ། བླ་མ་དང་ཐག་ཉེ་བོ་ཆགས་ན་ཨ་ནི་བླ་མ་དེ་ལ་མ་བརྩི་མཁན་ཆགས་བསྡད་ཡོད་ཅོ། རྒྱལ་བ་རིན་པོ་ཆེ་དགོངས་པ། དགོངས་པ་དང་ཐག་ཉེ་བོ་ཡོད་པ་ཡིན་ན་དགོངས་པ་དེ་ལ་སྐོར་ར་མ་རྒྱག་བསྡད་ཡོད་ཅོ། འདི་འགྲམ་རེད་བསམ། འདི་རོ། ཐག་ཉེ་དྲགས། དངོས་གནས་ཁོ་ར་འདི་ཚོ་རེད་ཞབས་འདྲེན་རེད་བ། ཁ་ནས་བཤད་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་ཀྱི། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད། བརྟན་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ལས་ཀ་བྱེད་དགོས་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ལས་ཀ་བྱེད་ན་རྒྱལ་བ་རིན་པོ་ཆེ་སྤྲོ་བོ་ཡོང་གི་རེད། སྤྲོ་བོ་ཡོང་ན་སྐུ་ཚེ་བརྟན་གྱི་རེད་རང་བཞིན། ཡོད་མ་རེད། ལས་ཀ་དེ་ཕྱིན་ཅི་ལོག་པ་ལས་ཀ་རེད་ད། ཕྱིན་ཅི་ལོག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་བ་ཡོད་ན་ལ་འདི་གི་ཕྱིན་ཅི་ལོག་ལས་ཀ་བྱེད་འགྲོ། ཨ་ནི་མཚན་འདི་བེད་སྤྱོད་ཞེ་པོ་བཏང་གི་འདུག་ཨ། ད་འདེམས་ཐོན་སྲིད་སྐྱོང་ག་ཚོད་བཏང་ཟེར་ད། ཐ་ན་ངས་དཔེ་ཅིག་བཞག་དགོས་རོགས། 2016་ནས་ད་ལྟ་གི་ཁོ་རང་ང་རང་ཚོ་འདེམས་ཐོན་སྲིད་སྐྱོང་ལ་འོས་ཤོག་བླུག་མཁན་དེ་ཚོ་ཤ་ཚ་ཡ་རེད་ད། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ན། འོ་2016་ལ་རྒྱལ་བ་རིན་པོ་ཆེ་གི་དུས་འཁོར་བཞེས་ནས་དུས་འཁོར་དབང་ཆེན་གྱི་འགྲེལ་བཤད་ཐེངས་མ་གསུམ་རྒྱག་རེད་རོ། འདེམས་ཐོན་སྲིད་སྐྱོང་གིས་འདི་མ་རེད་བསམ་བཤད་འགྲོ་རེད། གཅིག་བྱས། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ། གཉིས་པ་དེ། དོན་གཅོད་བསྐོ་བཞག་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ང་བསྐོས་སོང་ལབ་རེད། ཕུད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་མ་རེད་ལབ་བཤད་འགྲོ་རེད། གཉིས་བྱས། དེ་འདྲའི་མི་ཅིག་ད་དུང་བསྐོས་རེད་ད་སྲིད་སྐྱོང་། ད་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་རེད་དེ་ཚོ་གིས། དངོས་གནས་བྱས་ན་ངོ་ཚ་ཡ་རེད་བ། བཀའ་བརྩི་གི་ཡོད་ཡིན་ན་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་ད་ག་རང་ག་ལ། ད་ག་རང་རེད། དེ་ལ་འགྱུར་བ་གང་ཡང་མེད་རེད་ལབ་མཁན་ཅིག་དགོས་རེད། བཀའ་དང་འགལ་ནས་ལས་ཀ་བྱེད་རྒྱུ་ཅིག་ཡར་བསྐོ་དགོས་རེད། ད་རྡོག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 ་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད་བ། དེ་ཚོ་གིས། ད་ད་ལྟ་ད་གྲོས་ཆོད་ཨང་39་དེ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད། རོ་དྲང་པོ་བཤད་ན། མི་མང་གིས་མཐའ་མ་ཡིན་ཅིག་ད་ལྟའི་གི་ང་རང་ཚོ་གི་དབུ་མའི་ལམ་ཞུ་བཤད་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ད་ལྟ་ཁོང་ཚོ་བྲེལ་ཡིན། དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་སྐྱོང་མ་རེད་བ། རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་དབུ་མའི་ལམ་ཡོད་རེད་དེ། ཡིན་ནའི་མི་མང་ལ་བཀའ་འདྲི་ཞུས་ཏེ་འོས་ཤོག་བླུགས། མཐའ་མའི་ཐག་གཅོད་གྲོས་ཚོགས་ནས་གཏན་ལ་ཕབ་ནས་གཞི་ནས་ང་རང་ཚོ་གི་སྲིད་བྱུས་ཆགས་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གནང་འདོད་གནང་མ་སོང་བ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གི་མང་མོས་ཀྱི་ཐག་གཅོད་ལ་ད་གམ་གུས་བརྩི་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་གྲོས་ཚོགས་ཀྱི་གྲོས་ཆོད་དེ་རྒྱལ་བ་རིན་པོ་ཆེ་གིས་རྩིས་མེད་བཏང་རེད་ཟེར། ད་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་ཡོད་རེད། རྡོག་རྡོག་བཤད་ན་དམངས་གཙོ་གཏོར་མཁན་བཟོ་གི་ཡོད་རེད། ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་འདི་འདྲའི་མཚན་ཤས་བཟོ་གི་ཡོད་རེད། གྲོགས་མོ་ཁ་ན་གྲོས་ཆོད། འདི་ཚོ་ཡག་པོ་མ་རེད་བ། འདུག་ཡིག་ཆ་ཨང་39་བ་དེ་རྒྱལ་བ་རིན་པོ་ཆེ་དཔེ་གཏོང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ན་སྤྱི་འཐུས་གྲོས་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ད་རྩིས་མེད་གཏོང་དགོས་དང་མི་དགོས་སྒང་ལ། སྐད་ཆ་བོ་དྲིས་ཡོད་མ་རེད། སྐད་ཆ་བོ་དྲིས་མ་རེད། སྐད་ཆ་མ་དྲིས་པ་ལ་སྐུ་མདུན་གྱིས་དེ་ལྟ་ནས་གི་ སྐད་ཡིག་ད་རྩིས་མེད་ཡིན་དང་མིན། ཁོ་ལ་སྐད་ཡིག་ནང་དོན་ཤེས་ཀྱི་མ་རེད། ནོར་ཁོ་རང་ཡོད་མ་རེད། གང་ཡིན་ཟེར་བ་ན་གྲོས་ཚོགས་ཡ་ ད་དེ་འདྲས་ཅིག་ ཡ་དམ་བཅའ་གང་འདྲས་ཕུལ་དགོས་དེ་ཉན་ཅིག་ཕུལ་ཡོད་རེད། དེ་ག་ལ་ནང་ལ་ཡིག་ཆ་ཨང་ཡིན་སུས་བཟོ་དགོས་པ་དེ་རྩ་མེད་ཡིན་དང་མིན་ཁོ་ལ་བཀའ་སློབ་ དེ་ག་ཅིག་བྱས། ཡ་རེ་ཁོ་རང་ཞིག་ཡོད་མ་རེད། རེ་མ་ཞུ་བ་ གྲོས་ཆོད་ཨང་39་སྒང་ལ་སྐད་ཡིག་གང་ཡང་ཕེབས་མེད་པ་ཡིན་ན་ར་ཁོ་ཚོ་གི་ད་དུང་རྒྱལ་བ་རིན་པོ་ཆེ་མཚན་ཤས་བཟོ་གི་འདུག་བ་ཆེ་འདི་རེད་ད། མ་ཁོ་ཚོ་ རྒྱལ་བ་རིན་པོ་ཆེ་དེ་བས་འདི་བཟོ་གི་ཡོད་རེད། ག་ལ་ན་རྒྱལ་བ་རིན་པོ་ཆེ་གི་ཡིག་ཆ་སྐད་ཡིག་ཕེབས་པ་ལས་ད་ནི་འདི་ནུས་མེད་ཆགས་རེད་ཟེར་ཤེས་ཀྱི་ཡོད་རེད། འདི་ཡིག་སྐད་ཡིག་ནང་ལོགས་ལ་གེགས་དགོས་ཡོད་མ་རེད་ད། ཡིན་པ་ཡིན་ནའི་ད་འདི་ག་རེ་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་ཤས་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ བེད་སྤྱོད་བཏང་གི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། དམངས་གཙོ་གཏོར་གི་ མ་རེད་ད། དེ་ཚོ་བསམ་བློ་གཏོང་གི་མ་རེད། རྒྱུ་མཚན་གསལ་བོ་རེད་བ། ལོ་རྒྱུས་སྒང་ནས་ཁོས་སྤེན་པ་ཚེ་རིང་གི་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དེ། སྐུ་མདུན་ཁོ་སྙུང་གཞི་ཅན་ཡིན་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་ད་མ་རེད། སྒུག་འོང་གི་རེད་ཟེར་ཡོད་རེད། ཐུབ་བསྟན་ཐོགས་མེད་ཀྱིས་སྒུག་འོང་གི་རེད། ད་རྡོག་རྡོག་ཞུ་བ་ཡིན་ན་སྐུ་མདུན་གྱི་ཞལ་ཟས་གསུང་གི་ཡོད་རེད། འདི་ག་ཐུབ་བསྟན་ཐོགས་མེད་དུ་ད་ལྟ་དེ་སྤེན་པ་ཚེ་རིང་གི་སྐད་ཆ་ཞིག་ཡོད་རེད། དེ་གི་སྐུ་མདུན་གྱི་མཚན་ཉིད་ལ་དོ་ཕོག་གཏོང་གི་ཡོད་རེད། ཡིན་པ་ཡིན་ན་ཡང་སྣང་མེད་རེད། གང་ཡིན་ཟེར་བ་ཡིན་ན་དེ་སྤེན་པ་ཚེ་རིང་ལ་ཕན་སོང་བ་ཡིན་ན་སྐུ་མདུན་གྱི་འདོད་ན་འདུག་དེ་ག་ལས་འོ་ཁོང་ཚོ་འོ་འདི་བྱེད་ཀྱི་འདུག་སོ་སོ་ཕན་ཡང་ ངས་ཧང་འདུག་གོ་ད་མང་ཚོགས་ཀྱིས་འདི་ཧ་གོ་དགོས་འདུག་དངོས་གནས། ད་མང་ཚོགས་ཧ་གོ་ཡ་ཡིན་ཡོད་ད། ཧ་གོ་ན་ འདི་ག་འདྲས་སེ་རེད་ལ་ཡོད་རང་། དེ་གོ་ནས་མང་ཚོགས་མང་པོ་ཅིག་ར་མགོ་སྐོར་གྱིས་ལ་ཚུད་ཀྱི་ཡོད་རེད། ཁོང་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ད་ང་ཚོ་གི་ཞིབ་ཕྲ་འགྲེལ་བཤད་རྒྱག་གི་ཡོད་རེད། ཁོང་ཚོས་ག་རེ་བརྗོད་ཀྱི་རེད། ད་ལྟའི་གི་སྲིད་སྐྱོང་དེ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་རེད་ཟེར་འགྲེལ་བཤད་རྒྱག་ཡོད། ད་དཔེར་ན་ཆ་བཞག་ངས་དཔེ་གཅིག་བཞག་པ་ད་ཁ་སང་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྐབས་ཀྱི་འགྲེལ་བཤད་དཔེ་གཅིག་ཡིན་ད། དཔེ་གཅིག་དབུ་མའི་ལམ་ཁ་སང་ནིའུ་ཡོག་ལ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བཏང་རེད། ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་རེད་ད་དབུ་མའི་ལམ་གྱི། བློ་བཟང་སྙན་གྲགས་ཀྱིས་འགྲེལ་བཤད་ག་རེ་རྒྱག་སོང་ང་ད་ཧང་སངས། ག་རེ་བཤད་སོང་། རྒྱལ་བ་རིན་པོ་ཆེ་འདི་ར། ཟམ་གདོང་རིན་པོ་ཆེ་ངོ་བོ་དབྱེར་མེད་རེད་མདོག་མདོག་བཤད་སོང་། གང་མ་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་ཟམ་གདོང་རིན་པོ་ཆེ་གིས་རྟོགས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གིས་ཁོ་རང་གི་མི་ཚེ་གི་དམིགས་ཡུལ་ཆ་ཚང་བློས་བཏང་བྱས་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུས་རེད། སྐད་ཆ་འདི་འདྲའི་ཚབས་ཆེན་པོ་བཤད་རེད་ད། ག་རེ་བློས་བཏང་བྱས་རེད་ལ་དྲི་བ་དེ་རེད་ད། བཀོད་མཁན་དྲི་བ་བཀོད་མཁན་མེད་ར་ཁོང་ཚོ་གི་ཚིག་འདི་འདྲའི་ཆེན་པོ་བེད་སྤྱོད་བཏང་གི་འདུག་ཨ། དངོས་གནས་ཁོ་རང་དེ་ཚོ་འདྲས་དེ་ཚོ་དཔེ་མང་ཚོགས་ལ་ར་མགོ་སྐོར་རང་ར་བ། ཆབ་སྲིད་སྐད་ཆ། འོ། མགོ་སྐོར་བཏང་ཡ་སྐད་ཆ་ར་ད། ཁོ་རང་གི་བློས་བཏང་བྱས་རེད་ལ་ཁོ་རང་མི་ཚེ་གི་དམིགས་ཡུལ། ད་ཡང་མིན་ན་འགྲེལ་བཤད་རྒྱག་དགོས་ར་མི་ཚེ་གི་དམིགས་ཡུལ་འདི་བློས་བཏང་བྱས་འདི་བློས་བཏང་བྱས་འདི་བློས་བཏང་བྱས། འདི་འདྲས་ཅི་ཡང་ཡོད་མ་རེད་ད། གནད་ཡོད་ཀྱི་མི་སྣ་གི་ཆབ་སྲིད་མི་སྣ་གི་སྐད་ཆ་འདི་འདྲའི་རྐྱང་རྐྱང་བཤད་ལ་མི་མང་མགོ་འཁོར་གི་ཡོད་རེད། ད་དེ་བློས་བཏང་ཞུ་བྱེད་རེད་ལབ། ད་ག་རེ་བློས་བཏང་བྱེད་རེད་ལབ་ཡ་དེ་དྲི་བ་དེ་ཡོད་མ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་དེ་རྟོགས་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་རྟོགས་དགོས་རེད་ད། འདི་རེད་ད། རྒྱལ་བ་རིན་པོ་ཆེ་དགོངས་པ་དེ་དམངས་གཙོ་གཏོར་རེས་དེ་རེད་ད། ཁོ་ཚོས་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ཚོ་གྲས་དེ་ཚོ་མང་ཚོགས་མགོ་སྐོར་བཏང་གི་ཡོད་རེད་ད། དེ་བཞིན་ནི་ད་མང་ཚོགས་ནང་ལོགས་ཚིག་རེ་ཟུང་གཅིག་གིས་རེད་བ་དཔེ་གོ་དགོས་རེད། རྒྱལ་བ་རིན་པོ་ཆེ་ནི་ཁོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་རེད་ལབ་ཀྱི་རེད་ལབ་ཡ་གཅིག་བྱས། ད་འདི་གིས་རེད་བ། བཀའ་ག་རེ་བསྒྲུབས་ཡོད་རེད། དགོངས་པ་ག་རེ་རེད། འདི་མི་འདི་ལ་དྲི་བ་བཏང་དགོས། འདི་སྐད་ཆ་འདི་ཚོ་སླེབས་མཁན་ཅིག་དང་། འདི་ཚོ་ལམ་སང་དྲི་བ་བཏང་དགོས་དང་། ང་ཚོ་ནམ་རྒྱུན་འདི་ད་གློད་ཡ་མི་འདུག་མང་ཚོགས་ཀྱི་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་མཁན་རེད་ལབ་ན་ར་རྒྱལ་བ་རིན་པོ་ཆེ་བཀའ་ག་རེ་བསྒྲུབས་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཁོ་ག་རེ་ག་རེ་རྟོགས་ཀྱི་ཡོད་རེད། འདི་ཚོ་དྲི་བ་བཏང་དགོས་འདུག་བ། འདི་དྲི་བ་འདི་བཏང་མ་ཐུབ་པ་ཡིན་ན་ཨ་ནི་འདི་གི་ཆེན་པོ་ཞིག་བཟོས་ཤིག་དང་མི་འདི་རང་བཞིན་གྱི། བྱས་ཙང་། འདི་གི་འདིའི་འོག་ལ་ཨ་ནི་མགོ་སྐོར་ཐེབས་ཀྱི་ཡོད་རེད་བ། ཁོ་ཚོས་སྲིད་ཇུས་ གཅིག་པ་ཁ་སང་འོ་དེ་འདྲས་འགྲེལ་བཤད་རྒྱག་གི་འདུག་ཅེས་ང་དང་དྲན་པ་འཐོར་སོང་ཡ། དངོས་གནས། ཁོ་ཚོ་ཡོད་ཚད་ མཛད་པ་འཕྲིན་ལས་ཀྱི་བླ་མ་གི་མཛད་པ་ལབ་དེ་རེད་བ། གྱེས་དགོས་ཀྱི་ཡོད་རེད་མ་གཏོགས་བླ་མ་གི་མཛད་པ་ཉུང་འདུག་མ་རེད། ཁྱེད་རང་དངོས་གནས་ད། ཁྱེད་རང་ད་དོ་རྒྱལ་བ་མེད་བཙོང་གི་ཡོད་རེད་བ། སོ་སོ་གི་ཁེ་ཕན་ཆེད་དུ། ད་དེ་ཚོ་གི་ངོ་། དགོས་ན་ད་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ད་འདིར་སོང་ངོ་བོ་དབྱེར་མེད་འགྲོ། ང་གཅིག་པ་མ་རེད། ང་ད་བཀའ་སློབ་དེ་ཉན་ད་རེད་བ་དཔེ་ཞེད་སྣང་ཚ་པོ་འདུག་མ་སྟོན་དངོས་གྲོང་ནས་ད་ལྟ་ང་ཚོ་དེ་ཚོ་སྤྱང་པོ་ བསྟོད་མཁན་གྱིས་བསྟོད་མ་ཤེས་ན་ར་སྨད་མཁན་གྱིས་སྨད་མ་ཤེས་ན་ག་ལ་ཡ་དེ་ར་བསྟོད་ར་འདི་འདྲས་དེ་བསྟོད་ར་ཁྱོག་གི་མ་རེད་བ། ཟམ་གདོང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་ཚོད་ཡོད་མེད་དེ་ར་ང་ཚོ་སྡོམ་རྒྱག་ཐུབ་ཀྱི་རེད། དྲང་པོ་བཤད་ན། 2016་བར་དུ་རྒྱལ་བ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ལ་ར་དད་པ་བྱེད་མཁན་90%་ཡོད་རེད། ད་2021་ལ་རྒྱལ་བ་ཟམ་གདོང་རིན་པོ་ཆེ་ལ་དད་པ་བྱེད་མཁན་ག་ཚོད་ཡོད་རེད། ད་50%་མར་ཟག་བསྡད་ཡོད་རེད་ད། ད་ཁོ་གཉིས་དྲང་མོ་ཤོད་ན་ཁོ་གཉིས། འདི་ག་རེ་ཟག་རེད། སུ་གི་ཆེད་རེད། འདི་ང་ཚོ་དད་པ་བྱེད་མཁན་གྱི་ནོར་མ་རེད་བ། འདི་མར་ཟག་རེད། འདི་ཟམ་གདོང་རིན་པོ་ཆེ་གིས་2016་ནས་བཀའ་སློབ་ག་རེ་ག་རེ་ཕེབས་འདུག་འདི་ཚོ་ལ་བལྟས་ནས་ཟག་གི་ཡོད་རེད་བ། དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་གིས་མི་ཚེ་གང་ཚང་བཀའ་སློབ་གནང་གི་ཡོད་རེད། ཟག་ཡ་ཁྱོན་ནས་མི་འདུག་བ། དྲང་པོ་བཤད་ན་མཛད་པ་འཕྲིན་ལས་གལ་ཆེ་འདུག་བ། འཛམ་བུ་གླིང་ཡོངས་ནས་ཁ་སང་རང་གཟེངས་རྟགས་གནང་སོང་། རྡ་རམ་ས་ལ་ལ། འདི་འདྲའི་བླ་མེད་ཀྱི་མཛད་པ་ལ་འདི་འདྲའི་གོ་རོ། ད་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་དང་ར་ཟམ་གདོང་རིན་པོ་ཆེ་གཉིས་གཅིག་པ་འགྲོ་བཟོས་ན་ར་འདི་ཚོ་དེ་ཡག་པོ་མ་རེད། མ་རྒྱལ་བ་རིན་པོ་ཆེ་ལ་བཟོས་པ་ཡིན་ན་ཟམ་གདོང་རིན་པོ་ཆེ་ཐོབ་པ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཟམ་མེད་ཆགས་ཀྱི་ཡོད་རེད། འདི་ག་ལས། འོ་ཡིན་ན་ཟམ་གདོང་རིན་པོ་ཆེ་ ད་འདི་ཚོ་ད་ལྟ་དྲ་རྒྱ་ནང་ལ་བཞག་བཞག་ཉན་ད། ང་ད་ཧང་སང་། ཡིན་ན་ག་རེ་ཟེར་ཆགས་ཀྱི་སུ་ལ་མཚན་སྨད་ཆགས་ཀྱི་ཡོད་རེད། དེ་གཅིག་པ་ཁོ་རང་ཆགས་ཀྱི་ཡོད་མ་རེད། འདི་ཡ་ཐན་ཡ་ཆགས་ཀྱི་ཡོད་རེད་མ་འགྲིག་གི་ཡོད་རེད། ཁོ་ཚོས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྒང་ལ་ར་དགོངས་པ་བཞེས་མཁན་དེ་ཚོ་ར་དངོས་གནས་དགོངས་པ་ཡག་པོ་མ་བཞེས་ན་འདི་དཔེ་ཞེད་སྣང་ཚ་པོ་འདུག་ང་མི་དེ་ཚོ་གང་བྱུང་མང་བྱུང་གསུང་གི་འདུག་དངོས་གནས་ཁོ་རང་། ཡོད་རྒྱུ་དེ་བློ་བཟང་སྙན་གྲགས་གསར་པ་ཅིག་མ་རེད། ངི་མ་ངི་མ་ནས་འདུག་ངི་མ་ང་དང་པོ་དང་པོ་ང་འདྲ་བོ་ང་ཚིག་མ་རེད། མི་མང་པོ་དེའི་འོག་ལ་མགོ་སྐོར་ཐེབས་ཚར་རེད། དཔེར་ན་ཐེངས་དང་པོ་སྤེན་པ་ཚེ་རིང་འོས་མི་ལངས་པ་རྒྱལ་སྲས་རེད་ཟེར་གྱི་འདུག་ངས་དངོས་གནས་ཨ་ལས་འོས་མི་ལངས་པ་རྒྱལ་སྲས་ལྟ་བུ་དངོས་གནས་རེད་ཅིག་རེད་བསམ་སོང་ཇོ་ལོ། དང་པོ་དྲང་མོ་ཞིག་གོ་རོགས། ངས་དེ་དོན་དག་དེ་ཟླ་བ་བཅུ་ཐེངས་ཙམ་མགོ་ཚོས་མ་སོང་། རྒྱལ་སྲས་ལྟ་བུ་ག་རེ་ཟེར་གྱི་འདུག་བསམ་སོང་། དངོས་གནས་ད་དབུས་ལམ་ལ་ཤར་བསྐྱོད་ཀྱི་འོས་མི་ལངས་དོན་དག་ཚང་མ་རྟོགས་རྒྱ་དེ་འདྲ་ཅིག་རེད་བསམ། གཞུག་ལ་ཟླ་བ་10་ནས་ད་ཁོ་ཚོ་ཉམས་མྱོང་དང་ང་རང་ངོ་གཅིག་པ་འདྲ་བོ་དང་སོ་སོ་ཧ་གོ་དུས་ང་ཡི་མགོ་སྐོར་གཏོང་གི་འདུག་སྤེན་པ་ཚེ་རིང་བསྟོད་པ་རྒྱག་ཆེད་དུ་འོས་མི་ལངས་རྒྱལ་སྲས་རེད་ན། ད་ཞིག་གོ་རེད་བསམ་དུ་ཡོད་རེད། འོས་མི་ལ་རྒྱལ་སྲས་ཨ་ནོ་ཝ་ཝ་ཝ། གཞུག་ལ་ད་ཚང་མ་ཡོད་རྒྱུ་རེད། ད་ལྟ་དེ་ད་ལྟ་གཅིག་པ་གཅིག་པ་རེད། ཡང་བསྐྱར་དགོངས་པ་གཏོང་མཁན་ཚོ། འདི་འདྲ་ཞིག་བཤད་ཀྱི་ཡོད་ད། དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར། ཐབས་ལམ་གཅིག་པ། ཐབས་ལམ་གཅིག་པ། དེ་འདྲ་གང་ཞེ་པོ་མགོ་སྐོར་གཏོང་གི་འདུག་ང་ཟླ་བ་17་ཙམ་མགོ་སྐོར་གཏོང་ཚར་རེད། ད་ང་འདྲ་བོ་བོད་པ་མང་པོ་ཡོད་ཀྱི་རེད་བ། མགོ་སྐོར་ཅན་དུ་བཏང་ར་ར་ར། རེད་ད། དཀོན་མཆོག་དང་པོ་དཔེ་ཟེར་གྱི་འདུག་ད་ཟ་མང་པོ་འོང་། ལམ་རྒྱལ་མ་མ་མ་འོས་མི་ལངས་རྒྱལ་སྲས་ད་རྒྱལ་བ་རིན་པོ་ཆེ་འོས་མི་ལངས་གཏོང་རྒྱུ་རེད། བོད་པ་ཚོས་དེ་རྒྱལ་སྲས་ཆགས་ཏེ་ཝའོ། ད་རྒྱལ་བ་རིན་པོ་ཆེ་འོས་མི་ལངས་ཐུགས་དགོངས་གཏོང་མཁན་ཡོད་ན་མེད་ན་སྤེན་པ་ཚེ་རིང་རེད། དེ་རང་ཤི་ལ་གོ་གི་འདུག་དེ་ཚིག་ཐུང་ཐུང་མ་ཅིག་ཡོད་མ་རེད། ནུས་པ་དཔེ་ཆེན་པོ། དེ་ག་འདི་ཞིག་གོ་གི་འདུག་རང་མོས་སྙན་ངག་འདྲ་བོ་རེད་དཔེ་དེ། སོ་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 མི་སོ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 ་གོ་ལ་ཡང་ཅི་བ་ཤུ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 ་གོ་ལ་ཡང་ཅི། དེ་འདུག་བ་ལ། མགོ་སྐོར་འདུག་ཚང་མ་མགོ་སྐོར་འདུག་འགྲེལ་བཤད་མེད་པ་གི་འགྲེལ་བཤད་ཡང་དག་པ་དང་ཁ་གསལ་བོ་མེད་པ་གི་དེ་འདྲ་གི་ཚིག་རྩུབ་པོ་བཤད་མཁན་དེ་ཚོ་ལ་མང་བ་དྲི་བ་བཏང་། དྲི་བ་མ་བཏང་། ངེས་པར་དུ། ཁོ་ཚོ་གང་ཟེར་ནས་ཁོ་མི་མང་མགོ་འཐོམ་ཡ་ཆེད་དུ་ཚིག་རྩུབ་པོ་དང་མཁྲེགས་པོ་དེ་འདྲ་བཤད་ནས་དེ་ནས་ཨའོ་ཟེར་ནས་འོ་ལས་བཤད་མཁན་དེ་མི་མཐོན་པོ་ཅིག་རེད། ཁོས་ཧ་གོ་ཡོད་རེད། ངས་ད་ལྟ་ངའི་རིག་པ་དང་ཉམས་མྱོང་གི་ཆུ་ཚད་གི་དེ་འདང་གི་ཡོད་མ་རེད། དེ་འདང་ཚད་བར་དུ་སྒུག་དགོས་རེད་བསམ་བྱས་ཅི་བ། དེ་ནས་སྒུག་སྒུག་སྒུག་ཡོང་ཡ་ཅི་ཡོད་མ་རེད། དེ་ནས་ངུ་འགྲོ་ནས་རེད་བསམ་ཡ་ཅི་ཡང་མགོ་སྐོར་ཚད་དེ་ཡ་རེད་དེ། ད་ལྟ་ཁོ་རང་ཚོ་གི་ཕར་ཕྱོགས་ཀྱི་ལྡོག་ཕྱོགས་བཤད་དེ་ཡིན་དུས་ག་དུས་ཡིན་ན་རོ་རྒྱུ་མཚན་ཡང་དག་པ་ཅིག་མཐོང་མི་འདུག་ད་སྔོན་མ་ནས་རོ་བ་ད་སྤྱི་འཐུས་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཚོ་ད་ཚང་མ་གླང་མགོ་དམར་པོ་ཟེར་བྱས་ལབ་ནས་རོ། ད་རྒྱུ་མཚན་ག་རེ་བཤད་ཀྱི་འདུག་ལབ་ན་ཁོང་ཚོ་གི་མ་དགའ་བ་རྒྱུ་མཚན་དེ་ཨ་ནི་སྐད་ཤུགས་ཆེན་པོ་འདུག་དེ་རེད། གཅིག་འདི་རེད་ཤག་རོ། ཁོང་ཚོ་ལ་སྐད་ཆ་མ་རབས་བཤད་ཀྱི་འདུག་གཉིས་འདི་རེད་ཤག་རོ། ཧམ་པ་ཆེན་པོ་འདུག་གསུམ་འདི་རེད་ཤག་རོ། ད་ལྐོག་ཟ་རུལ་སུངས་བྱེད་སོང་ལབ་ཡ་དང་། ཁོང་ཚོས་ཀྱི་ཨ་ནི་གཞུང་གི་གཞུང་སེམས་བྱེད་ཀྱི་མི་འདུག་ཨ་ནི་གཅིག་འདི་འདྲས་ཀྱི་གཞུང་ལ་ཕན་ཡ་གི་སྐད་ཆ་བཤད་ཀྱི་མི་འདུག་ད་ཁ་ཤུགས་ཆེན་པོ། འདི་གའི་མ་གཏོགས་ཁོང་ཚོ་ལ་ལབ་ཡ་མི་འདུག་ད་ངས་ཀྱི་ག་འདྲས་དཔྱད་པ་བྱས་ན་ཀྱི་ག་འདྲ་མ་དགའ་བ་དེ་སྟོན་ཡ་དེ་འདི་སྒང་ལ་སླེབས་ཀྱི་འདུག་མ་གཏོགས་ཅིག་གི་གཞན་པ་གང་ཡང་མི་འདུག་ཁ་སང་དེ་མོན་གྷོ་ལ་བྱུང་སོང་བ་དེ། མཇལ་དར་འདི་མདུན་དེ་གཡོག་གཞན་པ་དེ་ཕར་ཕྱོགས་ལ་བཟང་སྤྱོད་སྐད་ཆ་བཤད་ཀྱི་འདུག་ཡིན་ནས་སོ་སོ་གི་བཟང་ལྟ་ད་ཕ་གི་དགེ་བའི་བཤེས་གཉེན་རྣམ་པ་བཞུགས་བསྡད་ཡོད་ད། ཨ་ནི་ད་བཟང་སྤྱོད་སྐད་བཤད་ཡོད་ད་ཡིན་ཡ། ད་འདི་འདྲ་རེད་ད། བར་ད་ད་ཁོང་ཚོ་འགྲོ་བ་དེ་ཚོ་ར་ཁོང་ཚོ་གི་ག་རེ་ག་རེ་ད་ད་ར་ད་ང་ཚོ་འགྲོ་བ་ཅིག་ཡིན་ན་ད་ད་ང་ཚོ་གསུམ་གྱི་བགྲོ་གླེང་འདི་ནང་ལ་ཁོང་ཚོ་གི་ད་ལྟ་གི་ད་ལྟ་སྙན་ཞུ་འདི་ནང་ལ་དོན་ཚན་བཞི་འདི་ག་ལ་ང་ཚོ་གི་དགག་པ་རྒྱག་དུས་ཙམ་པར་རྒྱུ་མཚན་དང་ལྡན་པའི་ཐོག་ནས་དགག་པ་རྒྱག་གི་ཡོད་རེད་བ། ཁོང་ཚོ་དགག་པ་དེ་གྲོས་ཆོད་ཨང་གསུམ་བཙུགས་དགོས་ཡིན་ན་འདྲ། གྲོས་ཚོགས་འཕར་མ་ཚུགས་དགོས་ཡོད་ལབ་ཡ་འགྲོ་དེ་ཚོ་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་ན། ཁོ་རང་ཚོ་གིས་ད་ལྟའི་གི་གྲོས་ཆོད་ཨང་གསུམ་བཙུགས་དགོས་དེ་བརྩི་བཀུར་བྱེད་དགོས་ལབ་དེ་ཁྲིམས་དང་མཐུན་པ་རེད། སྔོན་མ་བྱེད་ཀྱི་མེད་ལབ་ཡོད་ད། ད་ད་ལྟ་བྱེད་ཀྱི་ལབ་ཡོད། གྲོས་ཚོགས་འཕར་མ་གཏུག་ར། ད་ཚུར་ལོག་ཅིག་ད་བྱེད་རོགས་བྱེད། སྔོན་མ་བྱེད་ཀྱི་མེད་ལབ་བྱེད་བཅུག་ཡོད་མ་ད། ད་ད་ལྟ་བྱེད་རོགས་བྱེད་ལབ་ཡོད་ད། ད་ང་ཚོ་རྒྱུ་མཚན་སྒང་ལ་བཤད་ཀྱི་ཡོད་རེད་བ། ད་ཁོང་ཚོ་འཛོལ་ལུག་ཡོང་གི་ཡོད་རེད་རྒྱུ་མཚན་དེ་རེད། ང་ཚོ་གིས་འདི་སྒང་ལ་བཤད་ཡས་དེ་ཚོ་རྒྱུ་མཚན་སྒང་ལ་བཤད་ཀྱི་ཡོད་རེད་བ། ཁོ་ཚོ་གིས་གཏོར་གི་ཡོད་པ་དེ་ད་ལྟ་ང་ལབ་ཀྱི་འདུག་དེ་ཚོ་གྲས་ཀྱི་སྒྲིག་འཛུགས་གཏོར་གི་ཡོད་ཟེར་དེ་རྒྱུ་མཚན་བཤད་ཀྱི་ཡོད་རེད། གཏོར་ཡས་ག་འདྲས་གཏོར་གི་ཡོད་ན་ཁྲིམས་སྒྲིག་གཞི་གང་ཡང་བརྩི་མི་དགོས་པ་ཐོག་ནས་སྐད་ཆ་འདི་འདྲས་བཤད་ཡོང་གི་འདུག་བཅའ་ཁྲིམས་ལ་མ་ལྟ་ནས། རེད་བ། གོང་འོག་མི་དང་མ་མཐུན་པའི་སྐད་ཆ་བཤད་ན་གཏོར་ཡས་ལ་དམིགས་ཡུལ་ཟིང་ལངས་ཀྱི་ཡོད་རེད་བ། མ་ཐུབ་པའི་ཅིག་བྱེད་དགོས་རང་ཡོད་ལབ་ན་གཏོར་གི་ཡོད་རེད་བ། དཔེར་ན་ཆ་བཞག་ན་རེད་བ། ངས་དཔེ་བཞག་འོ་ར། འདི་ཇག་འདི་གི་ཆུ་ཞིག་འདུག་ཨ། འདི་མོག་ཆུང་ཆུང་འདི་ནང་ལ་ཆ་ཚང་བླུག་དགོས་ཡོད་ལབ་ན་རྙོག་དྲ་བཟོ་གི་ཡོད་རེད་ད། ཤོང་ཡས་ཡོད་མ་རེད་འདི་ནང་ལ། འདི་ནང་འདི་ཇག་འདི་ཆ་ཚང་ཆུ་བླུག་དགོས་ཡོད་ལབ་ན་ཤོང་ང་བཅུག་དགོས་ཡོད་ལབ་ན། འདི་ནང་བཞིན་སྐད་ཆ་བཤད་ཀྱི་ཡོད་རེད་བ། རྒྱུ་མཚན་ལ་བསམ་བློ་མ་བཏང་ནས། ད་ལྟ་ནིང་ག་དྲི་བ་གཉིས་ལྷག་ཡིན་པ་ཡིན་ན་ད་ཁོང་ཚོ་གིས་རེད་བ་མང་ཚོགས་ལ་འགྲེལ་བཤད་རྒྱབ་དུས། སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་སྒྲིག་འཛུགས་གཏོར་གི་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད་རེད་ད། གཏོར་མཁན་རེད། སྒྲིག་འཛུགས། གྲོས་ཚོགས་ཁོ་རང་ཁོང་ཚོ་གིས་གཏོར་གི་འདུག་ལབ་ཀྱི་རེད། ཡིན་ནའི་རྒྱུ་མཚན་ཡོད་མ། ག་རེ་རེད། སྐད་ཤུགས་ཆེན་པོ་འདུག་སྐད་ཆ་བཤད་དུས་ངར་པོ་ཞེ་པོ་བཤད་ཀྱི་འདུག་འདི་མ་གཏོགས་རེད་བ། ཁུངས་ལུང་ལྡན་པའི་སྐད་ཆ་འདི་ལ་རྒྱུ་མཚན་མི་འདུག་ལབ་ཡ་སྐད་ཆ་ཅིག་རེད་བ་ཅི་ཡང་ཡོད་མ་རེད་ད། ཁྲིམས་ཁང་གཏོར་གི་འདུག་ཟེར་གྱི་འདུག་དངོས་གནས་བྱས་ན་རྒྱུ་མཚན་སྒང་ལ་བཤད་དགོས་རེད། ད་ལྟ་ཁ་སང་དེ་དངོས་གཞི་སྒང་ནས་ཨ་ཅག་བསྟན་དབང་ཟེར་གྱི་ཡོད། ད་ལྟ་དེ་ཁྲིམས་ཁང་གཏོར་མཁན་གྱི་གྲོས་ཚོགས་ཀྱི་སྤྱི་འཐུས་དེ་ཚོ་ཟེར་གྱི་འདུག་འོ་དེ་མགོ་མ་ཚོས་ད་རོ་སྙིང་རྗེ། ཁོང་ཚོ་གིས་འདི་བསམ་གོ་ར། ད་ལྟ་དེ་མི་མང་ཁོང་ཚོ་ཁག་ཅིག་གིས་ག་རེ་བཤད་གོ་རེད། ཁྲིམས་དཔོན་གྱི་སྒང་ལ་སུ་གཅིག་གིས་ཡོད་མ་རེད་ལབ་ཡ་བརྗོད་རོགས། འདི་དོན་དག་དེ་ག་རེ་བསམ་གི་འདུག་ལབ་ན་ཁོང་ཚོ་ལ་ད་འདི་རྩོད་གླེང་དང་འདི་ཚོ་དགོས་ཡ་དང་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་བརྗོད་རོགས་འདི་སྒང་ལ་ཧ་མ་གོ། ཨ་ནི་ཁྲིམས་དཔོན་ལབ་ན་ག་འདྲ་ཅིག་ཁོང་ཚོ་གི་མགོ་ཚོས་གི་འདུག་ལབ་ན་ཀོན་སེབ་དེ་ག་རེ་ལེན་གི་འདུག་ལབ་ན་རེད་བ། གོ་བ་ཅིག་རེད་བ། ཁྲིམས་དཔོན་ལབ་ན་ག་རེ་ཁ་ནས་ཐོན་ན་རེད་བ། ང་ཡོང་གི་ཡིན། ང་འགྲོ་གི་ཡིན། ལབ་ཡ་དེ་འདྲའི་ཅིག་སོ་སོ་ག་རེ་བྱེད་ན་བྱེད་ཆོག་ཆོག་ཐོབ་ཐང་ཡོད་རྒྱུ་དབང་ཆ་ཡོད་རྒྱུ་འདི་བརྩི་གི་འདུག་བ། ཁྲིམས་ཀྱི་དབང་ཆ་འདི་འགྲོ་སྟངས་དེ་མ་རེད་བ། དེ་འདྲ་ནི་རྒྱལ་པོ་རེད་བ། རྒྱལ་པོ་ལམ་ལུགས་རེད་བ། རྒྱལ་པོ་རེད་དང་ཁྲིམས་དཔོན་ རྒྱལ་པོ་ཡིན་ན་གས་ད་དེང་སང་གི་རྒྱལ་པོ་འཛམ་བུ་གླིང་ན་ཡོད་ཡོད་མ་རེད། མོ་ཌརན་སེན་ཅུ་རི་ནང་ལ་རྒྱལ་པོ་དེ་འདྲའི་ཨིང་ལན་གྱི་ཀུའིན་ཡིན་ན་གས་ཝི་ཊོ་པ་ཝར་ད་ཡོད་རེད། ཡིན་ན་པ་ཝར་དེ་བེད་སྤྱོད་བཏང་ཡ་དེ་ད་ལྟ་བར་དུ་ག་བ་ལ་བཏང་སོང་། ཝི་ཊོ་པ་ཝར་འཛམ་བུ་གླིང་ནང་ལ་སེན་ཅུ་རི་གསར་བ་འདི་ནང་ལ་21st སེན་ཅུ་རི་ནང་གོ་མྱོང་བའི་ཝི་ཊོ་པ་ཝར་བྱུང་ཡོད་མ་རེད། ཡིན་ཀུའིན་ལ་ཡོད་རེད་ད། རེད་བ། རྒྱལ་པོ་ལ་ད་ལྟ་རྒྱལ་པོ་ཆགས་བསྡད་རེད་བ། རྒྱལ་མོ་གཤེགས་ཚར་རེད་བ། ཝི་ཊོ་པ་ཝར་ཡོད་རེད། ཝི་ཊོ་པ་ཝར་དང་རི་ཛར་བ་པ་ཝར་ཡིན་ནས། ཡོད་པ་ཡིན་ན་ཡང་། ཁོ་ཚོ་བཏང་ཆོག་བཏང་གི་མེད་པ་དེ་རྒྱུ་མཚན་ག་རེ་ལབ་ན་21st སེན་ཅུ་རི་ལ་དོན་དང་ལྡན་པ་མེད་པ་ཡིན་ན་བཏང་ཡ་མེད་པ་གི་མི་མང་ལ་ཡ་དེ་ཆགས་བསྡད་རེད་པ་ཝར། Only emergency situation and the constitutional crisis. ད་ག་རང་རེད། ཨོ་དེ་མ་གཞི་བེད་སྤྱོད་གཏོང་ཆོག་གི་མ་རེད་གྲོས་ཚོགས་ཡ། ད་ལྟ་དངོས་གནས་བྱས་ན་ང་ཚོ་གི་ད་ལྟ་འདི་ལ་འོང་ང་རང་ཚོ་ལ་ད་ཀོན་སི་ཊི་ཊུ་ཤ་ནལ་པ་ཝར་འདི་ཝི་ཊོ་པ་ཝར་འདི་རྒྱལ་བ་རིན་པོ་ཆེ་ཁོང་ལ་ཡོད་རེད། ང་རང་ཚོ་གི་ད་ལྟ་བཅའ་ཁྲིམས་དང་པོ་ནས་སྐྱབས་དང་མགོན་ལ་ནི་ཡོད་རེད་བ་ད། ད་འདི་འདྲའི་འདྲ་བོ་ཅིག་ང་ཚོ་གལ་སྲིད་ཁྲིམས་གཞན་པ་ལ་གཏུག་མ་ཐུབ་པ་ཡིན་ན། གང་ཡིན་ཟེར་ན་རྩོད་ལེན་བྱེད་མཁན། རྩོད་ལེན་གཅིག་རྩོད་ལེན་པ་གཅིག་ཁྲིམས་ཞིབ་ཆགས་བསྡད་ཡོད་རེད་བ། ཁྲིམས་ཞིབ་ཁོ་རང་ཇ་ཇི་བྱེད་ཡ་ཡོད་མ་རེད་བ། སོ་སོ་རྩོད་ལེན་ནང་ཡོད་ན་ཀེས་ནང་ཡོད་ན་སོ་སོ་གི་ཀེས་དེ་སོ་སོ་རང་ག་བ་བྱེད་ཡ་ཡོད་མ་རེད་བ། ད་ག་ལྟར་2019ནས་བྱས་ཁྲིམས་ཀྱི་ལས་ཀ་ཁྲིམས་འགལ་གྱི་ལས་ཀ་ཤ་སྟག་བྱས་ནས། ཁྲིམས་འགལ་གྱི་ལས་ཀ་ཤ་སྟག་བྱས་ནས་འགྲོ་འདུག་དོན་དག་རྩ་བ་དེ་སླེབས་བསྡད་ཡོད་རེད། ད་ཁྲིམས་འགལ་སྒང་ལ་ཁྲིམས་འགལ་ཆགས། ཁྲིམས་འགལ་སྒང་ཁྲིམས་འགལ་བཀབ་མ་ཐུབ། ད་དཀའ་ངལ་འདིར་ད་མི་མང་གི་ནང་ཁུལ་ལ་ད་བག་ཤ་དེ་ཡ་དེ་ཨ་ནི་ཆོག་པ་ཆོག་པ་ཆགས་ཡ་དེ་རྒྱུ་མཚན་དེ་ཆགས་བསྡད་ཡོད། ད་བཟོ་མཁན་སུ་རེད། ཀོ་ཤིན་འདིར་ད་དྲི་བ་འདིར་དེ་འདྲ་ཆགས་བསྡད་ཡོད། ད་ད་ལྟ་ཁོང་ཚོ་གི་དོན་ཚན་གསུམ་པ་དེ་ཡང་དཔེ་འཇོག་ཚར་བ་རེད། ཆོས་བརྒྱུད་སྤྱི་འཐུས་འདི་ཚོ་ལ་འོས་12བླུག་གི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ལ་ཡིན་ན་འོས་12བླུག་གི་དགོས་ཡོད། ད་འདི་གཅིག་ཤེས་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་ཁ་སང་མི་འབོར་གྲངས་བཤེར་ནང་ལོགས་ལ་ར་ཆོས་བརྒྱུད་རིས་མེད་ལབ་ཡ་དེ་ལ་ཡོད་མ་རེད་ད། རྒྱང་ཆོག་གི་མེད་ལབ་གི། རིས་མེད་ལ་རྒྱང་ཆོག་གི་མེད་ལབ་གི་ཡོད་རེད་ད། དེ་རྩ་བ་ཆགས་ཟེར་རེད་ད། དངོས་གནས་བྱས་ན་རིས་མེད་ཀྱི་ཐོབ་ཐང་དགོས། དམངས་གཙོ་ལ་རིས་མེད་ལ་ཐོབ་ཐང་དགོས་རེད་བ་ད། ད་རིས་མེད་དེ་ཚོ་གི་རིས་མེད་དེ་ཚོ་གི་ཨ་ནི་ཆོས་བརྒྱུད་ལྔ་ཆ་ལ་འོས་ཤོག་བླུག་ཆོག་དགོས་ཀྱི་ཡོད་རེད་ད། རིས་མེད་ལ་ཁོ་ཚང་མ་ལ་བླུག་པའི་ཐོབ་ཐང་དགོས་རེད། ཡང་མེད་ན་རིས་མེད་ཀྱི་ཀོ་ཊ་གཅིག་བཟོ་བྱེད་དགོས་རེད། ཆོས་བརྒྱུད་ལྔ་དང་རིས་མེད་གཅིག་ལ་ནི་དེ་འདྲའི་སྲིད་ཅིག་ཁོ་ཚོ་རྐང་པ་ཡིན་ནའི་འདི་ཚོ་བསམ་བློ་ཅི་ཡང་ཡོད་མ་རེད། གཞན་པ་ཚང་མ་རྐང་པ་སྐྱིལ་ཀྲུང་བྱས་ནས་བསྡད་ལ་འོར་ད་རྡོག་རྡོག་དེ་རེད། ཁོ་ཚོ་དེ་གི་བསམ་ཚུལ་དེ་ག་རེ་གི་སོ་སོ་གི་འདོད་ཕྱོགས་རང་གི་བསམ་བློ་ཅིག་མ་གཏོགས་ར་བོད་མིའི་སྒྲིག་འཛུགས་ཡིན་པ་དང་འདི་གི་མ་འོངས་པ་མདུན་ལམ་དང་འདི་འདྲའི་གི་དམིགས་ཡུལ་གང་ཡང་ཡོད་མ་རེད་ད་ཁོ་ཚོ། འདི་བྱས་ནི་ངས་ལབ་ཀྱི་ཡོད་ར། ཁོ་ཚོ་གི་སྙན་ཞུ་འདི་ཚོ་སྤྱི་ཚོགས་དཀྲུག་མཁན་དང་རྙོག་དྲ་སློང་ཡ་རེད་ལབ་འདི་རོ་ད། སྤྱི་ཚོགས་དཀྲུག་མཁན་དང་རྙོག་དྲ་སློང་ཡ་མིན་པ་ཡིན་པ་ཡིན་ན་འདི་ཚོ་ལ་བསམ་བློ་བཏང་ནས་ལམ་ཁ་ཡོད་རྒྱུ་ཅིག་གི་བསམ་ཚུལ་སྟོན་དགོས་ཀྱི་ཡོད་ར། དངོས་གནས་རེད། སྒྲོམ་གཞི་ཅིག་ལ་འགྱུར་བ་གཏང་དགོས་ཀྱི་ན་འདི་ལ་མ་འོངས་པ་ཕན་ཡས་ཀྱི་རྒྱུ་མཚན་འདི་ཡོད་པ་ཅིག་བཤད་དགོས་ཀྱི་ར། ད་ཡོད་མ་རེད་ད། ཁོང་ཚོ་གི་ཆོས་ལུགས་ལྔ་ལ། ཆོས་ལུགས་ལྔ་འདི་ལ་བསམ་བློ་བཏང་ནས་ར་དགག་པ་རྒྱག་གི་ཡོད་ར། ཆོས་ལུགས་རིས་མེད་ག་ཅིག་འདི་ག་ཅིག་ཡོད་ར་ད། འདི་གནས་ཚུལ་ཡ་ད་ང་ཚོ་སྐར་མ་5ནང་མཚམས་བཞག་བཞག་ར། སྐར་མ་5ལ་མཇུག་བསྡུ་བྱེད། རེད་རེད། རེད། འདི་ཡིན་དུས་ཙམ་པ་ལ་ ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་མཇུག་བསྡུས་བཞག་གི་ཡིན། དེ་ཡིན་དུས་ང་ལ་ད་ལྟའི་གི་ཁོ་རང་ཚོ་གི་ཅིག་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་ལ་རོ། མི་མང་དེ་ཚོ་མཉམ་ཞུགས་བྱེད་ཡ་ཡོད་མ་རེད། ཁོ་ཚོ་གི་མགོ་སྐོར་བཏང་གི་རེད། ད་འདི་སྒྲིག་འཛུགས་དང་མཐུན་པ་ཡིན་པ། ཁྲིམས་དང་མཐུན་པ་ཡིན་པ། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཡིན་པ་ལ་འགྲེལ་བཤད་རྒྱག་གི་རེད་རོ། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཡིན་པ་ཡིན་ན་ང་ཚོ་སྒྲིག་འཛུགས་དང་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་དགོས། གོམ་པ་སྤོས་དགོས་ཀྱི་ཡོད་རོ། ཡིན་ནའི་ཁོ་ཚོ་འདི་ར་ལང་ཆ་ལང་སྒང་ལ་འགྲོ་བསྡད་ཀྱི་འདུག་གྲོས་ཆོད་ཨང་339་དེ་བརྩི་གི་མེད། ཡང་གྲོས་ཚོགས་ཚུགས་དགོས་ཡོད། སྤྱི་འཐུས་ཀྱི་ཐག་གཅོད་བྱེད་དགོས། སྤྱི་འཐུས་ཀྱི་ཐག་གཅོད་བྱེད་ཀྱི་ཡོད་གཅིག་ལ་བརྩི་གི་མེད་ལབ་ཀྱི་ལབ་ཀྱི་ལ་ཡང་སྤྱི་འཐུས་ཀྱི་ཐག་གཅོད་བྱེད་དགོས་ཡོད་ལབ་ན་གང་ཤེས་དགོས་རེད་ད། ནང་འགལ་ནང་འགལ། དེ་ཚོ་དེ་ནང་འགལ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་འདི་ཚོ་འདྲ་བོ་འདི་ཚོ་དེ་སྤྱི་ཚོགས་དཀྲུག་ཡས་དང་སྤྱི་ཚོགས་གཏོར་བཤིག་གཏོང་ཡས་ང་རང་ཚོ་མཐུན་སྒྲིལ་ལ་གནོད་ཡས་མ་གཏོགས་གང་ཡང་ཕན་གྱི་མི་འདུག་དེ་ཡིན་དུས་མང་ཚོགས་ཀྱིས་འདི་རིགས་ལ་རྗེས་མ་ནས་དྲི་བ་བཏང་དགོས། རྒྱལ་བ་རིན་པོ་ཆེའི་དགོངས་པ་སྒང་ལ་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ན་ཁོང་ཚོ་གིས་དྲི་བ་བཏང་དགོས་དཔེ་གལ་ཆེན་པོ་རེད། འདི་ཚོ་རེད། འདི་ཚོ་ལམ་སང་ག་ཚིག་ཆེན་པོ་འདི་ཚོ་གཡུག་གི་འདུག་ཁོང་ཚོ་གིས་དགོངས་པ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡིན་རེད་ལབ་ན་ར་བཀའ་ག་རེ་སྒྲུབ་ཡོད་རེད་ཟེར་ན་དྲི་བ་བཏང་ཡ་འདི་རེད། དགོངས་པ་ག་རེ་རྟོགས་ཡ་ཐུབ་ཡོད་རེད་ར། ད་ལྟ་བར་དུ་འདི་ཚོ་རེད། འདི་ཚོ་ང་ཚོ་མང་ཚོགས་ཀྱིས་དྲི་བ་བཀོད་དགོས་རེད་ད། འདི་མ་གཏོགས་མགོ་ལ་དེ་ངེད་ཚོ་གཅིག་མང་ཚོགས་ཀྱིས་གླེང་དུས་གང་ཆེན་པོ་འདི་འདྲས་ཅིག་གཡུག་འགྲོ་ཤེས་ཀྱི་འདུག་བ། འདི་རྔོག་ས་མེད་ཡོད་རོགས། འདི་ཚོ་ང་ཚོ་མང་ཚོགས་ཀྱིས་ངེས་པར་དུ་རྗེས་མ་ནས་དྲི་བ་བཏང་དགོས་དཔེ་གནད་འགག་ཆེན་པོ་རེད། ད་དམིགས་བསལ་གྱི་འོས་བསྡུ་སྐབས་མཚམས་ལ་རྒྱལ་བ་རིན་པོ་ཆེའི་མཚན་མང་པོ་བེད་སྤྱོད་བཏང་གི་འདུག་བ། དེ་ཚོ་རིགས་ལ་ར་རྒྱལ་བ་རིན་པོ་ཆེ་གི་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ན་ཤར་བསྐྱོད་ག་རེ་བྱེད་ཡིན་པས། ཤར་བསྐྱོད་ག་རེ་བྱེད་འདོད་ཡོད་རོགས། དེ་ཚོ་སྒང་ལ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་ག་རེ་གནང་ཡོད་རེད། འདི་སྒང་ལ་ཁྱེད་རང་གིས་ཤར་བསྐྱོད་ག་རེ་བྱས་ཡོད། དེ་ཚོ་རེ་ཞིག་དྲི་བ་བཏང་དགོས་རེད་ད། དངོས་གནས་འདས་པའི་བཀའ་ལ་ལོག་འགྲེལ་བྱེད་རྒྱུ་ཡིན་ན་འདི་ཚོ་བཀའ་ལ་བརྩི་གི་ཡོད་ན་འདི་ལོག་འགྲེལ་ག་ཅིག་བྱེད་ཡིན། རོ། འདི་ཚོ་རེ་བཏང་ན་ཡག་པོ་ཡོད་རེད་བསམ་གི་འདུག་འདི་མ་གཏོགས་ན་སྙན་པོ་དང་སྦོམ་པོ་དེ་འདྲ་བཤད་ནི་ཚང་མས་ཀྱིས་ཤེས་ཐུབ་ཀྱི་ར། འོ་འདི་ཡིན། ཨ་ནི་ད་རེས་ཐད་གཏོང་ལ་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་ཞུ་ཡ་ཡིན། བཀའ་དྲིན་ཆེ། ད་རྣམ་པ་གཉིས་གསུང་རོགས་གནང་། ངེད་ཀྱི་ཐད་གཏོང་འདི་ཡིན། དེ་ནས་ང་རེད་ད་བསོད་ནམས་པས་ང་ཡིན། ད་གསུང་གསུང་ད་གསུང་ད། ད་ངས་མཐའ་མ་དེ་ག་རེ་པ་ཚོ་ལ་ཞུ་འདོད་ཡོད་པ་ཅི་གཏོང་ཁྲིམས་ཞིབ་པ་སྐོར་ལ་ཞིག་ཁྲིམས་ཞིབ་པ་གི་ཁྲིམས་ཀྱི་དངོས་གཞིའི་སྐབས་སུ་དུ་བ་ལ་ཅི་གཏོང་འདི་འདྲ་རྒྱག་དགོས་རེད། ད་དེ་ཁྲིམས་ཞིབ་པ་ཡིན་པ་རྒྱལ་པོ་མ་རེད། རྒྱལ་པོ་ལམ་ལུགས་དང་རྒྱལ་པོ་རང་ཉིད་ཀྱི་མང་གཙོ་གཉིས་ཀ་ལོག་པ་རེད། ད་བོད་པ་མང་པོ་ཞིག་གཅིག་གི་རྒྱལ་པོ་ལམ་ལུགས། རྒྱལ་པོ་ལམ་ལུགས་ཟེར་བ་ནི་ག་རེ་ཟེར་བ་ཡིན་ན། རྒྱལ་པོ་བཀའ་ག་རེ་གཏོང་སྟངས་དང་། རྒྱལ་པོ་ཁོ་རང་གི་ཁྲིམས་བཟོ་གི་ད་ཁྲིམས་གང་ནས་ཡོད་རེད། ཁོ་རང་བཀའ་ག་རེ་གཏོང་སྟངས་རེད། ཁོ་རང་གི་ཛ་དྲག་རེད་བསམ་པ་ཡིན་ན་ད་ལྟ་དེ་ཛ་དྲག་ཡིན་པ་གང་ནས་གི་ཁྲིམས་གཏོང་ནས་ཉེས་པ་བཅད་ཆོག་གི་ཡོད་རེད། དཔེར་ན་ད་ལྟ་དེ་ཁྲིམས་ཀྱི་དངོས་གཞི་གཏོང་མཁན་གྱི་ཁྲིམས་ཞིབ་པ་འདྲ་བོ་ཆགས་འདུག་ཁོ་རང་ཚོ་ལ་ཞུ་གཏུག་བྱེད་མཁན་དགོས་ཀྱི་ཡོད་མ་རེད། ཁོ་རང་ཚོས་ཕར་ཕྱོགས་ཁྲིམས་དང་འགལ་འདུག་ཟེར་ནས། ཕར་ཕྱོགས་ཀྱི་ཁྲིམས་ལ་འགལ་མེད་ཟེར་ནས་ཁོ་ཁྲིམས་ལ་འགལ་འདུག་ཟེར་ནས་ཁོ་དཔེ་དེ་ཉེས་པ་གཏོང་གི་ཡོད་རེད། ཉེས་པ་དེ་འདྲ་གི་གཏོང་ཡག་གི་ལམ་ཁ་ཅིག་ཡོད་པ་ཡིན་ན་ཁྲིམས་ཞིབ་པ་རྒྱལ་པོ་ཆགས་ཚར། མང་གཙོ་ལམ་ལུགས་ཀྱི་རྩ་བ་ནས་འགྲོ་གི་ཡོད་མ་རེད། རྩ་བ་ནས་འགྲོ་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་སྤྱིར་བཏང་ཞུ་གཏུག་བྱེད་མཁན་མེད་ནས་ཁོ་ཞུ་གཏུག་བྱེད་མཁན་མེད་པ་ཞིག་ནས་ཁོ་ཁྲིམས་ཀྱི་དངོས་གཞི་ལག་ལེན་བསྟར་དགོས་པ་ཡིན་ན། མཐའ་མའི་ཐག་གཅོད་དེ་ཚོ་ཆུང་གསར་བ་ཅིག་བཙུགས་ནས། ད་དཔེར་ན་ཁྲིམས་ཞིབ་པ་ནི་ཞུ་གཏུག་བྱེད་མཁན་རེད། སྐྱོན་ཆ་བརྩི་མཁན་རེད། ཕར་ཕྱོགས་ཀྱི་གྱོད་ཡ་ལབ་དགོས་རེད་བ། ད་ཁ་མཆུ་བཙུགས་ས་དེ་གི་བདེན་པ་མ་རེད། ངས་ངོས་ལེན་བྱ་གི་མེད་ཟེར་བ་ཡིན་ན། ད་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་མཐུན་གྱི་ཡོད་མ་རེད། ངས་ང་བདེན་པ་ཡིན་ཟེར་གྱི་རེད། ཁྲིམས་ཞིབ་ཁང་ཁོ་བདེན་པ་ཡིན་ཟེར་གྱི་ཡོད་རེད། རྩོད་ལན་ཁ་མཆུ་བཙུགས་ས་གི་ཁོ་བདེན་པ་ཡིན་ཟེར་གྱི་ཡོད་རེད། ཁོ་གཉིས་བར་རུ་ནས་ཁོ་ད་གཟུ་དཔང་གཟུ་བ་གཅིག་དགོས་ཡོད་ད། གཟུ་བ་ལབ་ཡ་དེ་ད་དེང་སང་བ་ཁྲིམས་ལུགས་སྐད་ནི་ཇ་ཇི་ལབ་ཀྱི་ཡོད་རེད་བ། དེའི་གཟུ་བྱེད་མཁན་གཟུ་དཔང་གཅིག་དགོས་ཡོད་ད། གཟུ་དཔང་དེ་དེ་མིན་ལ་ཚོ་ཆུང་བཙུགས་དགོས་རེད། ཚོ་ཆུང་དེ་གི་གཏན་འཁེལ་རེད། དེ་སྤྱིར་བཏང་གི་དེ་སོ་མོ་ཐོག་ཚོ་ཆུང་ཡིན་གཅིག་མིན་བཙུགས་དགོས་རེད། མ་བཙུགས་པ་ཡིན་ན་ད་ལྟ་ཁྲིམས་ཞིབ་པ་དེ་རྒྱལ་པོ་ཆགས་ཀྱི་ཡོད་རེད། རྒྱལ་པོ་རིང་ལུགས་ཀྱི་མང་གཙོ་ཡིན་པ་ཡིན་ན་དེ་ལོགས་ཀ་རེད། རྒྱལ་པོ་རིང་ལུགས་ཀྱི་མང་གཙོ་ཡིན་པ་ཡིན་ན་སྤྱིར་བཏང་སྤྱི་ཡོངས་ཆ་ནས་ཁོ་རྒྱལ་པོ་ཟེར་ད་ག་སིམ་བོ་ལིག་མཚོན་བྱེད་ཙམ་ཞིག་མ་གཞི་དབང་ཆ་ཡོད་མ་རེད། ཡིན་པ་ཡིན་ནའང་only reserve power ཟེར་གྱི་ཡོད། Reserve power དེ་ག་དུས་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་ནང་ལ་ད་emergency གི་crisis ཡོང་བ་དང་། དེ་ནས་དཔེ་དེ་མང་གཙོ་ཁོ་རང་ཤོག་ཁག་གཉིས་སུ་ཆགས་ནས་ཁོ་རྩ་བ་ཉིད་ཀྱི་གཞུང་ཚུགས་མ་ཐུབ་པ་ཅིག་ནས་ལོ་ངོ་མང་པོ་གི་ལྷག་པ་དང་ཡང་མིན་ཟླ་བ་མང་པོ་ལྷག་ནས་དེ་འདྲ་ཅིག་ཡོང་པ་ཡིན་ན་reserve power ཟེར་གྱི་ཡོད་རེད། ཡིན་དེ་ཡང་རྒྱལ་པོ་དང་སྤྱི་ཡོངས་ཆ་ནས་བཤད་ན་གྲོས་ཚོགས་ཀྱི་འཐུས་མི་ཚང་མ་མཉམ་འབྲེལ་སྒོ་ནས་དཀའ་ངལ་སེལ་ཡ། ཡང་མིན་ན་སྤྱི་འཐུས་དེ་ཚོ་ཡ་རྒྱལ་པོ་ལ་སྤྲད་ཡ་རེ་བ་ཞུ་བ་ཐོན་ཡ་རེ་བ་ཞུ་ནས་དེ་ནས་power དེ་དེ་དབང་ཆ་དེ་ཡ་སྤྲད་ནས་དེ་ནས་མ་ཐག་གཅོད་གནང་ཡ་རེད། ཡང་མིན་ན་སྤྱི་འཐུས་དེ་ཚོས་རྒྱལ་པོ་ལ་ཡང་མ་སྤྲད་པ་བྱས་ནས་མི་མང་ལ་མ་སྤྲད། Referendum འོས་བསྡུ་ལམ་གྱི་ཐག་གཅོད་དེར་མ་གཞི་ སྤྱིར་བཏང་རྒྱལ་པོ་ལམ་ལུགས་ད་དབྱིན་ཇི་གི་རིང་ལུགས་དམངས་གཙོ་དང་། དེ་མ་ཡིན་པ་རྒྱལ་པོ་ལམ་ལུགས་ཀྱི་དམངས་གཙོ་གཉིས་ལོགས་པ་རེད། རྒྱལ་པོ་ཟེར་ཡ་དེ་གཅིག་སྡུད་ལམ་ལུགས་རེད། རྒྱལ་པོ་རིང་ལུགས་དེ་དབང་ཆ་སྒེར་གཅོད་པ་དེ་གཅིག་སྡུད་རིང་ལུགས་པ་རེད། ཡིན་པ་ཡིན་ནའང་རྒྱལ་པོ་ལམ་ལུགས་ཟེར་བ་ད་དེ་ཨིན་གི་ལན་དི་གི་རྒྱལ་པོ་རིང་ལུགས་ཀྱི་དམངས་གཙོ་དེ་གཅིག་སྡུད་རིང་ལུགས་མ་རེད། དམངས་གཙོ་ཡང་དག་པ་རེད། དེ་ཡིན་གཅིག་མིན་གསལ་བ་དབྱེ་བ་ཕྱེ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་ནས་དེ་ཡིན། ངས་དེ་རིང་དེ་ས་བཤད་དགོས་བསམ། དེ་ནས་ ལགས་སོ། བསམ་ལ་ཐུགས་རྗེ་གནང་། ཨ་ནི་ད་མཐའ་མ་དེ་རྣམ་པ་ཚོ་ཚང་མ་ལ་དམངས་གཙོ་གུ་ཡངས། ད་ལྟ་བར་དུ་ངས་ཀྱི་ད་དམངས་གཙོ་གི་ཐོག་ལ་གང་ཐུབ་ཐུབ་ཅིག་སོ་སོ་གི་མི་མང་ལ་ཡ་ཅིག་གི་ལམ་སྟོན་འདྲ་ལབ་ན་རེད། ད་གང་ལྟར་སློབ་གསོ་འདྲ་རེད། ད་ག་རེ་ལབ་ནས་ད་གང་ལྟར་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ད་ཡིན་ནའི་དམངས་གཙོ་གུ་ཡངས་འདི་རྣམ་པ་ཚོ་ཏོག་ཙམ་ཅིག་ང་ཚོ་སྤྱི་ཚོགས་འདི་ཏོག་ཙམ་ཅིག་དགོས་ཀྱི་འདུག་རོ། ད་ང་རང་གི་ཞིབ་འཇུག་བྱེད་པའི་བརྒྱུད་རིམ་གྱི་ནང་ལ་ལྟ་དུས་སྒང་ལ་ཡུ་ཊུབ་དང་དེ་ཚོ་ནང་ལྟ་ཡོང་དུས་སྒང་ལ་བོད་པའི་གི་སྤྱི་ཚོགས་ཀྱི་ནང་གི་ཡུ་ཊུབ་ཀྱི་ནང་ལོགས་ལ་ལྟ་ཡས་ཀྱི་རིམ་པ་བྱེད་རོགས། གཞས་ལྟ་མཁན་ལ་བརྒྱ་ཆ་80་རེད་ཤག་ལྟ་མཁན། ཨ་ནི་བོད་པའི་གི་སྐད་འཕྲིན་ནང་གི་ཆབ་སྲིད་ཅིག་ཡོད་རོགས། ཁྱོད་དང་ང་ལ་ནི་རྩོད་རྒྱག་མཁན་ཞིག་འདུག་འདི་ལྟ་མཁན་བརྒྱ་ཆ་60་ཆགས་ཀྱི་འདུག་དེ་ནས་ང་ཚོའི་གི་སྤྱི་བཏང་གི་རྒྱལ་སྤྱིའི་གི་ད་general knowledge དང་news གནས་ཚུལ། གསར་ཁང་གི་གནས་ཚུལ། ཨ་ནི་དམིགས་བསལ་གྱི་རྒྱ་ནག་དང་དེ་འདྲའི་སྐོར་ལ་བཤད་བསྡད་མཁན་དེ་འདྲ་མཁས་དབང་མང་པོ་ཡོད་དུས་སྒང་ལ་བརྒྱ་ཆ་20་མ་གཏོགས་མི་འདུག་དཔེ་བློ་ཕམ་གནས་ཚུལ་རོ། ང་ཚོ་གི་ཤེས་ཡོན་སྒང་ལ་སྐད་ཆ་བཤད་ཡོང་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་དང་ཡུ་ཊུབ་ནང་བཟོས་ཡོང་དུས་སྒང་ལ་བརྒྱ་ཆ་20་ལྟ་མཁན་མི་འདུག་ད་ངུས་ནས་སྐད་ཆ་ཅིག་བཤད་ད་རོ། ཨ་ནི་འཁྲུག་པ་རྒྱག་ནས་སྐད་ཆ་བཤད་ད་རོ། བརྒྱ་ཆ་90་ལྟ་མཁན་འདུག་བོད་པའི་སྤྱི་ཚོགས་ནང་ད་ག་རེ་ཡིན་ན་བསམ་ནས་མི་འདུག་གཅིག་ད་ང་ཚོའི་གི་དམངས་གཙོ་གུ་ཡངས་མེད་པའི་རྐྱེན་གཅིག་དཀའ་ངལ་གཅིག་ག་རེ་ལབ་ན་དམངས་གཙོའི་གི་གོ་བ་དེ་མ་ཐེབས། སློབ་སྦྱོང་གི་backward ཆགས། འདི་གཅིག་བྱེད་རོགས། གཉིས་པ་དེ་ངས་བོད་པའི་སྤྱི་ཚོགས་ནང་ལ་མཆན་ག་རེ་མཐོང་གི་འདུག་ལབ་ན་ཤུགས་ཆེ་ཡ་དེ། ད་གཅིག་སྐད་གྲགས་ཆེན་པོ་ཆགས་ས་བྱས་ན་ཡུ་ཊུབ་འདྲ་བོ་ཅིག་དཔེར་ན་སྒོར་གཞས་འདྲ་བོ་ཅིག་སྟོན་གི་ཡོད་པ་ཡིན་ན། སྒོར་གཞས་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཅིག་འདི་བྱས་བསྡད་ཀྱི་ཡོད་ན། མི་མང་མང་པོ་ཅིག་ལྟ་མཁན་ཅིག་ཡོད་པ་ཅིག་གིས་སྒོར་གཞས་ཅིག་ལྟ་བསྡད་ཀྱི་ཡོད་ན། ད་འདི་ན་མཆན་ག་རེ་རྒྱག་གི་རེད། མི་མང་འདི་ལ་རྐང་བཙུགས་ནས་རིག་གཞུང་གཏོར་མཁན། འདི་གཞས་ཚང་མ་རྒྱ་མིའི་གཞས་རེད་ལབ་ཡ། ད་འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། ཨའི་ཕོན་ག་ཚད་ང་ཚོ་སྔོན་མ་རྡོ་མོ་བལ་ཡོད་རེད་བ། ད་ད་ལྟ་ཨའི་ཕོན་14 Pro Max འདི་སླེབས་ཚར་རེད་བ། འཛམ་བུ་གླིང་གི་འགྲོ་སྟངས་འགྱུར་བ་ཐེབས་ཀྱི་ཡོད་རེད། བྱེད་སྟངས་བསྡད་སྟངས་བསྡད་ལུགས་ཚང་མ་འགྱུར་བ་ཐེབས་ཀྱི་ཡོད་རེད། ཐེབས་དགོས་ཐེབས་དགོས་མ་ཐེབས་པའི་ག་ལ་བར་ད་འདི་ཐེབས་དགོས་ཀྱི་རེད་བ། རྒྱུ་རྐྱེན་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་ལ་དཔག་པའི་འགྲོ་གི་ཡོད་རེད་བ། ང་ཚོ་སྤྱི་ཚོགས་འདི་མར་འགྲོ་དགོས་ཡོད་ལབ་ཡོད་རེད། ད་མར་backward ན་རྒྱུག་ལབ་ཡོད་རེད་ད། གཞས་ཡིན་ན་གི་འགྱུར་བ་ཐེབས་ཀྱི་ཡོད་རེད། ད་མི་གི་ཁམས་མོས་པ་དཔག་པའི་ཚང་མས་གི་དཔག་པའི་གི་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཡོད་བ་ལོ། ང་ཚོའི་སྐབས་ཀྱི་སློབ་གྲྭ་ལ་གཞས་རྐང་གཉིས་བཏང་གི་རེད། སེང་ལྡེང་གངས་རི་ལ་གོ་བའི་སྤོ་ཡུལ་དག་པའི་ལ་ཆུ། འདི་བཏང་ཡོང་དུས་རྣ་བ་ནང་ལ་གཉིད་ལམ་ནང་ཡང་འདི་ཐོན་གྱི་རེད། ད་དེང་སང་གཞས་ཅིག་འཁྲབ་ཡོང་དུས་ག་ལ་དཔེ་ཁོ་རང་Western style ཡིན་པའི་བཟོ་འདྲ། རྒྱ་ནག་གི་style ཡིན་པའི་བཟོ་འདྲ། ད་ཅིག་དེང་དུས་ཀྱི་གསར་གཏོད་ཀྱི་གཞས་ཀྱི་ང་རང་ཚོ་culture ནང་ཅིག་བཟོས་ཡོང་དུས་ག་ལ། ལམ་སང་བོད་པའི་གི་ཆོས་ལུགས་ཚང་མ་གོན་ནས་ཅིག་གཞས་ག་འདྲ་ཅིག་step འཁྲབ་པ་ཡིན་ན་རོ། འཁྲབ་པ་ཡིན་ན་གི་འདི་བོད་པ་རེད་ལབ་ཀྱི་རེད་མ་གཏོགས་ཅིག་འདི་Western རེད་ལབ་ཀྱི་མ་རེད་བ། ཕྱུ་པ་གོན་ཚར་ན། ད་འདི་ལ་ལྟ་གི་ཡོད་མ་རེད་ད། ཁྱོད་ཚོ་རྒྱ་ནག་གི་ཆས་གོན་གྱི་འདུག་དཔེ་ཐབས་སྐྱོ་བོ་རེད། ཞབས་འདྲེན་རེད་ལབ་ཡ་དང་། རིག་གཞུང་བྱེད་ལབ་ཡ་འདྲ་བོ་དང་། དཔེ་འདི་འདྲའི་གི་ང་ཚོ་དམངས་གཙོ་གུ་ཡངས་འདི་དགོས་ཀྱི་འདུག་རེད་བ། ད་དེང་དུས་དུས་རབས་21སླེབས་རེད། ཏོག་ཙམ་ཅིག་གུ་ཡངས་པོ་བྱེད། སྤྱི་ཚོགས་ནང་ཁུལ་ལ་འདི་མ་བྱེད། ཕྱོགས་ཁ་མ་བཟོས། གཅིག་གིས་གཅིག་ལ་དགྲ་མ་བཟོས། གཅིག་གིས་གཅིག་སུས་ཀྱི་ལས་བྱེད་སུ་ལ་བསྔགས་བརྗོད་བྱེད་ཀྱི་ཡོད་ན་རེད། གཟེངས་བསྟོད་ཕུལ་གྱི་ཡོད་ན་རོ། ཕྲག་དོག་མ་ཟ། བྱེད་བཅུག་ཡིན་ནའི་ཁོས་ཀྱི་དགེ་དང་སྐྱོན། སྐྱོན་ག་རེ་འདུག་སྐྱོན་དེ་ལབ། བྱེད་ཆོག་གི་མ་རེད་ལབ་ན་དེ་དངོས་གནས་ཁོ་རང་རིང་ལུགས་སྡུག་ཤོས་དེ་རེད། ད་དམར་ཤོག་ཡིན་ན་གི་འདི་གམ་རང་ད་བྱེད་ཀྱི་ཨ་ཡོད། ཀུན་སྤྱོད་པར་ཊི་བཏང་ཆོག་གི་མ་རེད་ལབ་ན་ད་ཁོ་ཚོས་ཀྱི་དཔེ་རང་དབང་ཞུ་འཕྲོག་གོ་རོགས་ད། ང་ཚོའི་སྤྱི་ཚོགས་ནང་དམངས་གཙོ་གུ་ཡངས་དེ་དཔེ་སེམས་པ་སྐྱོ་བོ་རེད་ཤག 21st century རེད་མི་འདུག 18th century དེ་འདྲ་རེད་ཤག་དངོས་གནས་ཁོ་རང་། འོ་དེ་མཐའ་སྡོམ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ལ་གཟིགས་མཁན་གསན་གཟིགས་གཟིགས་མཁན་ཚང་མ་ལ་ཨ་ནི་ཉམས་པ་སླར་གསོ་གི་ཚབ་ཞུས་ནས་ཚང་མ་ལ་ཨ་ནི་གཟིམ་བདེ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ཚང་མ་ལ་རོ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། གི་ཡོད། སེམས་ཕྱི་ལ་མ་འཁོར་མ་འཁོར་ང་ཡོང་གི་ཡོད། གྲོགས་ ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། བོད་ཁ་བའི་མིང་སྲིང་ང་ཡོང་གི་ཡོད། བོད་བདེ་སྡུག་ལ་བཞིན་ང་ཡོང་གི་ཡོད། དགྲ་ཡི་པི་ཝང་གཏོང་བཞིན་གཏོང་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད།